སོང་ལ་ངས་ ཀུན་རྫོབ་བྱང་ཆུབ་སེམས་དེ་ཚད་མ་རེད་གསུངས་སོང་ཨ་ལ། ཨ་ནི་བྱང་ཆུབ་སེམས་དེ་ལ། དང་པོ་ཤེས་པ་དེ་ཚད་མ་རེད། ལགས་སོ་ལགས་སོ། དེ་ཀུན་གཞི་བཅད་ཤེས་ཡིན་ཟེར་ལ། ལགས་སོ། ཨ་ནི་ཚད་མ་ཡིན་ན་དེ། སོ་སྐྱེ་འགྲོ་རེད་དེ་འུ་ཚད་མ་ཆགས་འགྲོ། ལགས་སོ། ཚད་མ་ཡིན་ན་དེ་ཨ་ནི་དང་པོ་སྐྱེ་ཡ་བྱང་ཆུབ་སེམས་དེ་འཇུག་ཡུལ་ག་རེ་བྱ་དགོས་རེད་ཞུ་ཡིན། འཇུག་ཡུལ་ངེས་ཟེར་ཟེར་སུ་གཞན་སྡེ་དང་སོ་སྐྱེ་ཐ་ན་ལེགས་པའི་ཆ་དེ་བཞག་ཟེར་ལ་ཡིན་པ། ལ། དེ་བཞག་ད་སེམས་བསྐྱེད་པ་ནི་གཞན་དག་ཏུ་ཟེར་དེ་ད་ལྟ་དེ་རེད་ང་ཚོ། ལགས་སོ། དེ་བཤད་འོང་དེ་སེམས་ཅན་22བཤད་འོང་དེ་དེ་འགྲོ་མགོན་བཀའ་བརྒྱུད་པ་རྣམས་ཀྱི་ཕལ་ཆེ་བ་དེ་སེམས་ཅན་ཐ་མ་གསུམ་དེ་དོན་དམ་སེམས་བསྐྱེད་རེད་ཟེར་ལེ་མ་གཏོགས་ཀྱི་ཀུན་རྫོབ་སེམས་བསྐྱེད་རེད་ཟེར་ཡ་ཞིག་ཡོང་ཞིག་ཡོད་མ་རེད། ཁྱེད་ཀྱིས་གསུང་བ་བཟོ་དགོས་ན་སེམས་ཅན་ཐ་མ་གསུམ་དེ་ཀུན་རྫོབ་སེམས་བསྐྱེད་རེད་མ་རེད། ཀུན་རྫོབ་སེམས་བསྐྱེད་རེད་ཟེར་ཁྱེད་ཀྱིས་དེ་འདྲས་སོང་ཨ། འོང་སེམས་ཅན་ཐ་མ་གསུམ་དེ། ད་སེམས་ཅན་མ་ཁྱེད་ཉན་ཨ། བཀའ་བརྒྱུད་པ་རྣམས་ཀྱི་མ་འདི་ནང་ནས། ད་ལྟ་ཁྱེད་རང་གི་ཐེག་ཆེན་ནང་ནས་གསལ་ཁ་མེད་པ་རེད། ཐེག་ཆེན་ནང་གསལ་ཁ་འདུག་ཨ། གསལ་ཁ་མི་འདུག་ཨ། གསལ་ཁ་ཡོད། གསལ་ཁ་ཡོད་མ་རེད། ད་ཤེར་ཕྱིན་ནང་ནས་ཤེར་ཕྱིན་ནང་ནས་སེམས་ཅན་22བཤད་འོང་དུས་དཔེ་དང་སྦྱར་བཤད་འོང་དུས་སེམས་ཅན་ཐ་མ་གསུམ་དེ་དོན་དམ་སེམས་བསྐྱེད་རེད། དེ་ག་རེ་ཟེར་ན་སངས་རྒྱས་ས་ལ་ཡོད་ཟེར། སེམས་ཅན་སངས་རྒྱས་ས་ལ་ཡོད་ཟེར་བ་དེ་ང་ཚོ་གི་དེ་འགྲིག་གི་ཡོད་ར། རོ་དགེ་ལྡན་པའི་སོགས་ནས་ཟེར་གི་ཡོད་རེད། ག་རེ་ཟེར་གི་ཡོད་རེད་ཟེར་ན་སེམས་ཅན་22པོ་ཆ་ཚང་དེ་དེ་ནས་ཅི་རེད། ཀུན་རྫོབ་སེམས་བསྐྱེད་རེད། དེ་དེ་ནས་ཀུན་རྫོབ་སེམས་བསྐྱེད་སངས་རྒྱས་ས་ཡོད་དགོས་ཀྱི་འདུག་དེ་མེད་ན་སངས་རྒྱས་ལ་སེམས་བསྐྱེད་མེད་པའི་ཐལ་བ་དེ་སླེབས་ཀྱི་འདུག་ཟེར་དེ་བཤད་གི་རེད། དེ་བཤད་སྟངས་ཁ་ཁ་རེད་ད། ཀུན་རྫོབ་སེམས་བསྐྱེད་ཡོད་ཟེར་ན་ད་ལྟ་མཁན་པོ་ཆོས་གྲགས་ཀྱི་ལུས་འགྲོ་ས་ཁྱོད་ན་གཅིག་ཀྱང་མེད་ཟེར་དེ་ག་ཟེར་ད། མཁན་པོ་ཆོས་གྲགས་སྲས་ཐམས་ཅད་གཅིག་འགྲོ་ད་ངས་ཁྱོད་རང་གཅིག་འགྲོ་ཡོང་། རོ། དོ་བི་ད་ཅི་ཁོ་རང་ནང་ལོགས་ལ་རོ། སེམས་བསྐྱེད་ལ་དབྱེ་བ་དེ་དབྱེ་སྒོ་གསུམ་འདུག་ཨ། དཔེ་ཡི་སྒོ་ནས་དབྱེ་བ་འདུག་ཨ། དེ་ལ་རེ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 ་ས་བཅད་པའི་བློ་གྲོས་མི་ཟད་པའི་མདོ་ནང་བཞིན་གྱི་མར་རེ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 ་བཞག་ནས་སེམས་བསྐྱེད་པའི་ཐ་མ་གསུམ་དེ་ཟེར། དེ་དག་སེམས་བསྐྱེད་ཡིན་ཟེར་ཚིག་གཅིག་ཡོད་མ་ཆོག་དེ་ཐེག་ཆེན་ནང་དེ་དག་སེམས་བསྐྱེད་ཡིན་ཟེར་སེམས་བསྐྱེད་ཐ་མ་གསུམ་ཚིག་གཅིག་འདུག་ན་ངས་གི་ཨ་ཇི་ལྟར་དེ་ཡོང་། ངས་རེ་དཔེ་རུང་ཆེ་ཆེན་པོ་ཡོད་དེ་ནང་ཁ་ལག་ཅིག་ཞལ་ལག་ཅིག་ཕུལ་གི་ཡོད་མ་རེད། སྙན་པའི་བ་དན་གྱིས་དེ་སྲིད་དུ་གྲགས། དམ་པའི་ཆོས་སྒྲ་ཟིལ་གྱིས་སྒྲོག་པ། ཐུགས་རྗེ་ཆེ་བ་གི་ཡུལ་ནས་ཉན་པ། ཞལ་ལག་ཚོགས་བཅུད་ཀྱི་སྣང་བའི་དོན། སྡུག་བསྔལ་རྒྱ་མཚོ་དེ་དག་མི་དགོས་པའི། འགྲོ་བའི་རྩ་ལ་ཞི་བའི་ཕྱག་བགྱིའོ། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་པ་མི་ལ་ཆོས་ཀྱི་སྒམ་པོ་པ། དེ་སོགས་ཤེས་བྱ་ཀུན་གྱི་སྒོ་མོ་པ། བཀའ་བརྒྱུད་བླ་མ་རྣམས་ལ་གུས་ཕྱག་འཚལ། ཤར་ཕྱོགས་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བསྟན་ནས། མཆོག་དང་ཐུན་མོང་དངོས་གྲུབ་སྩལ་མཛད་པའི། དྲིན་ཅན་བླ་མ་རྣམས་ལ་གུས་ཕྱག་འཚལ། ཡང་ད། ད་ལོ་བཀའ་བརྒྱུད་དགུ་ཆེན། དེ་ནས་དོགས་པའི་མཐའ་དཔྱད་བགྲོ་གླེང་ད་མིང་ཆེན་པོ་ཞིག་མཁས་པའི་བགྲོ་གླེང་ཟེར་གྱི་འདུག་མཁས་པའི་བགྲོ་གླེང་སང་ཉིན་གནངས་ཉིན་རེད་འདུག་ད་ང་ཚོ་དེ་ད་ག་ཟེར་འདྲ་ཞིག་ད་ངན་འགྲོ་འདྲ་ཞིག་རེད་དེ་འདུག་རྣམ་པ་ཚོ་ཧ་གོ་ས་རེད། ད་དེ་ཙམ་འདིར་ཕེབས་པའི་དེ་ནས་རྒྱལ་སྲས་བླ་སྤྲུལ་ཁག་དེ་ནས་མཁན་པོ་ལ་སོགས་པ་ད་དགེ་འདུན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་སྐད་ཆ་མང་པོ་བཤད་ཤེས་མ་རེད། མ་དོན་དག་དེ་བཤད་ཆོག་ཡག་རག་གོ། ད་དེ་ནས་ང་ལ་སྐབས་སུ་བབ་པ་དེ་ལེའུ་དགུ་པ་དེ་རེད་འདུག་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཟེར་མཁན་དེ། ད་འདི་ལ་ལེའུ་སོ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 ་ལ་སྡོམ་ཚིག་དེ་ནས་འདུག་ཨ། མཐའ་དཔྱད་འདི་མཐའ་དཔྱད་ཁ་ཐུག་དེ་ཁྱད་མཚར་བ་ཞིག་འདུག་ལེའུ་བརྒྱད་པ་དང་དགུ་པ་10པ་གསུམ་ཀ་ལ་སྡོམ་ཚིག་རྟགས་གཅིག་དེ་བཞག་བཞག་འདུག་ཨ། འོ་དེའི་ནང་ནས་12འདྲ་བོ་ཞིག་འདུག་གཉིས་དེ། ད་ངས་གང་ལ་བཤད་ངས་ད་ལོ་ཕེབས་མེད་ས་རེད། དེ་ལ་ལེའུ་བརྒྱད་པ་དེ། དེ་ནང་དུ་རྟེན་དང་ངོ་བོ་དབྱེ་བ་དང་དམིགས་པ་རྒྱུ་དང་བླང་ཡུལ་དང་ཆོ་ག་ཕན་ཡོན་ཉེས་དམིགས་དང་མཆོད་བརྗོད་བཅོས་ཐབས་བསླབ་བྱ་སྟེ། བཅུད་དང་སྙིང་པོ་འདི་དག་གིས་བྱང་ཆུབ་མཆོག་གི་སེམས་བསྐྱེད་བསྡུས་ཟེར་ཤེས་པར་བྱའོ་ཟེར། དེ་ནས་གསུངས་བཞག་དུས་མཐའ་དཔྱད་ཁོ་རང་ལེའུ་བརྒྱད་པའི་མགོ་དེ་ལ། ད་དེ་གསུངས་དུས་སྐབས་ལ་དེ་ནང་རྟེན་དང་ངོ་བོ་གཉིས་དེ། ངས་གང་དེ་རེད་འདུག་ད་ད་ལོ་ཕེབས་མེད་ན་ཡང་ད་ལྟ་མཁན་པོ་བཀའ་གཏེར་ལ་འཁེལ་གི་རེད་བ། དེ་ཡིན་ཙང་དེ་ཞིབ་ཆ་ཡོང་གི་རེད། དེའི་སྐོར་ལ་འདི་ནང་ལ་ཏོག་ཙམ་སླེབས་གི་འདུག་དེ་ངས་དེ་བཤད་མ་ཤེས་མི་འདུག་དེ་མཐའ་མ་དེ་བསླབ་བྱ་དེ་རིན་པོ་ཆེ་རེད། དེ་ཡིན་ཙང་དེ་ངས་དེ་ནང་ལ་ཏོག་ཙམ་སླེབས་གི་འདུག་སེམས་ཅན་གླིང་སྤོ་བ་ལ་སོགས་པ་དེ་ཚོ་དྲི་བ་དེ་མ་དྲིས་ཡོད་ས་སང་ཉིན་དེ་ཚོགས་ཐེངས་རྗེས་མ་ལ་རིན་པོ་ཆེ་འཁེལ་གི་རེད་བ། ད་ང་སྐབས་སུ་བབ་པ་དེ་ངོ་བོ་དབྱེ་བ་དམིགས་པ་རྒྱུ་དང་བླང་ཡུལ་དང་ཟེར་ད་ཕན་ཡོན་ཉེས་དམིགས་མཆོད་བརྗོད་བཅོས་ཐབས་དེ་དགུ་འདུག་དེ་ནས་ཅི་ཡིན་ཙང་ད་པ་དེ་དང་པོ་མ་སྒྲོམ་གཞི་འདྲ་བོ་དེ་མ་ཅི་ཡིན་དེ་ཟེར། ད་ངས་གི་ཅི་དུས་ཚོད་ཞེ་དྲག་ཞུས་མེད་ཡིན་ཙང་། ཁ་ཚོ་སྐྱབས་རྗེ་གཉན་པ་རིན་པོ་ཆེའི་གསུང་ཆོས་བཀའ་གི། ད་ལུང་དེ་དེ་ང་ཚོ་ལུས་སྲོག་ལ་ཁོ་ཅི་གར་སེ་གོ་ཞུ་འདྲི་ཚ་ཚ། དེ་ཚ་ཅིག་བྲིས་ཡོད་རེད། དེ་ད་ཨ་ནི། ནོར་རྒྱས་ང་གི་དེ་ང་བསྡད་ས་དགོན་པ་དེ་ལ་སྒྲོལ་མ་གླིང་ལ་ཁྲིད་དེ་ཡོད་ར་དེ། རིགས་ལས་གི་དོ། འགྲེལ་པའི་ལེའུ་དང་བྱང་ཆུབ་སེམས་ཀྱི་ལེའུ་དེ་ཁྲིད་དེ་ཡིན་ཙང་། ཡང་ཅིག་ཏོག་ཙམ་ཏོག་ཙམ་མཐོང་མྱོང་རེད། དེའི་སྐོར་ལ་མར་ཅིག་བསྡུས་བསྡུས་ཤིག་བྱུང་བ། ད་གཙོ་བོ་དེ་དྲི་བ་དྲིས་ལན་སོང་ན་ཡག་ས་རེད་དྲན་གྱི་འདུག་ད་དེ་ཡིན་ཙང་འདིའི་ནང་ལོགས་ལ་ཐ་སྙད་ལེའུ་དགུ་པ་ཁོ་རང་གི་ཐུན་མོང་མ་ཡིན་པའི་བདག་བཟོ་བྱས་ན། དབྱེ་བ་མེད་པར་རྒྱུ་དང་བློ་ཡུལ་དང་། ཆོ་ག་ཕན་ཡོན་ཉེས་དམིགས་རྟོགས་གྱུར་ཅིག་ཟེར། རྣམ་པ་དགུ་ཡི་ལེའུ་དགུ་པ་འདི་ཟེར་ནས་སྡོམ་ཚིག་ཅིག་ང་རང་རོ་བཟོ་བཟོ་བྱས་ཡིན་པ། ང་རང་བཤད་བདེ་བའི་ཆེད་ལ། ད་དེ་ནང་ནས་དང་པོ་དེ་དབྱེ་བ་དེའི་ཁ་ཐུག་ལེའུ་དགུ་པ་ནི་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཡིན་ལ་ཟེར། འདིའི་ཐོག་མ་སེམས་བསྐྱེད་པའི་དབྱེ་སྒོ་གསུམ་ལས། གཉིས་ནི་མངོན་རྟོགས་རྒྱན་དང་མདོ་སྡེ་རྒྱན་ལ་ཁུངས་བཅོལ་བ་ནི་ཡོངས་གྲགས་ལྟར་དེ་ལ་གནས་ཤིང་། ད་དེ་བཤད་དགོས་ཡ་ཁེལ་མི་འདུག་ནང་བཞིན་ང་ཚོ་གི་ཅིག་བཤད་རྒྱུ་ནི་འདུག་ད་དཔེ་གྲོགས་ཆེད་དུ་སྒོ་ནས་དབྱེ་བ་དེ་བློ་གྲོས་མི་ཟད་པའི་མདོ་ནས་ད་མི་ཟད་པ་རྒྱ་ཆེར་བཞག་རེད་བ། དེ་བཤད་རྒྱུ་ནི་དེ་གཅིག་པོ་ད་ཉི་མ་མང་པོ་འགོར་འགྲོ་སོ་སོ་རེད་འདུག་དེ་ནས་ཅིག་རེད། གཅིག་དེ་ནི། མིང་དང་ལྷག་བསམ་བཏགས་པ་དང་ཟེར་ཏེ་མདོ་སྡེ་རྒྱན་ནང་ནང་གཅིག་ཡོངས་གྲགས་ཡས་དེ་ཡིན་ཙང་། དེ་ངས་བཤད་མི་དགོས་པ་ཅིག་ཡིན་ཟེར། ད་གཙོ་བོ་དེ་རིགས་དཀའ་གནད་དུ་ནི་ཁུངས་དེ་ཡས་མི་ཡས་དེ་རེད་བ། དེ་ཡིན། མཚན་ཉིད་ཀྱི་སྒོ་ནས་དབྱེ་བའི་སྐབས་འདི་མདོ་དགོངས་འགྲེལ་གྲུབ་པ་ནི་བོད་དུ་འགྱུར་བའི་ད་རྣམ་པ་སོགས་ཐ་སྙད་ཁུ་ཡས་ནི་བློ་བཞག་ནི་ངས་དེ་ཁ་ཐུག་ཏག་ཏག་དེ་བཏགས་བདེ་བོ་ཡོད་རེད་བ། ཁོ་ག་རེ་ཟེར་དེའི་མཚན་ཉིད། མཚན་ཉིད་དེའི་ཁ་ཐུག་དེ་ལ། དེ་དཀའ་གནད་ཀྱི་བསྡུ་བ། དེ་དག་བྱང་ཆུབ་སེམས་དང་ཀུན་རྫོབ་བྱང་ཆུབ་སེམས་དེ་དེ་བཞག་རེད། ད་མཚན་ཉིད་སྒོ་ནས་དབྱེ་བ་དེ་ལ། མཚན་ཉིད་ཀྱི་སྒོ་ནས་དབྱེ་བའི་སྐབས་འདིར་མདོ་དགོངས་འགྲེལ་གྲུབ་པ་ནི་བོད་དུ་འགྱུར་བའི་བཀའ་གཏེར་གང་ན་གང་མ་མཇལ། འོན་ཀྱང་ཚིག་འདི་དང་འདྲ་བ་བི་མ་ལས་རིན་ཆེན་བརྒྱུད་པའི་དགོངས་དོན་ན་མཇལ། སྤྱིར་སེམས་བསྐྱེད་ལ་དེ་དག་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་སེམས་གཉིས་སུ་དབྱེ་བ་འདི་མདོ་རྣམས། ཨ་ནི་ད་དེ་དག་བྱང་ཆུབ་སེམས་དང་ཀུན་རྫོབ་སེམས་ཀྱི་དབྱེ་བ་གཉིས་ཟེར་ཚིག་ཟུར་ལ་དེ་ནས་ཅིག་མཇལ་མ་མྱོང་། ད་དེ་ཚོ་དེ་ཨ་ད་ཤ་ཟེར་དེ་ལས་ཚ་ཡི་ཚ་རྣམ་པ་ཚོ་མ་འོངས་པ་ངས་བཤད་ཀྱི་དེ་ནང་འདུས་ན་རྗེས་ཀྱི་བྱ་རོགས་གྱིས་ཟེར་བཤད་ཀྱི་ཅིག་ཅིག་ད་འདི་ནང་ཁུ་ཡས་ན་ང་གི་ད་བར་མང་ཆེ་བ་ད་བློ་ཐོག་ན་བྲིས་ཡོད་ར། དེ་རེད། འོན་ཀྱང་གསང་སྔགས་ཀྱི་རྒྱུད་ན་བརྡ་ཆད་དང་བཅས་པ་མཆིས། དེ་ཡང་ཕ་རྒྱུད་གསང་བ་འདུས་པའི་བཤད་རྒྱུད་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་དང་མ་རྒྱུད་འཁོར་ལོ་བདེ་མཆོག་ནམ་མཁའ་དང་མཉམ་པའི་རྒྱུད་སོགས་ན་མཇལ། དེས་ན་སྔགས་ལུགས་ལ་མགོན་པོ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ལས་དེ་དག་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཤིན་ཏུ་གསལ་བར་གསུངས་སོ། མདོ་ལས་སྤྱོད་པ་ལ་བཞག་དཀའ་ཞིང་། ད་ཚིག་དེ་འདི་མ་འདི་མི་འདུག་གོ་དྲན་ཏེ་མདོ་དཀོན་མཆོག་སྤྲིན་གྱི་ནང་ལོགས་ལ། དེ་རྟོགས་པའི་བྱང་ཆུབ་སེམས་དཔའ་ཟེར་ས་ཟེར་ཡོད། དེ་རྟོགས་པའི་བྱང་ཆུབ་སེམས་དཔའི་ས་ཟེར། ད་དེ་ཀུན་མཁྱེན་ཁོ་རང་གི་དེ་དག་སེམས་བསྐྱེད་ལ་དགོངས་ཀྱི་རེད་མ་བྱང་ཆུབ་སེམས་དཔའ་ལ་ཟེར་གྱི་ཡོད་མ་རེད་ཟེར། ད་དགེ་ལུགས་དགེ་ལྡན་པ་ནི་ཡིན་ན་དེ་རྟོགས་པའི་བྱང་ཆུབ་སེམས་དཔའ་ཟེར་ཁོ་ཚིག་ཟུར་ལ་ཐ་སྙད་མདོ་ནང་ཡས་ཡས་ཙང་ད་ག་རུ་དེ་བེད་སྤྱད་གཏོང་གི་རེད་བ། ཨོ་དེ་ནས་ཅི་རེད། དེ་ཅི་དེ་ནས་ཅི་འདུག་དེ་ནས་མྱང་འདས་ཀྱི་མདོ་ནང་ལོགས་དེ་ལ་དེ་རྟོགས་པའི་སེམས་ཟེར་གྱི་འདུག་ད་དེ་ཕལ་ཆེར་དེ་དག་སེམས་བསྐྱེད་ལ་དགོངས་ཀྱི་མེད་འགྲོ་དྲན་གོ་རེད། དེ་ནས་མདོ་ཕལ་མོ་ཆེ་གི་ད་ས་བཅུ་པ་དེ་ད་དབུ་མ་འཇུག་པའི་བཤད་བྱ་རྩ་བའི་མདོ་རེད་བ། ཨོ་དེའི་ནང་ལོགས་དེ་ལ་དགེ་བ་དེ་དག་སེམས་མཛད་ཅིག་ཟེར་ཚིགས་བཅད་དེ་པ་ར་པ་ར་དང་པོ་ཚུལ་ལུས་སོ་ཡང་ཚིགས་བཅད་དེ་ནས་ད་ནང་གི་ང་ཚོ་དབུ་མ་འཇུག་པ་ཁྲིད་དེ་ས་དེ་པའི་རྩ་བ་དུ་བཞག་གི་རེད། དེ་ནས་དེ་དེ་གི་འདུག་དེ་ཚ་དེ་ནང་དེ་དག་སེམས་ཟེར་དངོས་སུ་འདུག་དགེ་བ་དེ་དག་སེམས་མཛད་ཅིག་ཟེར་ནས། ད་དེ་ནང་གི་གི་ད་ཡོངས་སུ་མ་གྲགས་པ་འདྲ་ཅིག་དེ་ཅིག་བཤད་པ་ཅིག་ད་ནང་གི་ཡོངས་སུ་ད་བཀའ་བརྒྱུད་དྭགས་པོ་བཀའ་བརྒྱུད་རང་ལ་ཐུན་མོང་མ་ཡིན་པ་ཡོངས་སུ་གྲགས་པ་ཁུངས་ཆགས་ས་གཙོ་བོ་དེ་ནི་དཔལ་མགོན་ཕྱག་བརྒྱ་པ་རེད་བ། དཔལ་མགོན་ཕྱག་བརྒྱ་པ་དེ་སྔགས་རེད་ཟེར་ལབ་ཐུབ་ཀྱི་མ་རེད་བ་ད། འོ་དེ་ཙང་དཔལ་མགོན་ཕྱག་བརྒྱ་པ་ནང་ལོགས་ལ་སྟོང་པ་ཉིད་ཀྱི་རང་བཞིན་གྱི་བྱང་ཆུབ་སེམས་བཤད་པ་ཟེར་ནས། དེ་ནི་བདག་མེད་དེ་ཞེས་བགྱི་བས་ཀྱང་དེ་འདི་ནི་བྱང་ཆུབ་སྙིང་པོ་ལ་སྐྱེས་པ་དང་བྱང་ཆུབ་ཏུ་སེམས་བསྐྱེད་པ་བགྱི་བ་གསུངས་ཀྱང་འདུག་བ། དེ་ཡིན་ཙང་ད་དེ་ཁུངས་ཆགས་ས་ཡོད་ན་མེད་ན་དེ་ད་དེ་རེད། དེ་འདུག་བཀའ་འདི་ད་དྭགས་པོའི་མཐའ་རྒྱན་གཙོ་བོ་བཟོ་གི་ར། དཔེར་ན་ང་ཚོ་ནང་གི་ཇོ་བོ་རྗེ་བོད་ལ་ཕེབས་དུས་སྐབས་ལ་ཁོ་རང་གི་བླ་མ་གཅིག་གིས་བསླབ་བྱ་རྒྱག་འདུག་བ། ནཱ་རོ་པའི་བསླབ་བྱ་ཡོད་རེད། ཤེས་ཐུབ་པའི་བསླབ་བྱ་ཡོད་རེད། ད་དེ་བསླབ་བྱ་རྒྱག་མཁན་གཅིག་དེ་ནཱ་རོ་པ་མ་རེད། གཞན་པ་གཅིག་ཡོད་རེད། ཤེས་ཐུབ་པ་ཡིན་ཟེར་བ་དེ་གིས་ག་རེ་གསུངས་རེད་ཟེར་ན། ཆོས་ལུགས་མང་ཡང་རང་ལུགས་བཟུང་ཟེར། དེ་བཀའ་རྟགས་ཕལ་ཆེར་ནང་འདུག་བ། ཆོས་ལུགས་མང་ཡང་རང་ལུགས་བཟུང་། ལུས་ལ་མ་ཞེན་སྐུ་ལ་སྦྱོང་ཟེར། གཞན་ལུགས་ཐོག་ལ་སྒྲོ་སྐུར་སྤོང་། ཐམས་ཅད་ལུགས་ལ་གཅིག་ཏུ་དྲིལ་ཟེར། ད་བཀའ་སུ་བབས་པ་དེ་བཀའ་འདི་དྭགས་པོའི་མཐའ་རྒྱན་གཙོ་བོ་བཟོ་ཡ་རེད་བ། དེ་ཚོ་དྭགས་པོའི་མཐའ་རྒྱན་ནང་འོག་དེ་ལ་ཡོད་རེད། དེ་རྟོགས་པའི་བྱང་ཆུབ་ཀྱི་སེམས་ནི་ཆོས་ཉིད་སྟོབས་ཀྱིས་ཐོབ་པ་ཟེར་ཡོད་རེད་དེ། འོག་དེ་ལ་ཡང་ཆོ་ག་ལ་བརྟེན་ནས་ཐོབ་ཟེར་གསུངས་བཞག་ཡིན་ཙང་། དེ་དག་སེམས་ཀྱི་ཆོ་ག་ལ་བརྟེན་ནས་ཐོབ་པའི་ཁུངས་ཡོད་ན་མེད་ན་དེ་དཔལ་མགོན་ཕྱག་བརྒྱ་པ་ནང་ཡོད་པ་ཅིག་ད་དཔལ་མགོན་ཕྱག་བརྒྱ་པ་དེ་ཆོས་རྗེ་ས་པཎ་གྱིས་ཨ་ནི་མ་དག་པ་རེད། མདོ་སྡེ་རྒྱ་ནག་འཇིག་པའི་མ་དག་ཟེར་ནས། ད་ཆོས་རྗེ་ས་པཎ་གྱིས་ད་དྭགས་པོ་བཀའ་བརྒྱུད་ཞེས་པའི་བཀའ་ཐོབ་ན་གནང་བསྡད་ཀྱི་འདུག་ཁོ་དཔེ་ཤེས་རྟོགས་ཁོ་རང་གི་གསུང་དེ་ཚོ་དཔེ་མེད་འདུག་ཨ། གཙང་མ་ག་རེ་བཤད་ན་ཡིད་ཤག་ཤག་རེད་མ་གཏོགས་གསལ་ལ་མི་གསལ་ལ་དེ་ནི་རེད་པ་འདུག་ཨ། ཁོ་ག་རེ་དགོས་པ་རྒྱག་ཞུ་ན་གསལ་ཐག་ཆོད། རོ་ལུག་རྒྱག་ཞུ་ན་གསལ་ཐག་ཆོད། དེ་ནི་ཅི་ཡས་ཡིན་ཙང་ཁོ་རང་གི་རྒྱུ་མཚན་དེ་ངས་ངེས་གི་མི་འདུག་དྲན། ད་བཀའ་འདི་དོག་པོ་རྗེས་སུ་འཇུག་ནས་བཤད་གི་ཡིན་ཙང་། ད་སྐྱེས་བུ་དམ་པ་འདི་རེད་འདི་མ་རེད་ཟེར་ང་ཚོ་ལབ་ཐུབ་ཡོད་མ་རེད་དེ། སྐད་ཆ་བཤད་རྒྱུ་དེ་ང་ཚོ་དངོས་པོ་གཏན་ལ་ཕབ་པ་ཡིན་ཙང་བཤད་ཆོག་ར། གོ་ས་ཚིག་འབྲུ་རྣམ་པ་གཏན་ལ་ཕབ་པ་ཟེར་དེ་གོ་ས་གོ་ས་ཚད་བཟོས་ཐུབ་མ་རེད་བ། དེ་ཙང་ཁོ་རང་རྒྱུ་མཚན་ངེས་གི་མི་འདུག་ཟེར། མ་ངེས་པའི་རྒྱུ་མཚན་ག་རེ་ཟེར་ན། མདོ་སྡེ་རྒྱ་ནག་འགྱུར་ཡི་དཔེ་མ་དག་ཟེར་བྱེ་བྲག་རྒྱུ་མཚན་བསྟན་པ་བཞག་ནས། ད་དེ་ངས་འདི་ནང་ཅིག་བྲིས་རེད། ད་གང་བསྡད་མི་དགོས་པ་ཅིག་ཁ་ཚོ་དེ་མཁན་རིན་པོ་ཆེ་ཞེ་པོ་ཅིག་རྡོ་བྲིས་ཟེར་ས་དེ་ངས་ཁ་མིག་ཡར་ལྟ་སོང་ནས་རོ། ཏོག་ཏོག་མ་ཅིག་བཤད་ན། མདོ་སྡེ་རྒྱ་ནག་འགྱུར་ཡི་དཔེ་རྒྱུ་མཚན་གྱིས་མ་དག་ན་ཁོ་རང་གི་བྱམས་པའི་མདོ་བསྒྱུར་ཡོད་རེད། དེ་བོ་མ་དག་གི་ཆགས་འགྲོ་ར་ད། དེ་ཚོ་རྒྱུ་མཚན་ངེས་གི་མི་འདུག་ཟེར། ཁྱད་པར་དུ་ནི་མདོ་འདི་ལོ་རྒྱུས་པའི་ཡོངས་སུ་གྲགས་པ་ཐམས་ཅད་ཀྱི་ཕོ་རོག་ཡུ་བུ་ལ་ཁང་གི་དུས་ལ་དམ་པའི་ཆོས་རྒྱལ་པོ་ཐོག་མ་ཉིད་འདི་ག་ལ་དཔལ་མགོན་ཤཱཀྱ་དང་སྤྱན་རས་གཟིགས་མདོ་རྒྱུད་21བབས་པ་ཡིན་ཟེར་གི་རེད་བ། ད་ང་ཚོ་དེ་གཅིག་རེད། གཉིས་ནི་ཏུན་ཧོང་ཡིག་རྙིང་ནང་ཡོད་རེད་ད། དེ་ཙ་ནི་ཕྱི་རྒྱལ་ཡོད་སའི་དེ་ཚོ་གི་ཐུགས་ཐག་མཐུ་རེད་འདུག་འདི། དེ་ནས་ད་གསུམ་ནི་ད་ལྟ་ལ་ཡོད་ཁོ་རང་བརྡ་རྙིང་པ་མང་པོ་རེད་ད། དེའི་ནང་ལ་མཐའ་དེ་ལ་ཐོན་མི་སམ་བྷོ་ཊས་བསྒྱུར་ཟེར་ལ་རེད། ཐོན་མི་སམ་བྷོ་ཊ་གི་རྒྱ་ནག་ནས་བསྒྱུར་ཟེར་གྱི་ཁོ་རང་ཉོ་མ་ར་ང་ཚོ། དེ་ཙ་ངས་དེ་ཕྱི་རྒྱལ་ས་པའི་དེ་བཀའ་འདི་ལ་འཐད་གི་མི་འདུག་ཟེར་ད་ཐག་བཅད་བཤད་ཡོད་ར་ཁོ། དེ་ནས་ཅི་རེད། དེ་ནས་ད། ད་སྦྲང་མ་སྐད་གཏོང་ན་དེ། དེ་ནས་ཞེས་པ་དེ་ཙོགས་ལས་དེ་ནས་འབྱིན་མ་སོང་ཟེར་ཡིན་ན་ད་དེ་ཙོགས་ལས་མ་འབྱིན་ན་ཁོ་ལྗིད་ཁོག་ཚ་བོ་ཅིག་འདུག་ཨ། ད་མདོ་ལུགས་ལ་ང་ཚོ་བཀའ་ནང་དེ་རེད། བསྟན་བཅོས་ནང་ལོགས་ལ་ད་མདོ་སྡེ་རྒྱན་ནང་གསལ་བོ་ཡོད་རེད། སློབ་དཔོན་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་བསྐྱེད་པའི་ཆོ་ག་ནང་གསལ་བོ་འདུག་ཨ། དེ་ཡིན་ཙང་དེ་འགྲིག་གི་འདུག་ཟེར་ནས། དེས་ན་མདོ་འདི་དག་གི་ཚིག་ཟུར་ཙམ་ལ་བརྟེན་ནས་མདོ་སྡེ་རྒྱན་སོགས་ལས་དེ་དག་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཉིས་སུ་དབྱེ་བ་འཇོག་པ་འདྲའོ་ཟེར། ད་སྔགས་ལུགས་དང་གསལ་བོ་ཞེ་པོ་ཅིག་ཡོད་རེད། དེ་གཅིག་གཅིག་དམིགས་པའི་སྐབས་སུ་དེ་ནས་བྱང་ཆུབ་ལ་དམིགས་པའི་ཁུངས་དེ་བྱང་ས་དྲངས་འདུག་སེམས་ཅན་ལ་དམིགས་པའི་ཁུངས་དེ་བཟོ་བཤད་དྲངས་བཞག་འདུག་ད་དེ་མང་པོ་བཤད་མི་དགོས་པ་ཅིག་རྒྱུ་ཡི་སྐབས་སུ་ས་བཅུ་པའི་མདོ་ལས་རྒྱུ་བཞི་དང་བྱང་ས་ལས་ཀྱང་རྒྱུ་བཞི་གསུངས། སེམས་ཅན་གྱི་ཕན་ཐོགས་པ་མཐོང་བ་དེ་སྔ་མའི་དང་པོ་དང་རིགས་ཕུན་སུམ་ཚོགས་པ་ལས་སྐྱེ་བ་དེ་ཕྱི་མའི་གི་དང་པོ་གསུངས་བཞག་འདུག་གཞན་རྣམས་དེ་འདྲ་ཟེར། ད་མདོ་སྡེ་རྒྱན་ལས་དེ་དག་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཉིས་བརྡ་ལས་བྱུང་བ་ཡིན་མིན་ཅིག་བཞག་དེ་དག་སེམས་བསྐྱེད། ད་རྒྱུ་ཡི་སྐབས་སུ་དཀའ་གནད་ཆེ་ཤོས་དེ་འདི་རེད་འདུག་ད་འདི་ངས་བལྟས་ཚེ་ངས་གཙོ་བོ་དེ་ཤུགས་རྒྱག་ས་ད་འདི་ལ་ཡིན། ག་རེ་ཟེར་ན་ད་དྭགས་པོ་བཀའ་བརྒྱུད་རང་ལུགས་ཀྱི་གཞན་དག་གང་མང་ཆེ་བ་གཅིག་པ་འདྲ་བོ་རེད། ད་ལམ་རིམ་དེ་ཚོ་དང་ཕར་ཚུར་བྱང་ཆུབ་ལམ་རིམ་ཆེན་མོ་དེ་ཚོ་ཤེས་སོ། དེ་ཡིན་ཙང་རྗེ་དགོན་པ་བ་ཁོང་ཚོ་དྲངས་ནས་མང་པོ་འབྲི་བཞག་ཡོད་ས་གཅིག་པ་འདྲ་ཞིག་འདུག་བ། ད་ཐུན་མོང་མ་ཡིན་པ་དེ་ག་རེ་འདུག་ཟེར་ན། རྙིང་མ་གི་ག་ས་ད་ལམ་ཆེན་དར་མ་ཞིག་གི་རེད་དེ། ད་གཙོ་བོ་དེ་བདག་སྲས་རྣམ་ངེས་ར་མངའ་རིས་པཎ་ཆེན་གི་དེ་དག་སེམས་བསྐྱེད་ཆོ་ག་ལ་བརྟེན་ནས་མི་ཤེས་གསུངས། ག་ས་ཤེས་གསུངས་པ་དེ་ནས་ཡས་སྲིད་ན་དེ་དམ་བཅའ་ཙམ་རེད་མ་གཏོགས་ཤེས་གི་མ་རེད་ཟེར་ནས། དེ་རྗེས་དེ་ཚོ་ནི་པཎ་ཆེན་ཤཱཀྱ་མཆོག་ལྡན་གི་དེ་དག་སེམས་བསྐྱེད་ཆོ་ག་ལ་བརྟེན་ནས་མི་ཤེས་ཟེར་ནས་གསལ་བོ་གསུངས་འདུག་བ། དེ་ཚོ་བཀའ་མ་ཤེས་སྟངས་ནང་ལ་དེ་དག་སེམས་བསྐྱེད་དེ་ཕར་ཤེས། ཆོ་ག་ལ་བརྟེན་ནས་ཤེས་གི་མ་རེད་ཟེར་ནས། ཡིན་ནའང་དེ་ནས་ཅིག་འདུལ་བ་སོ་སོ་ཞིག་བལྟས་ཚེ་མི་འདྲ་བ་འདྲ་ཞིག་བཀའ་བརྒྱུད་ནང་ལོགས་ལ་བཀའ་མ་ཤེས་སྟངས་མ་གཏོགས་གཞན་དག་གཅིག་པ་ན་ཡིན། ད་ནི་ཅིག་དེ་ག་ས། དེ་དག་སེམས་བསྐྱེད་དེ་ཆོ་ག་ལ་བརྟེན་ནས། བརྡ་ལས། ཆོ་ག་ལ་བརྡ་ཞུ་ཆོ་ག་ལ་བརྟེན་ནས་ཐོབ་པ་དེ་ཀུན་རྫོབ་སེམས་བསྐྱེད་དང་ཆོས་ཉིད་ལྟར་གྱིས་ཐོབ་པ་དེ་དེ་དག་སེམས་བསྐྱེད་ཟེར་ནས་དགེ་ལུགས་ཀྱི་ཡིག་ཆ་ནང་གསལ་བོ་དེ་རེད་མ་གཏོགས་ཡང་འདྲ་མི་འདྲ་ཐག་བཅད་མི་འདུག་ཨ། ད་བཀའ་བརྒྱུད་ས་སྐྱ་པ་གི་དེ་དག་སེམས་བསྐྱེད་ཆོ་ག་ལ་བརྟེན་ནས་ཤེས་སོང་ན་དེ་ནི་དཔེ་མི་སྲིད་པ་རེད་ཟེར་ནས་ད་གོ་བ་མང་པོ་གནང་བཞག་ད་བདག་སྲས་རྭ་ཡས་རེད། ཐུབ་པ་གོ་ས་ཟེར་བ་དེ་ཕྱི་རྒྱལ་ས་པའི། དེ་ནས་ད་བདག་སྲས་རྭ་ཡས་ཀྱི་འགྲེལ་བ་དེ་ཚོ་ནང་ལ་བཀག་བཞག་འདུག་བཀག་ཇི་ལྟར་གོ་ཐུབ་རེད། ཡིན་ནའང་ད་དྭགས་པོ་བཀའ་བརྒྱུད་རང་ལུགས་ཀྱི་ནང་ལོགས་ལ་ཀརྨ་པ་མི་ཕྱེད་རྡོ་རྗེ་སྒོ་འབྱེད་བཀའ་ཁྲིད་ཆེན་མོ་བྱང་ཆུབ་སེམས་ཀྱི་ཚོམས་དེའི་ནང་ལོགས་ལ་ད་དཔེ་མེད་ཅིག་རིགས་པ་དཔེ་མེད་གཏོང་འདུག་ད་དེ་མང་པོ་འདས་དེ་ནང་དེ་དུས་ཚོད་འཕྲོ་བརླག་འགྲོ་གི་རེད་དེ་པ། དེ་འདྲ་གཙོ་བོ་དེ་ག་རེ་རེད་ཟེར་ན་རིགས་པ་གཏོང་ས་ཡོད་ན་མེད་ན་དེ་ཤེས་བྱ་ཀུན་ཁྱབ་ནང་ལ་དེ་ཏོག་ཙམ་འགྲོ་འདུག་གཙོ་བོ་དེ་མི་ཕྱེད་རྡོ་རྗེ་སྒོ་འབྱེད་བཀའ་ཁྲིད་ནང་ལོགས་ལ། དབང་གི་ཆོ་ག་ལ་བརྟེན་ནས་ཡེ་ཤེས་སྐྱེ་ཟེར་གི་འདུག་ཟེར། རེད་བ། ད་དེ་ཐུན་མོང་མ་ཡིན་པ་རེད་བ། ཨ་ནི། ཅིག་ཅར་བ་ཟེར་མཁན་དེ་ད་དགེ་ལྡན་ནས་ནི་དེ་ས་པཎ་དུ་དགེ་ལྡན་པ་ཡིན་ན་ད་ཅིག་ཅར་བ་ཟེར་མཁན་དེ་ལ། དང་པོ་མདོ་ལ་མི་འཇུག་དང་པོ་ནས་སྔགས་ལ་བྱང་ཆུབ་སེམས་བསྐྱེད་སྔགས་ནང་འཇུག་འགྲོ་མཁན་དེ་ཅིག་ཅར་བ་ཚད་བཞག་འདུག་མ་གཏོགས། ཤེས་རབ་དང་དེ་ཚོ་སྔོན་དུ་ཕྱིན་འགྲོ་མི་དགོས། དང་པོ་ནས་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་སྔོན་དུ་བྱེད་ཀྱི་མེད། དེའི་ཁ་ལ་དེ་ཕྱི་རྒྱལ་ས་པཎ་དགོན་པ་ནང་ཟེར་དྭགས་པོ་ལྷ་རྗེ་གི་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་དེ་ གཞན་དག་ག་གེ་མི་དགའ་བ་བླ་མ་མོས་གུས་དད་པ་ད་ག་རང་གི་རྗེ་བླ་མའི་ཚིག་ཟིན་གི་རོ་ཤུལ་ནང་གི་དད་དང་དད་པ་གཉིས་ཀྱི་རྟོགས་བྱ་ཡིན་ཟེར་ད་ག་རང་ཁས་ལེན་ཡོང་ད། དེ་ལ་དགག་པ་གནང་ནས་ད་ཅིག་ཅར་བ་དེ་རྒྱ་ནག་ལུགས་ཀྱི་རྫོགས་ཆེན་ནང་བཞིན་རེད་ཟེར་ནས་ད་སི་ར་ཡིན་ན་བཀག་ཡོང་ད། ད་དེ་མགོ་ཐུག་ཐུག་ས་དེ། དབང་གི་ཕྱོགས་ལ་དེ་ནས་དབང་ཆོག་ལ་བརྟེན་ནས་ཡེ་ཤེས་སྐྱེ་ན། དེ་ལྟར་སེམས་ཀྱི་ཆོ་ག་ལ་བརྟེན་ནས་སྐྱེ་མི་ཆོག་ག་རེ་རེད། ད་དེ་རིགས་པ་དེ་དེ་རེད་ད། དེ་བཟོ་དེ་ག་ལ་དེ་རིགས་པ་དེ་རྣོ་པོ་ཞིག་འདུག་དཔེར་ན་ཤཱ་རིའི་བུ་ལ། འཕགས་པ་རྟགས་ཐམ་གྱིས་ཁྱེད་རྣམས་རྒྱུ་དང་རྐྱེན་ལས་བྱུང་ཟེར་ཤོ་ལོ་ཀ་གཅིག་དེ་མར་འདོན་ནས། ཉན་ཐོས་ཀྱི་ད་མཐོང་ལམ་སྐྱེས་འདུག་བ། དེ་ཙང་ད་དེ་ཚོ་ལ་རིགས་པ་མང་པོ་ད་འདི། རྗེ་བཙུན་པ་ཁོང་ཚོ་གི་རིགས་པ་དེ་ནས་གཏོང་ཞོར་ད། འཁོར་ལོ་དང་པོ་དེ་ཅིའི་ཕྱིར་ཆོ་ག་ཡིན་པར་ཐལ་ཟེར་འདྲ་བོ་འདུག་ར་འདུལ་བ་ནང་ལ། བདེ་བའི་ཆོས་འཁོར་དེ་ཅིའི་ཕྱིར་ཆོ་ག་ཡིན་པར་ཐལ། དེ་བདེ་བའི་ཆོས་འཁོར་བསྐོར་བ་ལ་བརྟེན་ནས་ལྔ་སྡེ་རྒྱུད་ལ་མཐོང་ལམ་སྐྱེས་པའི་ཕྱིར་ཟེར་འདྲ་བོ་དེ་ནས་གསུངས་བཞག་འདུག་ཡིན་ན་ད་སྐབས་འདི་ལ། དྭགས་པོ་བཀའ་བརྒྱུད་རང་ལུགས་ཀྱི་དེ་ནས་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་སྒོ་འབྱེད་བཀའ་དྲིན་ཆེན་པོ་དེ་ད་གཟིགས་དགོས་རེད་ནས་དེ་ངས་འབོད་སྐུལ་བྱས་ཡིན། དེ་ནང་རིགས་པ་དཔེ་མེད་མང་པོ་ཅིག་རྒྱུ་མཚན་ལྡན་པ། དཔེ་མི་སྲིད་པ་ཅིག་འདུག་ད་འདི་ནས་མར་བལྟས་ཚེ་ཀྱི་ཞེ་ན། ད་མ་གཅིག་ངས་དེ་ཚིག་ཉུང་ཉུང་ཡིན་ཙང་མ་གཅིག་འདས་བཞག་ན་ཡག་ས་རེད་དྲན་གི་འདུག་གོ། དེ་དག་མདོ་སྡེ་རྒྱན་ལས་དེ་ཀུན་རྫོབ་དེ་དག་ཟེར་ཀུན་རྫོབ་སེམས་བསྐྱེད་གཉིས་ལས། ཀུན་རྫོབ་སེམས་བསྐྱེད་བརྡ་ལས་བྱུང་བ། དེ་ཉིད་བརྡ་ལས་བྱུང་བ་ཡིན་མིན་གྱི་བཞག་ལ། དེ་དག་སེམས་བསྐྱེད་ཆོ་ག་ལ་བརྟེན་ནས་སྐྱེ་མི་སྐྱེ་དང་། མཐའ་རྒྱན་ན་བརྡ་བྱུང་ཀུན་རྫོབ་བཞག་པ་དང་། ད་ངས་སྒོ་འབྱེད་བཀའ་དྲིན་ཆེན་པོ་དང་མཐའ་རྒྱན་གཉིས་ཏོག་ཙམ་འགལ་འདུ་འདུག་དེ་འགལ་བ་སྤོང་དགོས་ར། དེ་ཡིན་ཙང་མཐའ་རྒྱན་ནང་ལོགས་ལ་བརྡ་ལས་བྱུང་བ་དེ་ཀུན་རྫོབ་སེམས་བསྐྱེད་དང་ཆོས་ཉིད་རྟགས་ཀྱིས་ཐོབ་པ་དེ་དེ་ཚོ་ཞེས་བཞག་ཡོད་རེད། ད་དེ་བཞག་དེ་སྒོ་འབྱེད་བཀའ་དྲིན་ཆེན་པོ་ནང་བརྡ་ལས་བྱུང་བ་ཡོད་ཟེར་ནས་ཕར་ཞེ་པོ་ཅིག་གསུངས་ཡོད་འདུག་དེ་ལ་འགལ་སྤོང་དགོས། སྤོང་དགག་ཕྱག་རྒྱ་པ་ཞེས་བྱ་བ་ལས་གང་དེ་བཞིན་གཤེགས་པ་འབའ་ཞིག་གི་དུས་སུ་སྐྱེས་པའི་ཕྱིར་བླ་ན་མེད་པའི་བྱང་ཆུབ་ཏུ་གདོན་མི་ཟ་བར་འཚང་རྒྱ་བའི་དེ་དེ་ཁོ་ན་ཉིད་གང་ཡིན་པ་དེ་བདག་གིས་ཀྱང་མ་ནོར་བར་ཁོང་དུ་ཆུད་ཅིང་བསྒོམ་པ་གཞན་དག་ལ་ཡང་མ་ནོར་བར་བསྟན་ཅིང་འདྲེན་པར་ཤོག་ཅིག་དུས་འདི་ནས་བཟུང་། དུས་འདི་ནས་ནམ་བྱང་ཆུབ་ཀྱི་སྙིང་པོ་ལ་མཆིས་ཀྱི་བར་དུ་དཀོན་མཆོག་ལ་སྐྱབས་སུ་མཆི་སྟེ་བདག་ཉིད་ལུས་དབུལ་ཞིང་ཐུགས་རྗེ་ཆེན་པོ་ལྡན་པ་རྣམས་ཀྱིས་སོ་སོ་ནས་རྟག་ཏུ་བཞེས་ཤིག་ཇི་ལྟར་ན་དུས་གསུམ་གྱི་སངས་རྒྱས་ནི་བྱང་ཆུབ་སེམས་དཔའི་དངོས་པོ་ཐམས་ཅད་དང་བྲལ་བ་ཟེར། ད་དེ་དག་ཟེར་བྱས་ཏེ། དངོས་པོ་ཐམས་ཅད་དང་བྲལ་བ་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱིས་མ་ཟིན་པའི་ཕྱིར་བདག་མེད་པ་དང་མཉམ་པ་ཐོག་མ་མེད་པ་ནས་མ་སྐྱེས་པ། ཐོག་མ་ནས་མ་སྐྱེས་པ་སྟོང་པ་ཉིད་ཀྱི་རང་བཞིན་གྱིས་བྱང་ཆུབ་ཀྱི་སེམས་བསྐྱེད་པ་ལྟར། བདག་མིང་འདི་ཞེས་བགྱི་བས་ཀྱང་དེ་འདི་ནས་ནམ་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བྱང་ཆུབ་ཏུ་སེམས་བསྐྱེད་པར་བགྱིའོ་ཟེར་ཆོ་ག་རེད་འདུག་སྤོང་དགག་ཕྱག་རྒྱ་པའི་ཆོ་ག་དེ་རེད། ཞེས་གསུངས་པས་ན་ཟེར། གང་ཟག་འགའ་རེ་ལ་ཆོ་གས་བསླད་པའི་སྐྱེ་བ་འདྲ་ཟེར། མ་གཏོགས་ཡོངས་གྲགས་ཀྱི་ཁོ་བརྡ་ལས་བྱུང་བ་དང་ཆོས་ཉིད་རྟགས་ཀྱིས་བྱས་པ་ཁ་ཁ་བཞག་ཚར་དུས་སྐབས་ལ་ད་དུང་ཡང་བརྡ་ལས་བྱས་པ་ཚོང་ཁ་རྒྱག་དེ་བདེ་བོ་ཞིག་མི་འདུག་བ། དེ་ཙང་ངས་གི་འོ་དེ་ལ་ད་དྭགས་པོ་བཀའ་བརྒྱུད་ཀྱི་གཞུང་མཚམས་འདི་ནས་བཟོ་དགོས་ས་ཅིག་བྲིས། སྐྱེ་བ་འདྲ། མདོ་འདི་རྒྱ་ནག་འགྱུར་ཡིན་པས་མ་དག་ཅེས། ས་པཎ་གསུངས་ཀྱང་རྒྱུ་མཚན་མ་ངེས་པ་ཁོང་ཉིད་ཀྱིས་བསྒྱུར་བའི་བྱམས་པའི་མདོ་རྒྱ་ནག་འགྱུར་ཡིན་པས་ཤེས་སོ། ཁྱད་པར་དུ་འདི་ཆོས་རྒྱལ་ཡབ་སྲས་ནས་བོད་དུ་བསྒྱུར་བ་ཏུན་ཧོང་ཡིག་རྙིང་ན་མཆིས་ཤིང་འདི་ཉིད་བོད་དུ་ནང་ཆོས་དབུ་བརྙེས་སྐབས་སུ་ཡབ་གླང་འཁོར་དུ་ཞུ་བ་ལོ་རྒྱུས་ཀུན་མཐུན། ཕྱིས་སྲོང་བཙན་སྐབས་སུ་ཐོན་མི་སམ་བྷོ་ཊས་བསྒྱུར་བ་བརྡ་རྙིང་དང་བཅས་འགྱུར་གཞུང་ན་ད་ལྟ་བུ་གསལ་ལོ། དར་རྒྱས་པ་རྣམས་ཀྱིས་རྩེ་པོ་ཕུ་ཤུལ་ནི་མི་ཕྱེད་རྡོ་རྗེའི་སྒོ་འབྱེད་བཀའ་དྲིན་ཆེན་མོ་བྱང་ཆུབ་སེམས་ཀྱི་ཚོགས་ལ་ངེས་པར་དུ་གཟིགས་དགོས་ཤིང་རིགས་ལམ་གྱི་རྩེ་པོ་འདི་སྐད་བྱ་སྟེ། འོ་ན་ཆོས་རྒྱལ་ས་པཎ་ལུགས་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཆོས་ཅན། བརྡ་ལས་བྱུང་བ་མ་ཡིན་པར་ཐལ། དགག་རྟགས་ཀྱིས་ཐོབ་པ་ཤེས་དགོས་པའི་ཕྱིར་རྟགས་ཁས་མ་གྲུབ་ན་རབ་དབྱེ་ལས། དེ་དག་སེམས་བསྐྱེད་ཅེས་བྱ་བ་བསྒོམས་པའི་སྟོབས་ཀྱིས་སྐྱེ་མོད་ཀྱང་། ཆོ་གའི་སྒོ་ནས་འདི་མི་སྐྱེ། གལ་ཏེ་ཆོ་གས་སྐྱེ་ན་ནི་བརྡ་ལས་བྱུང་བའི་སེམས་བསྐྱེད་འགྱུར་ཟེར། ད་དེ་ཚིག་དེ་གསལ་བོ་ཞུ་གི་འདུག་དེ་ཙང་ད་དེ་ཡིན་ན་ཁ་ཚོ་གཞི་རྣམས་གསུངས་པ་ནང་བཞིན་རེད། འོ་ན་ཀུན་རྫོབ་སེམས་བསྐྱེད་དེ་ཆོས་ཅན། ཨ་ནི་ཆོ་ག་ལ་བརྟེན་ནས་མ་སྐྱེ་བར་ཐལ། དགག་རྟགས་ཀྱིས་སྐྱེ་དགོས་པའི་ཕྱིར་མ་གཏོགས་ཀུན་རྫོབ་སེམས་བསྐྱེད་སྒོམ་ནས་སྐྱེ་དགོས་རེད་མ་གཏོགས། ཆོ་ག་ཅིག་འདས་ཚོགས་ཤེས་ནས་ང་ཚོ་གི་ཤི་རྟགས་ཀྱི་ཆེད་འགྲོ་ར་གོ། མ་གཞི་དུ་དེ་རྟགས་སྲིད་དུ་དེ་རེད་དེ་ང་ཚོ་བོད་ཀྱི་ལུགས་སྲོལ་དེ་ཁྱད་མཚར་ཞེ་པོ་ཅིག་འདུག་གོ་ཕ། བོད་དེ་ང་ཅིག་ཅིག་ཟེར་གསལ་བཤད་གདམས་པ་ཐོབ་སོང་། དེ་དེ་མ་གནང་ཤོག་ཤོག་བཟོ་ཤོག་རེད། ཅིག་ཅིག་ཟེར་ནས་དབང་ཐོབ་ཤོག་གནང་ཤོག་ཤོག་དབང་གི་དེ་ལ་ལས་སླ་བོ་ཞིག་རེད་མི་འདུག་བྱང་ཆུབ་སེམས་དགོས་ཀྱི་འདུག་བྱང་ཆུབ་སེམས་ཀྱི་དྲི་མ་ཁོ་རང་མི་འཁྲུད་ནས་པའི་བཞེས་སྒོ་གི་སྤུ་སྤུ་བཟོ་ནས་པ། དབང་དུ་པའི་བྱང་ཆུབ་སེམས་དཔའ་ཡིན་འདུག་བཟོ་ཡི་དེ་ལ་དགག་པ་ཆེན་པོ་འདུག་བ། དེ་མདོ་ནང་པའི་ནི་ཆོ་ག་བ་ཆེན་པོ་རེད་ཟེར། ད་མདོ་རིན་པོ་ཆེ་ཕུལ་བའི་མདོ་ནང་སྐད་ཆ་ནང་། འཇིག་རྟེན་ན་རྐུན་མ་དེ་རྐུན་མ་ཆུང་ཆུང་རེད་ཟེར། བྱང་ཆུབ་སེམས་མེད་ཅེས་དང་། དེ་ནས་དབང་གི་ཡེ་ཤེས་མེད་ཅེས་དང་ཡས་མདོག་མདོག་བཟོ་མི་ལ་བཤད་བསྡད་ཅེས་དེ་པའི་རྐུན་མ་ཆེན་པོ་རེད་ཟེར་གི་འདུག་གོ། དེ་ཙང་དེ་ང་ཚོ་ད་དེ་སོ་འཛམ་བུ་གླིང་ལ་ཁོ་ཉམས་ཞིབ་བཟོ་བའི་བཀའ་ཡིན་ཙང་གཟབ་གཟབ་བཟོ་དགོས་ཡ་ཆེ་གི་རེད་འདུག་འདི། མ་གཏོགས་ང་ཚོ་དཔེར་ན་བྱང་ཆུབ་སེམས་དཔའི་ཅིག་རྡོ་སོལ་གནས་ཆེན་མོ་ཅིག་ཡོད་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་དུས་སྐབས་ལ་སྡོམ་པ་གནས་འགྱུར་རེད་ཟེར་ནས་ད་རྙིང་མ་དང་བཀའ་ས་རྙིང་མ་དང་ས་སྐྱ་རེད་བ། དགེ་ལྡན་དང་བཀའ་བརྒྱུད་གཉིས་ཀ་གནས་འཇོག་གི་མ་རེད་ཟེར། ད་དེ་མོ་གཉིས་ཆགས་ཡོད། ད་སྔོན་མ་གི་རྒྱ་གར་གི་གནས་འགྱུ་དེ་དང་ཨ་ཙརྱ་དམར་པོ་དེ་ཚོ་གི་གནས་འགྱུ་དེ་ཁྱད་མཚར་ཞིག་འདུག་ཁོ་གོང་མ་ཐག་ཚོ་གོང་མ་ཁོ་རང་གསུང་དགོས་གི་མ་རེད་ཟེར་ཡོང་འདུག་རྙིང་མ་དང་ས་སྐྱ་གི་ཡང་གསུང་དགོས་རེད་གསུང་འདུག་ད་ང་ཚོ་དཔེར་ན་གོང་མ་ཐག་ཚོ་རེད། གོང་མ་དེ་གསུང་དགོས་མི་དགོས་དེ་གང་ཟག་སོ་སོ་རྒྱུ་མཚན་ལ་བལྟ་དགོས་རེད་ཟེར་གི་འདུག་ཆོས་བརྒྱུད་གང་ག་སྐྱེས་པ་རྒྱུ་མཚན་ལ་བལྟས་ཟིན། རྒྱུ་མཚན་ལ་བལྟ་དུས་སྐབས་ལ་བྱང་ཆུབ་སེམས་དང་དབང་དུ་སྤེལ། ད་བུམ་པ་མགོ་ལེབ་ལེབ་མ་རེད་པ་བཞག་བཞག་ན་བྱང་ཆུབ་སེམས་དང་ཕར་ཞོག་ཞོག་ངེས་འབྱུང་ཁོ་རང་དེ་ཕར་ཞོག་ཞོག་ཨ་ལས་ས་ལམ་གྱི་རྣམ་གཞག་ཁོ་རང་ཆ་རོགས་མ་བཟོ་ནས། འོ་ཚེ་འདི་སྣང་གི་ད་ལྟོ་གོས་དང་བུ་རྒྱུ་དག་ལ་སོགས་པ་ད་ངོ་སྲུང་དགོས་འདུག་ཨ། ད་རུ་ཞལ་གང་གཅིག་པ་འདྲ་བ་རོ། དེ་ཡིན་ཙང་རྫུན་མ་འདྲ་ཆགས་བསྡད་ཀྱི་འདུག་ད་ཕར། ད་འདི་ག་ལས་སླ་བོ་ཞིག་རེད་མི་འདུག་ད། དེ་ཅིའི་ཕྱིར། དེ་དག་སེལ་བྱེད་ཆོ་གའི་སྒོ་ནས་མི་བཤད་པར་དགག་རྟགས་ཀྱིས་ཤེས་དགོས་པ་བོ་ཟེར། ད་ངས་དེ་ལྟ་ཟེར་དུས་འདི་འཆད་རྒྱུ་ཡོད་ར། རབ་དབྱེ་ལས་དེ་དག་སེལ་བྱེད་ཆོ་གའི་སྒོ་ནས་མི་བཤད་པར་དགག་རྟགས་ཀྱིས་ཤེས་དགོས་པ་གསུངས་པ་དེ་བོ་རེད། ཀུན་རྫོབ་སེལ་བྱེད་དེ་དགག་རྟགས་ཀྱིས་ཤེས་དགོས་ཟེར། དགག་ནས་ཤེས་མ་དགོས་ན། བུ་རམ་ཤིང་ཤུན་ལྟ་བུའི་སེལ་བྱེད་ཡང་ནས་ཡང་དུ་དགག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 ་བཅོས་མ་མ་ཡིན་པ་ནང་ཤེས་ན། དེ་ནི་བྱང་ཆུབ་སེམས་ཤེས་ཟེར་གི་རེད་བ། དེ་ཡིན་ཙང་དེ་ཏག་ཏག་བསྡད་མ་སོང་ཟེར། ཅིའི་ཕྱིར། གལ་ཏེ་ཀུན་རྫོབ་སེལ་བྱེད་བརྡ་ལས་བྱུང་བར་གསུངས་པའི་རྒྱུ་མཚན་ཙམ་གྱིས་ཤེས་སྙམ་ན། དེ་འདྲའི་ཀུན་རྫོབ་སེལ་བྱེད་དེ་དགག་མི་དགོས་པར་ཤེས་པའི་ཐལ་བ་གིས་ལྡོག་ཏུ་མེད་དོ། ཟླ་ཟེར་རྣམ་ངེས་ལས། མངའ་རིས་པཎ་ཆེན་རེད། ཟླ་ཟེར་རྣམ་ངེས་ལས། དེ་དག་སེལ་བྱེད་ཆོ་གའི་བློ་ཐོབ་པ། གསང་སྔགས་ལུགས་ཡི་མདོ་ལས་བཤད་ཟིན་ན། དམ་བཅའ་ཡི་ཕྱིར་བསྒོམས་པའི་རྟགས་ལས་ཤེས། ཞེས་གསུངས་པས་མངའ་རིས་པཎ་ཆེན་ཡང་རིགས་ལམ་འདི་ཁེགས་སོ་ཟེར། རིགས་ལམ་དེ་ཁེགས་ཚར་ད། དེས་ན་གཙོ་ཆེ་ཆུང་སྒོ་ནས་འཇོག་དགོས་པ། འདི་དྭགས་པོ་བཀའ་བརྒྱུད་པའི་བཟོ་ཚུལ་དམ་པ་སྣང་ངོ་ཟེར། གཙོ་ཆེ་ཆུང་སྒོ་ནས། དཔེར་ན་དེ་དག་སེལ་བྱེད་དེ། ཆོ་ག་ལ་བརྟེན་ནས་ཤེས་ཐུབ་ཕྱིར་གཙོ་བོ་སྒོམ་པའི་ཤུགས་ཆེན་པོ་ཞིག་རེད་བ། ད་ས་ཐོག་གི་རེད་བ། ལས་སླ་བོ་རེད་མི་འདུག་གོ། དེ་ནས་ཀྱི་དགོས་རེད། ཚོགས་བསགས་པ་དང་ད་ཅིག་འདུག་བ། ད་མདོ་སྡེ་རྒྱན་གྱི་ཚིག་དེ་ལ་ཚིག་འགྲེལ་ཡག་པོ་ཞིག་དེ་སྐར་མ་ཞིག་བཏགས་ཡོད་ན་དེ་ནས་རྒྱག་ཡ་ས་ཡིན། དེ་ནས་ཀུན་རྫོབ་སེལ་བྱེད་དེ་དང་པོ་ཆོ་ག་འདི། དེ་སྨན་སེལ་དམ་བཅའ་ཅིག་བཟོས་ནས་དེ་དཔེ་རྒྱུན་གོང་ནས་ད་ག་རོ་གང་ཟག་ཅིག་ལ་ཆོ་ག་གཞན་དག་མི་དགོས་ནས་ཤེས་གི་ཡིན་ས་ར། ཨོ་དེ་ནས་ཅིག་བཟོ་དགོས་ས་རེད་དྲན་གོ་ར། ད་ངས་བསམ་ཚུལ་རོགས་མ་གཏོགས། དང་པོ་བཀའ་བརྒྱུད་མ་རྣམས་ཀྱི་བཟོ་ཚུལ་དང་མ་ནོ། དེ་དག་གི་འགྲེལ་བཤད་རྗེ་སྒམ་པོ་པའི་བཀའ་འབུམ་ལས། བྱང་ཆུབ་སེམས་དཔའི་སྡོམ་པ་ནི་ཡུལ་བླ་མ་མཚན་ཉིད་དང་ལྡན་པ་དང་འབྲེལ། ཆོ་ག་སྨོན་འཇུག་དེ་དག་བྱང་ཆུབ་ཏུ་སེམས་བསྐྱེད་པ་དང་འབྲེལ་ཟེར་དུས་སྐབས་ལ་དེ་དག་སེལ་བྱེད་ལ་ཆོ་ག་ཡོད་པ་དེ་གསལ་པོ་འདུག་བ། ཕ་གིའི་དྭགས་པོའི་ཐལ་འགྱུར་ནང་ཆོ་ག་ལ་བརྟེན་ནས་ཤེས་ཟེར་ནས་ཅིག་ད་ཚིག་ཟུར་ཅིག་འོག་དེ་ལ། དེ་དག་བྱང་ཆུབ་ཀྱི་སེམས་དེ་དང་གནས་སྐབས་གང་ན་ཡོད་ཅེ་ན་དེ་མི་དེའི་འོག་དེ་ལ། ཐལ་འགྱུར་ནང་ལོགས་དེ་ལ་འདི་ཅིག་ཡོད་བ། ཀུན་རྫོབ་བྱང་ཆུབ་སེམས་སོ་ཟེར་བ་ན་དེ། མགོན་པོ་ཀླུ་སྒྲུབ་ཞེས་ཟེར། ད་ཆོ་ག་ལ་བརྟེན་ནས་ཤེས་ཟེར་ད་འདི་ནང་གསུངས་འདུག་ཆོ་ག་ལ་བརྟེན་ཟེར་གྱི་འདུག་ད་དེ་ཡི་ཙང་འགྲིག་པ་ཞིག་ད་བཀའ་ཟེར་རེད་འདུག་གོ། དྭགས་པོའི་བཀའ་འབུམ་ནང་དེ་གི་དེ་འགྲིག་སོང་ད། ཀུན་མཁྱེན་པདྨ་དཀར་པོའི་ཟླ་ཟེར་ལས་ཟླ་ཟེར་རྒྱས་ཡ་ཆེན་པོ་ཡོད་པ་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱིས་སེམས་བསྐྱེད་པའི་ཆོ་ག་ལས་ཀུན་རྫོབ་དང་དོན་དམ་པའི་སེམས་བསྐྱེད་པ་གཉིས་རིམ་པ་བཞིན་དུ་བླང་བར་གསུངས་པ་ལྟར་བྱའོ་ཟེར། མདོར་ན་སྔགས་ལུགས་ལ་རྒྱུ་རྣམ་སྣང་མངོན་ཕྱོགས་དང་སྒྱུ་འཕྲུལ་དྲ་བ་ད་དེ་ངེས་རོགས་དེ་ཀུན་མཁྱེན་དེ་ཡ་མཚར་བ་ཅིག་གསུངས་པ་ལྟར་བྱའོ་ཟེར། མདོར་ན་སྔགས་ལུགས་ལ་རྒྱུ་རྣམ་སྣང་མངོན་ཕྱོགས་དང་སྒྱུ་འཕྲུལ་དྲ་བ། མདོ་ལུགས་ལ་སྤོང་ཀུན་ཕྱག་རྒྱ་དང་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་ཀྱི་ཆོ་ག་སོགས་ལས་དེ་དག་སེལ་བྱེད་ཀྱི་ཆོ་ག་མཛད་ལ། དེ་བཞིན་དུ་སྐྱོབ་པ་ཉི་ཟླའི་མགོན་པོ་དང་ཀུན་མཁྱེན་མི་ཕྱེད་རྡོ་རྗེ་དཔའ་བོ་གཙུག་ལག་ཕྲེང་བ་སོགས་ཀྱིས་དྭགས་པོ་ལྷ་རྗེའི་དགོངས་པ་ལྟར་དེ་དག་སེལ་བྱེད་ཀྱི་ཆོ་ག་མཛད་དོ་ཟེར། ད་དེ་རང་ལུགས་དེ་ཡིན། ད་ནི་དེའི་ནང་ལོགས་དེ་མདོ་སྡེ་དགོངས་འགྲེལ་གྱི་སྒྲུང་འདུལ་བ་དང་གི་དེ་མགོ་དེར་མཚན་ཉིད་སྒོ་ནས་དབྱེ་བ་ཟེར། དེ་ལ་ག་རེ་གསུངས་འདུག་ཟེར་ན། མཚན་ཉིད་ཀྱི་སྒོ་ནས་དབྱེ་ན་གཉིས་ཏེ། དེ་དག་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་སོ། དེ་ལྟར་ཡང་དགོངས་པ་ངེས་པར་འགྲེལ་བའི་མདོ་ལས། བྱང་ཆུབ་ཀྱི་སེམས་དེ་རྣམ་པ་གཉིས་ཏེ། དེ་རྟོགས་པ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སོ། དེ་ནི་མདོ་སྡེ་དགོངས་འགྲེལ་ནང་ཕྱེ་ནས་མི་འདུག་མདོ་སྡེ་དགོངས་འགྲེལ་གྱི་འགྲེལ་ཆེན་ནང་ལ་མི་འདུག་དེ་ནས་དེ་གཅིག་གོ་ལ་ཡོད་ད་མཐོང་མ་སོང་། དེ་སྔ་མ་ནས་མང་པོ་བཙལ་མྱོང་། དེ་ལྟར་ང་འདི་བགྲོ་གླེང་ཙམ་མ་རེད། དེ་ཁྱད་མཚར་པོ་ཞིག་འདུག་བ་གོ། ཡིན་ན་ཡང་ད། རྗེ་དྭགས་པོ་རིན་པོ་ཆེ་གི་དེ་འགྲོ་གི་དེ་ག་ལ་ག་རེ་རེད་ཟེར། ད་ངས་འདི་ལ་ཁོང་ན་དེ། དྲི་མེད་བཤེས་གཉེན་གི་ཟེར་བི་མ་ལ་ཡོད་བ། བི་མ་ལ་གི་ རིན་ཆེན་འབྱུང་པའི་དགའ་བདེ་ཟེར་མཁན་ཅིག་འོ་དེའི་ནང་ལ་དེའི་འོག་གི་ཚིག་དེ་ད་ག་རང་འདུག་དེའི་འོག་དེ་ཅི་ཞེས་གསུངས་སོ། འོ་ན་དེ་དག་ཞི་བའི་སེམས་དེ་ཅི་ཙམ་ཞིག་སྙམ་ན། སྟོང་ཉིད་ཀྱི་སྙིང་པོ་ཅན་གྱི་ས་ལ་མི་གཡོ་བ་སྤྲོས་པའི་མཐའ་དང་བྲལ་བའོ་ཟེར། དྭགས་པོ་རིན་པོ་ཆེ་ཁོ་རང་རེད་བ། དེ་དག་ཡང་མདོ་སྡེ་དེ་ཉིད་ལས་ཟེར། མདོ་སྡེ་དགོངས་འགྲེལ་རེད་བ། དེའི་ནང་ག་རེ་གསུངས་འདུག་ཟེར་ན། དེ་ལ་དེ་དག་བྱང་ཆུབ་ཀྱི་སེམས་དེ་ནི་འཇིག་རྟེན་ལས་འདས་པ་སྤྲོས་པའི་མཐའ་དང་བྲལ་བ་ཤིན་ཏུ་གསལ་བ་དོན་དམ་པའི་ཡེ་ཤེས་དྲི་མ་མེད་པ་མི་གཡོ་བ་རླུང་མེད་མེ་མར་མེ་ཇི་ལྟར་ཤིན་ཏུ་གསལ་བའོ་ཟེར། འདི་དྲི་མེད་བཤེས་གཉེན་གྱི་གཞུང་ནང་ད་ག་རང་ཡོད་རེད། ཡིན་ན་དྲི་མེད་བཤེས་གཉེན་གྱི་མདོ་སྡེ་དགོངས་འགྲེལ་ལས་ཟེར་གང་ཡང་དྲངས་མི་འདུག་དེ་ཙང་ང་ཚོ་བོད་ལ་འཇུག་གི་དེ་ག་ལ་ཡོད། མདོ་གང་ག་འཇུག་པའི་ངེས་པ་མི་འདུག་བསྟན་བཅོས་ནང་ལ་ཡོད་པའི་ངེས་པ་ཡོད་མ་རེད་ཁོ། དཔེ་མི་འདྲ་བ་མང་། ཁ་ཆེའི་དཔེ་དང་ཡུལ་དབུས་ཀྱི་དཔེ་དང་ཟེར་མང་པོ་འདུག་ཨ། རྒྱ་གར་ཤར་ཕྱོགས་དཔེ་ཟེར་ནས། དེའི་རྩ་ཅིག་ཡོད་ས་རེད་དྲན་གི་ཡོད། ཡིན་ན་འདི་ནི་ངས་འདི་ནང་གནད་འགག་ཆེ་ཤོས་ཅིག་ཁུངས་བཙལ་དེ་ག་ལ་མ་འོངས་པ་ཐ་སྙད་ཉམས་ཞིབ་པ་སོགས་ཀྱི་འདི་ཨེ་རག་ལྟ་དགོས་འདུག་ད། དཔེར་ན་ང་ཚོ་བཀའ་འགྱུར་བསྟན་འགྱུར་ནང་མེད་ན་ཡང་བོད་མཁས་པ་དེ་ཚོ་གི་ཡང་ལུས་འགྲོ་ཡས་དེ་ནི་འདུག་བཀའ་འགྱུར། ད་ལྟ་ང་ཚོ་དེ་ནང་མེད་ཀྱི་དེ་ནི་འགྲོ་ཡས་དེ་དེ་ནི་ནང་ཡས་སྲིད་གི་རེད་དྲན་གི་འདུག་ངས་དེ་ཁུངས་བཤད་ཐུབ་མ་སོང་། དེ་ནི་གཅིག་རེད། ད་སློང་ཡོན་གྱི་བཀའ་དང་། སློང་བའི་ཡོན་གྱི་བཀའ་འདི་བླ་མ་སློབ་དཔོན་ཡས་མས་གཉིས་ཡོད་རེད། ད་ཆོ་ག་དེ་སོ་སོ་འདོན་དགོས་མི་དགོས་བརྟག་དཔྱད་བཟོ་དགོས་འདུག་དཔེར་ན་ང་ཚོ་ནང་ཆོས་ཀྱི་ཕྱག་ལེན་ལ། དཔེར་ན་ཐེག་ཆེན་གསོ་སྦྱོང་འདྲ་བོ་དང་བྱང་ཆུབ་སེམས་དཔའི་སྡོམ་པ་དེ་མཚན་ཉིད་དང་ལྡན་པ་རྒྱུད་ལ་ལྡན་པའི་བླ་མ་རྙེད་མ་བྱུང་ན་སོ་སོ་རྟེན་གྱི་དྲུང་ནས་ལེན་ཆོག་གསུངས་འདུག་ཐ་སྙད་ནང་ལ་ཡོད་རེད་ད་ག་རང་། དེ་ཚོ་དེ་སྐབས་ལ་ལེན་ཡོད་དུས་སྐབས་ལ་ཆོ་ག་དེ་སོ་སོ་འདོན་དགོས་རེད་བ་ད། ད་ང་ཚོ་གི་ནང་ཆོས་ཕྱག་ལེན་ལ་དང་པོ་བླ་མ་སར་ལེན་གི་རེད། ཕྱིས་སུ་སོ་སོ་བཅུག་རེད་ཟེར་ཏེ། ནང་ཆོས་ཀྱི་ཁུངས་སུ་འགྲོ་གི་མི་འདུག་བླ་མ་མང་པོ་གི་ད་ག་རང་དེ་སྲོལ་རྒྱུན་ལ་དེ་ཡོད་རེད། ཡིན་ན་ཡང་། འཇམ་དཔལ་བཞད་གད་ཀྱི་མདོ་ནི་འཇམ་དཔལ་དབྱངས་ཀྱི་བཞད་གད་ཀྱི་མདོ་ནང་ལོགས་དེ་ལ། ངས་འཇམ་དཔལ་དབྱངས་དེ་རྒྱལ་པོ་ནམ་མཁའ་ཟེར་མཁན་དེ་ཁྱེར་འདུག་ཨ། དེའི་སྐབས་ལ། དེའི་ཆོ་ག་ཁྲིད་ཀྱི་དེ་ལ་དེ་ས་ལ་ཁོ་རང་རྒྱལ་པོ་ཁོ་རང་འགྲོ་ནས་ཁོ་རང་ཁོ་རང་གི་ཕར་ཆོ་ག་འདོན་ནས། དེ་བྱེད་འདུག་དེ་ཙང་དེ་ང་ཚོ་ནང་ཆོས་འགྲོ་དེ་ག་ལ་བླ་མ་མེད་པའི་གི་ཆོ་ག་ཟེར་ལབ་རེད་དེ། ཡིན་ནའང་དེའི་ཁ་ཐུག་ལ་བླ་མ་འདུག་ཆོ་ག་ཁྲིད་ཀྱི་ཡོད། བླ་མ་ཡོད་པ་མ་ཟད་ཆོ་ག་ཁྲིད་ཀྱི་དངོས་སུ་འདུག་དེའི་དྲུང་ནས་ཁོ་རང་གི་འདོན་ཆོག་འདུག་ཨ། དེ་ཙང་ཁོ་རང་གི་འདོན་ནས་མ་གཏོགས་ཆོ་ག་ཁྲིད་ཀྱི་མར་འདོན་མེད་ཡིན་ཙང་། བླ་མ་ཡོད་པ་དང་མེད་པ་གཉིས་ལ་ཡོད་ན་བླ་མས་མར་འདོན། དེའི་རྗེས་སུ་འདོན་དགོས་པ་དེ་འཕགས་པ་ཐོགས་མེད་ཀྱི་གཞུང་ནང་ཡོད་ས་ཡིན། དེ་འདྲ་ཞིག་རེད། ད་ང་དེ་ཁ་ཐུག་ལ་བྲི་རྒྱུ་རག་མ་སོང་ད། དེ་ནས་ད་ཆོ་ག་འདི་བློར་དགོས་འདུག་ཨ། ད་ནང་བཞིན་ང་ཚོ་དབང་བསྐུར་མཁན་བླ་མ་མང་ཆེ་བ་དེ་གི་དཔེ་ཆ་ལ་ཅོ་ཅོ་ད་ནི་བསྐུར་ཡོད་ར། དབང་བསྐུར་ན་འདྲ་བྱང་ཆུབ་སེམས་དཔའི་སྡོམ་པ་གནང་ན་དེ་ག་རུ་རེད། དེ་རྒྱལ་བ་རིན་པོ་ཆེ་གི་ཕྱག་དཔེ་གཟིགས་ལ་ཐག་ཉེ། ཕྱག་དཔེ་མི་གཟིགས་ལ་ཐག་ཉེ། དེ་ཐོགས་མེད་ཀྱི་ལུགས་ཟེར་ན་ད་ང་ཚོ་ཐོགས་མེད་ཀྱི་ཆོ་ག་ཞུ་ས་ནས་གསུངས་པ་དེ་ཐེངས་མ་གཅིག་ལ་ཐུགས་ཐོག་ལ་གསུངས་སོང་། དེ་མང་ཆེ་བ་དེ་དཔེ་ཆ་གནང་འདུག་ད་དེ་རྒྱལ་སྲས་ཞི་བ་ལྷ་དེ་ཚོ་དེ་ཁོ་ནང་བཞིན་ང་ཚོ་ཡོངས་གྲགས་བློ་ལ་ཡོད་ཡིན་ཙང་། དཀའ་ངལ་གང་ཡང་མི་འདུག་ཨ། དེ་ཙང་མཁས་གྲུབ་ཐམས་ཅད་མཁྱེན་པའི་གི་འདུལ་བ་ལ་ཆོ་ག་བློ་ལ་མེད་ན་སྟོན་པ་གཤེགས་གི་མི་འདུག་ཨ་ཟེར། ཁྱད་པར་དུ་ལག་འགྲེལ་དུ་བླ་མ་བྱང་ཆུབ་བཟང་པོ་གི་དེ་ནས་སྡོམ་པ་20་པ་དེ་ཚོ་ནི་སྡོམ་པའི་ཆོ་ག་ལ་མཁས་ཤིང་ཟེར། སྡོམ་པའི་ཆོ་ག་ལ་མཁས་པ་ཟེར་མཁན་དེ་དཔེ་ཆ་ལ་མར་འདོན་ཤེས་པ་སོགས་ཟེར་མ་བློ་ལ་བཟོ་དགོས་ཟེར། སོ་སོ་བློ་ལ་ཇི་ལྟ་བ་བཞིན་དུ་མ་ངེས་ན་ཚིག་འཛིན་མ་ནུས་ན་འགྲིག་གི་མ་རེད་ཟེར། རྗེ་རིན་པོ་ཆེ་བྱང་ཆུབ་གཞུང་ལམ་ནས་ཚིག་འཛིན་ནུས་པ་ཟེར། སྡོམ་པའི་ཆོ་ག་ལ་མཁས་པ་ཞེས་བྱ་བ་ནི་ཚིག་དང་དོན་འཛིན་ནུས་པ་ཞིག་དགོས་ཟེར། དེ་ཙང་བློ་ཐོག་དགོས་གསུངས་ནས་མཁས་གྲུབ་རིན་པོ་ཆེ་གི་ཆོ་ག་བྱང་ཆུབ་སེམས་དཔའི་དེ་ཆོ་ག་དེ་བློ་ཐོག་མ་སོང་ན་སྡོམ་པ་བཞེས་གི་མ་རེད། འོ་དེ་ནས་ཅིག་ད་འཇུག་ལྡོག་རོ། དེ་འཇུག་ལྡོག་རེད་མོ། དེ་དག་གསལ་བྱེད་སྐད་ཆ་མ་རེད། ང་ཚོ་ནོར་འགྲོ་འདུག་སྨོན་པ་གསལ་བྱེད་དང་འཇུག་པ་གསལ་བྱེད་གཉིས་དང་ཀུན་རྫོབ་གསལ་བྱེད་དང་དེ་དག་གསལ་བྱེད་གཉིས་དེ་པའི་ཁྲིད་ནས། ཀ་ཀ་དེ་ནས་ཡོང་གི་འདུག་དེ་ཚེ་དེ་ང་ཚོ་སྲོལ་རྒྱུན་ལ་དཔེ་ཆ་ལ་ལྟ་རྒྱུ་དེ་བལྟས་ཚེ་འགྱུར་བ་ནང་གཏོང་ནས་ང་ཚོ་གཞན་དག་ནང་མང་པོ་བློ་ལ་བཟོ་ཐུབ་ཀྱི་འདུག་དཔེ་མེད་བཟོ་ཐུབ་ཀྱི་འདུག་ད་དངོས་གནས་དྲང་གནས་འདུལ་བའི་གི་ཆོ་ག་སོ་མདོ་དེ་ནི་རྒྱས་པ་བཟོས་མ་ཐུབ་ན་བསྡུས་པ་དེ། དེ་ནས་མར་དབང་བསྐུར་མཁན་དང་བྱང་ཆུབ་སེམས་དཔའི་སྡོམ་པ་གནང་མཁན་སོགས་ཀྱི་ཡིད་ཀྱི་མིག་གཉིས་ཆོ་ག་དེ་བློ་ལ་བཟོས་ཐུབ་ན་གཞན་གྱི་རྩོད་པ་བཟོ་གི་མ་རེད་བ། ད་སང་ཉིན་རྩོད་པ་དགག་པ་རྒྱག་ཞུ་ན་སྤྲོ་ལོ་ལས་རྒྱག་དགོས་མ་རེད། ད་རྡོག་རྡོག་བཤད་ན་ཨ་ནི་གལ་ཏེ་གཞན་ལ་དགྲ་དེ་གི་གཤེད་རྒྱག་ཞུ་ན་ཕར་ལས་དེ་སོ་སོ་གཤེད་མེད་པ་ཅིག་ཏུ་ལས་རྣམ་དག་དེ་རེད་གསུངས་བཞག་འདུག་ལུས་ཀྱི་དེ་ཅིག་ནང་མགོན་པོ་ཀླུ་སྒྲུབ། དེ་སངས་རྒྱས་ཀྱི་ཀླུའི་རྒྱལ་པོ་ལྔ་ཁྲི་སྲིད་ཅེས་པའི་མདོ་ནང་དེ་ནས་གསུངས་བཞག་འདུག་དེ་ཙང་དེ་ནང་བཞིན་ངེད་ཀྱི་སེམས་ལ་ཉར་བསྡད་ཀྱི་ར་ད་དེ་ཡིན། དེ་དགོས་ཀྱི་འདུག་སྤྲད་དེ་ལྷ་ཆོས་ཞུ་བའི་ཆ་ནས་དབང་བསྐུར་བའི་ཚོགས་པ་ག་ཚད་མང་ན་ཆོས་བཤད་ཅིག་བཟོ་ཆོག་ཤེས་རེད་གོ། གོ་རུ་གོ་གོ་མ་རེད་ད། ད་དེའི་འཕྲུག་ཡ་ཡེ་དེ་ཚོ་བལྟས་ཚེ་གོ་སྲིད་གི་ར། ད་ཡང་སྐུ་ངོ་ནང་དེ་ནས་མ་ཡིན་ངེས་ཅིག་ཡོད་ར། ད་ང་ཚོ་དཔེ་ཆ་ལྟ་མཁན་དེ་ཚོ་ཅིག་ཡོད་ར། དེ་ཚོ་གི་ཅིག་མ་གཏོགས་དཀའ་ལས་ཁག་མེད་འགྲོ་ན་རེད། ད་དེ་དཔེ་ཆ་ནང་ཡིན་བཤད་གི་རེད་མ་གཏོགས་ཡང་དེ་ཅིག་བཤད་རྒྱུ་ན་གལ་མེད་ད་གོ། ཁོ་དཔེ་ཆ་ནང་ཡིན་བཤད་ཀྱི་ར་གོ། འོ་དེ་ནས་ཅིག་བྲལ་གི་ར་ད། དེ་སློང་བའི་ཡུལ་འདི་ཁ་ཐུག་དེ་ལ། སློབ་དཔོན་དབྱེར་མེད་གཉིས་ལས་དེ་གཉིས་ཀ་ལ་ཆོ་ག་རང་གིས་འདོན་དགོས་མི་བྱེད། བྱང་ཆུབ་སེམས་སྡོམ་དེ་སློབ་དཔོན་བླ་མའི་ཆོ་ག་བློ་ལས་འཐད་པ་སོགས་འདབ་མ་20་པ་དང་ལོག་འགྲེལ་རྩ་འགྲེལ་ལས་གསུངས་པའི་ལག་ལེན་ལ་བཞག་གི། བླ་ན་ཡོད་པའི་མཆོད་པ་ལ་དེ་དེ་འོང་གཅིག་འདུག་བླ་ན་ཡོད་པའི་མཆོད་པ་བླ་ན་མེད་པའི་མཆོད་པ་ཅིག་སྦྱོར་བའི་ཆོ་ག་སྐབས་ལ་ཀླུ་སྒྲུབ་ཀྱི་ལུགས་དང་ཐོགས་མེད་ལུགས་ཟེར་ད་ཟེར་ན་ད་ཐོགས་མེད་ནས་བརྒྱུད་པ་དང་ཀླུ་སྒྲུབ་ནས་བརྒྱུད་པ་གཉིས་འདུག་བ། དེ་མཐའ་རྒྱན་ནོ། དེའི་ཁ་ཐུག་དེ་ལ་བླ་ན་ཡོད་པ་དང་བླ་ན་མེད་པ་སྦྱོར་བའི་ཁ་ཐུག་དེ་ལ་ཁྱད་པར་ཅིག་འདུག་ཁྱད་པར་དེ་ལ་ག་ནས་གསུངས་འདུག་ཟེར་ན། ཏིང་ངེ་འཛིན་ལ་ཞུགས་པའི་ག་ས་ལྷ་སྐུ་ཕྱག་རྒྱ་ཆེན་པོ་བསྒོམ་པ་དེ་བླ་ན་ཡོད་པའི་མཆོད་པ། ཏིང་ངེ་འཛིན་ལ་ཞུགས་པའི་མཆོད་པ་དེ་བླ་ན་ཡོད་པའི་མཆོད་པ་རེད་འདུག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་བསྒོམ་པ་བླ་ན་མེད་པའི་མཆོད་པ་ལ་བཞག་བཞིན་འདུག་དེ་ཡི་རྩ་ད་ནི་ག་རེ་ཟེར་ན་བཀའ་བཞིན་སྒྲུབ་པ་ཟེར་མཁན་དེ་འོ་དེ་ནང་བཞག་བཞིན་འདུག་སྒྲུབ་པའི་མཆོད་པ་ཟེར་མཁན་དེ་བླ་ན་ཡོད་པའི་མཆོད་པ་ལ་བཞག་བཞིན་འདུག་ད་དེ་ང་ཚོ་དྭགས་པོ་བཀའ་བརྒྱུད་པ་ཟེར་ན་རྗེ་བཙུན་མི་ལའི་ལུགས་ལ། ནང་སོ་སོའི་འོག་ཏུ་ལ་མེད་ཕ་བླ་མའི་མཆོད་པ་སྒྲུབ་པའི་མཆོད་ཟེར། ཨ་ནི་སྒྲུབ་པའི་མཆོད་པ་དེ་མཆོད་པ་མཆོག་ཡིན་ཟེར་ར་ནོ་ཅིག་ང་ཚོ། དེ་ལ་ཏོག་ཙེ་མཐའ་གཅིག་ཏུ་བཞག་གི་རེད། ཏོག་ཙེ་དཀའ་ངལ་ན་ཏོག་ཙེ་འདུག་ཡིན་ན་ཡང་དེ་སྔ་མ་དེ་འོ་སྒྲུབ་པ་རེད་འདུག་ཕྱི་མ་དེ་འོ་སྒྲུབ་པ་ནི་རེད་འདུག་དོན་གྱིས། འཁྲི་བ་དེ་ས་བཅད་འཇོག་ཏུ་ཁག་ན་ཞིག་འདུག་དེ་རེད། ད་རྫོགས་འགྲོ་རེད་འདུག་ཆོ་ག་ལ་ཀླུ་ཐོགས་ལུགས་གཉིས་སོགས་དབུ་སེམས་ཀྱི་ལུགས་གཉིས་འགལ་མི་བཅད་ཟེར། ད་དེ་འོག་ལ་ཡིན་དང་། དབུས་མ་ཕྱེད་པ་དབུས་ཡོད་ཟེར་ཏེ་བྱམས་པ་ཐོགས་མེད་ནས་བརྒྱུད་པའི་ལུགས་ཀྱི་ཐད་དུ་ཉན་རང་ཐེག་ཆེན་ལ་དབུས་ཕྱེད་པ་ལ་བཞག་འདུག་དེ་ཚེ་མཐའ་རྒྱན་གྱི་ང་ཚོ་བོད་ཀྱི་གཞུང་གང་ག་ནང་ལ་པའི་ཚིག་འགྲེལ་ཁ་གསལ་ཤོས་མཐའ་རྒྱན་འདུག་ཨ། མ་གཏོགས་ནང་བཞིན་ང་ཚོ་མ་འདྲ་བ་ནི་འདུག་གི་མ་འདྲ་བ་ནི་འདུག་གི་མ་ཤེས་པའི་སེམས་ཅན་མྱ་ངན་འདི་ལ་འགལ་ཡོད་གྲགས་རེད། རེད་དེ་དེ་ལ་ཚིག་འགྲེལ་དེ་ངས་མཐའ་རྒྱན་ནང་མ་གཏོགས་བོད་ཀྱི་དཔེ་ཆ་ནང་མཇལ་མ་མྱོང་། དེ་སྔ་མ་ནས་ཕལ་ཆེར་96་ལོ་རེད། མཐའ་རྒྱན་གྱིས་གསུངས་སོང་། འདི་དེ་དཔེ་ཆ་འདི་ཀ་ལ་ཕལ་ཆེར་ཡིན་ས་ཡིན། འདི་རྡ་རམ་ས་ལ་གཅིག་གསུངས་ནས་ཤེས་རབ་གླིང་གི་གྲྭ་པ་མང་པོ་ཕེབས། དེ་དུས་ང་ཡིན། རྒྱལ་བ་རིན་པོ་ཆེས་གསུངས་དུས་ཀ་ལ་ཨོ་དེ་དུས་ལ་ནས་དེ་དུས་ནས་འདི་ད་དེ་ནས་ཀྱི་འདུག་བྲལ་སོང་བ། ཡག་པོ་ཞེ་པོ་ཞིག་དེ་ནོར་གྱི་འགག་དེ་རག་གོ། ད་འདི་གི་ནི་དོགས་པ་ཅིག་འདུག་མཐའ་རྒྱན་ཁོ་རང་གི་ཐོགས་མེད་ནས་བརྒྱུད་པ་དེ་ཁ་ཐུག་ལ་དེ་གསུངས་བཞག་འདུག་མ་འདྲ་བ་ན་དང་མ་འདྲ་བ་ན་དག་གི་འགྲོ་ཟེར་ཡས་དེ་དེ་མ་ཚིག་འགྲེལ་དེ་རྒྱག་བཞག་འདུག་ཚིག་འགྲེལ་རྒྱག་སྟངས་དེ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་རྣམ་བཤད་ཀྱི་འདུག་ད་དེ་མུ་སྟེགས་ཀྱི་འདུག་མུ་སྟེགས་ཀྱི་འདུག་མ་གཏོགས་དེ་མཛད་པ་པོ་གསལ་བོ་ཞིག་མི་འདུག་དེའི་ནང་ལོགས་དེ་ལ་མཐའ་རྒྱན་ནང་བཞིན་གསུངས་བཞག་འདུག་དེ་ཀླུ་སྒྲུབ་ནས་བརྒྱུད་པའི་གི་ལུགས་རེད། དེ་ཡིན་ཙང་། ཐོགས་མེད་ནས་བརྒྱུད་པའི་ལུགས་ཁ་ཐུག་ལ་ཀླུ་སྒྲུབ་ལུགས་དེ་ཕར་དེ་བཟོ་གི་རེད། དེ་ཁ་ཚང་ར་བཞིན་ཏོག་ཙེ་དོགས་པ་ཡོད་རེད་ད། དེ་ཙང་ནི་དེ་ལ་ངས་ག་རེ་ལབ་ཡོད་ཟེར་ན། དབུས་མ་ཕྱེད་པ་དབུས་འགྱུར་བ་བགྱི་འོ་ཞེས་པའི་དེ་བྱམས་པ་ནས་ཐོགས་མེད་ལ་བརྒྱུད་པའི་ལུགས་ཀྱི་ཐད་དུ་ཉན་རང་ཐེག་ཆེན་ལ་དབུས་ཕྱེད་པ་ལ་བཞག་འདུག་ཀྱང་ཐོགས་མེད་ཀྱི་རྣམ་པར་བཤད་པ་བསྡུ་བ་ལས། སོ་སྐྱེའི་རྒྱུན་ཞུགས་དང་ཕྱིར་རྒོལ་ལ་བཀོད་པའི་དོན་དུ་འགྲེལ་འདུག་པས་དཔྱད་དགོས་པ་དང་། ཐོགས་མེད་ཁོ་རང་གི་དེ་མི་འདི་འདུལ་བ་དང་ལུང་གཞི་དང་ལུང་རྣམ་འབྱེད་ལ་སོགས་པ་ནས་བཤད་པ་ནང་བཞིན་གྱི། དེ་གར་ཉན་རང་ནས་སོ་སོ་སྐྱེ་བོ་དེ་རྒྱུན་ཞུགས་དང་ཕྱིར་རྒོལ་བཀོད། དེ་ཕྱིར་མི་རྒོལ་ལ་བཀོད། དེ་དགྲ་བཅོམ་པ་ལ་བཀོད། དེ་ག་རུ་བཞག་བཞག་འདུག་འདུལ་བ་ནང་དེ་ནང་བཞིན་གྱི་ཐོགས་མེད་ཀྱི་རྣམ་པར་བཤད་པ་བསྡུ་བ་ནང་དེ་ནས་གསུངས་བཞག་འདུག་དེ་ཡི་རྩ། དཔྱད་དགོས་པ་དང་། ཀླུ་སྒྲུབ་ལུགས་ཀྱི་བྱང་ཆུབ་སེམས་འགྲེལ་གྱི་བཤད་པ་མུ་སྟེགས་བགྱི་བ་ལས་མཐའ་རྒྱན་ལྟར་ཉན་རང་ཐེག་ཆེན་དུ་དབུས་དབྱེ་བ་སོགས་ལ་བཞག་འདུག་པས་ལུང་ཁུངས་ཀྱི་འབྲེལ་ལ་དཔྱད་བྱ་མཆིས་སོ། ད་ང་འཆད་ཀྱི་རྒྱ་ཡིན། དམ་ཆོས་པད་དཀར་ལྟར་ན་མཐའ་རྒྱན་གྱི་ཚིག་ལྟར་བཞག་དགོས་པར་འདུག་པ་འདི་མཐའ་རྒྱན་གྱི་དགོངས་པ་གང་ཟེར་ད་ཅིག་པ་ཅིག་ལོག་ཞོག་རེད། རེད་བ། ཁོ་ག་རེ་ཟེར་ན་དམ་ཆོས་པད་མ་དཀར་པོ་དེ་ཞེས་པའི་མཐའ་རྒྱན་གྱི་ཉོན་མོངས་པ་ཆེན་པོ་ཟེར་བ་ན་ནིང་ང་ཚོ་རིགས་ཁ་ཐུག་བཤད་ཚར་རེད། དེ་ནས་ག་རེ་ཟ། ཉན་རང་གི་མྱང་འདས་དེ་མྱང་འདས་མ་ཡིན་གསུངས་འདུག་མཐའ་རྒྱན་གྱི། མྱང་འདས་ལ་མི་གནས་པའི་མྱང་འདས་ཡིན་དགོས་རེད་ཟེར། དམ་ཆོས་པད་དཀར་ཁོ་རང་ནང་ལོགས་ལ་ཉན་རང་གི་མྱང་འདས་དེ་མྱང་འདས་བཏགས་པ་བ་ཡིན་གསུངས་རེད། དེ་འཕགས་པ་གྲོལ་སྡེ་གི་ཉི་ཁྲི་རྣམ་ངེས་ནང་ལོགས་ལ་འདིར་དམ་པའི་ཆོས་པད་མ་དཀར་པོ་མཚན་མར་འཛིན་པའི་དབང་དུ་བྱས་ན། ཇི་ལྟར་ཤཱ་རིའི་བུ་ལ་སོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་ཉན་ཐོས་ཀྱི་མྱང་འདས་བཏགས་པ་བ་ཡོད་པར་གསུངས་པ་དེ་བཞིན་དུ་ཟེར། དེ་ཚེ་དབུ་མ་འཇུག་པ་ནང་ལ་ཟླ་བ་གྲགས་པས་གི། ཇི་ལྟར་མཁས་པ་རིན་པོ་ཆེའི་གླིང་དུ་ཆས་པའི་ཤིང་ཚོགས་ཉིད། ངལ་བ་ཉིན་མཚན་གྲོང་ཁྱེར་ཡི་སྒོ་བར་དུ་རྣམ་པར་བཀོད་པ་དང་། ཁྱེད་ཀྱི་ཐེག་པ་རྣམས་ལྷག་མ་ཉེ་བར་ཞུགས་པའི་ཚུལ་ལ་ཟེར་ནས། ད་དམ་ཆོས་པད་དཀར་ཁོ་རང་དང་འགྲོགས་དགོས་པ་ནི་ཕར་བཞག་ཟླ་བ་གྲགས་པས་སྙན་ངག་བཞག་ནས་རྒྱ་མཚོ་ནང་ཕར་འགྲོ་དང་བཞག་བཞག་འདུག་དེ་ཡི་ཙང་ཁོ་ནི་ཁོ་དེ་ཚོ་ཉག་འགྲོ་དུས་སྐབས་ལ་ཁོ་ལ་གྲོང་ཁྱེར་གསར་པ་བྲིས་ཡོད་རེད་ཟེར། ད་ཟླ་བ་གྲགས་པ་ཟེར་ནས་གླིང་གསར་པ་ཞིག་བྲིས་ཡོད་རེད་ཟེར། ངལ་གསོ་ཐེབས་ཚར་དུས་སྐབས་ལ་ད་གླིང་ལ་སླེབས་ཡོད་མ་རེད། ད་ཐག་ཉེ་བོ་རེད་ཟེར་ནས་དེ་ནས་གཞི་ནས་ཕར་ཁྲིད་འགྲོ་གི་རེད། ཉན་རང་གི་མྱང་འདས་དེ་མྱང་འདས་མཚན་ཉིད་པ་མ་རེད་ཟེར་ནས། མཐའ་རྒྱན་གྱི་རྒྱུད་བླ་མ་དང་དམ་ཆོས་པད་དཀར་ལ་ཕར་གཙོ་བོ། རྒྱུད་བླ་མ་ཁོ་རང་གི་ཁུངས་དངོས་གནས་དེ་དམ་ཆོས་པད་དཀར་རེད་འདུག་སོ་སོ་ང་རང་དེ་ནས་ཞུས། གཙོ་བོ་དེ། དེ་ཚེ་ཁོ་གི་དེ་ནས་བྱེད་དུས་དེ་ལ་ཕར་བཞག་ནས་བཤད་ཀྱི་དེ་ཡིན། ད་ངེད་གི་ཅི་ཟེར་རེད་སོ་ད། ཅི་ཟེར་ཤེས་ཀ་རེད་ཚར་རེད། ད་འདི་ལ་ཏོག་ཙེ་ཅིག་བཤད་ན་དྲན། ཞོགས་ལྡོག་གི་ཆོ་ག་དེ་དབུ་སེམས་ལུགས་སོ་སོ་ཟེར་མཁན་དེ་ལ། དགེ་ལྡན་དང་བཀའ་བརྒྱུད་གཉིས་ཀྱི་ཐུན་མོང་མ་ཡིན་པ་བཤད་ཐུབ་ཞིག་འདུག་ཨ་མ། ས་སྐྱ་དང་རྙིང་མ་གཉིས་དང་མ་འདྲ་བ་ཅིག་དེ་ དེ་ཙང་གཉིས་མ་གི་དག་ས་དཔག་བསམ་ཉི་མ་ཟེར་བ་དང་དག་ས་རྣམ་ངེས་ཀྱི་འགྲེལ་བ་དེ་འདུག་དག་ས་རྣམ་ངེས་ཁོ་རང་གི་མ་བཤད་དེ་ག་ལོ། དེ་ནས་དབུ་སེམས་ཀྱི་ལུགས་སོ་སོ་བཤད་ཀྱི་འདུག་དེ་ནས་ཕྱི་རྒྱལ་ས་པཎ་གྱི་དབུ་སེམས་ལུགས་སོ་སོ་བཤད་པ་གསལ་བོ་ཡོད་རེད། དེ་སྐོར་ལ་ངས་ཅིག་འདས་ན་ཕན་ཐོགས་ཡོད་ས་དྲན་གྱི་འདུག་དེ་ཙང་ད་ནི་དགེ་ལྡན་པ་གི་རྗེ་རིན་པོ་ཆེ་གི་བྱང་ཆུབ་འཇུག་ལམ་ནང་ལོགས་དེ་དབུ་སེམས་ལུགས་སོ་སོ་བཤད་ཀྱི་ཡོད་མ་རེད། ཆོ་ག་ཚིག་ཟིན་མི་འདྲ་བ་ཏོག་ཙམ་ཡོད་རེད་དེ། དེ་གཅིག་པ་རེད་ཟེར་དོན་དག་དེ་ཙང་ནི་ཀུན་མཁྱེན་མི་ཕྱེད་རྡོ་རྗེ་སློབ་མ་དཔའ་བོ་གཙུག་ལག་ཕྲེང་བ་གི་ད་ག་རང་དེ་གསུངས་འདུག་ཨ། ཡིན་ན་ཡང་ཀརྨ་ཤྲཱི་ནང་ལོགས་དེ་ལ་ས་པཎ་གི་ཁོང་ཚོ་གི་གསུངས་པ་ནང་བཞིན་གསུངས་བཞག་འདུག་ཁོ་ག་རེ་ཟེར་ན། དབུ་སེམས་གཉིས་ལ་ལྟ་བ་ཐོགས་མེད་ཡོད་རེད་བ་ཟེར། དེ་ཡིན་ཙང་ཆོ་ག་ཁོ་རང་གཅིག་དེ་སྟབས་བདེ་བོ་གཅིག་དེ་དཔེ་རྒྱས་པོ་ཞིག་ཡོད་ཟེར་ན་དེ་ནས་རེད་ཟེར་ནས་གསུངས་བཞག་འདུག་དེ་རྗེ་རིན་པོ་ཆེ་གི་ནོར་བ་ཆེན་པོ་ཡིན་ཟེར། ད་དེ་ངས་མར་ཅིག་ཀློག་བཞག་ན་འགྲིག་ས་རེད་དྲན་གི། ད་འདི་ནང་ལ་ཞུ་དག་གི་ཆོ་ག་དབུ་སེམས་ཀྱི་ལུགས་སོ་སོ་ཡིན་མིན་དེ་དག་ཞུ་སའི་ཆོ་གའི་བཟོ་བ་ལ་ཁུངས་ཨེ་ཡིན་ཟེར་ད། ད་དེ་ཆོ་གའི་བཟོ་བ་ལ་ཁུངས་ཡིན་ད་ངས་བཤད་ཚར། དེ་བཤད་མི་དགོས་པ་བྱེད་ར། ད་དབུ་སེམས་སོ་སོ་ཟེར་དེ་བཤད་ན། ཆོ་ག་ངེས་བཟོ་བ་དང་མཁས་པའི་བཞེད་ཚུལ་ཟེར་ད། ད་ཆོ་ག་དེ་ཚོ་དག་པའི་མཐའ་དཔྱོད་ནང་འདི་འཕགས་པ་འཇམ་དཔལ་ནས་སློབ་དཔོན་ཀླུ་སྒྲུབ་ནས་མར་བརྒྱུད་པ་སློབ་དཔོན་ཞི་བ་ལྷ་ཡི་ལུགས་དང་འཕགས་པ་བྱམས་པ་ཐོགས་མེད་བརྒྱུད་པ་ཇོ་བོ་གསེར་གླིང་པའི་ལུགས་གཉིས་སུ་ཤེས་པར་བྱའོ་ཟེར་ནས། དཔའ་བོ་གཙུག་ལག་ཕྲེང་བ་གིས། འཇམ་པའི་དབྱངས་ཀྱིས་ལེགས་བསྟན་པ། ཀླུ་སྒྲུབ་ཞི་ལྷའི་གདམས་ངག་རྣམས། འཆད་པ་སྐྱབས་འགྲོ་སྡིག་བཤགས་དང་། ཡི་རང་བསྐུལ་ལྡོག་གསུམ། སྦྱོར་བའི་ཆོ་ག་རྣམ་པ་དང་། དངོས་གཞི་སེམས་བསྐྱེད་སྡོམ་བཟུང་གཉིས། རྗེ་རྣམས་དབུས་ཞལ་གཟིགས་ཏེ། རྒྱལ་བ་བྱམས་པས་ཉེར་བསྟན་པའི། མན་ངག་ལས་བྱུང་ཆོ་ག་རྣམས། སོ་ཐར་ཚོགས་བསགས་སྐྱབས་འགྲོ་དང་། སྨོན་པའི་ཆོ་ག་རྣམ་པ་གསུམ། དངོས་གཞི་བྱང་ཆུབ་སེམས་མཆོག་བཤད། དགའ་བྱེད་བསླབ་བྱ་བཅས་པ་སྟེ། འདི་ནི་སྨོན་པའི་ཆོ་གའོ། འཇུག་པའི་སྡོམ་པ་བཟུང་བའི་ཕྱིར། སོ་ཐར་ཐུན་མོང་བར་ཆད་དྲི། ཁྱད་པར་ཉིད་དུ་བཞེད་པ་དང་། ཐུན་མོང་མ་ཡིན་དུ་ཕན་བསྟན་པ། ད་དེ་མང་པོ་ཞེ་དྲག་བཤད་དགོས་མི་འདུག་ད་གཙོ་བོ་དེ་སང་ཉིན་ཉིན་དེ་ཡིན་ད། འདིའི་ནང་ལ་ས་བཅད་ནི་ངོ་བོ་ཐ་དད་དུ་བཞེད་པ་ངོ་བོ་ཐ་མི་དད་པ་བཞེད་པ་གཉིས་བཞག་ནས། ད་ཤེས་བྱ་ཀུན་ཁྱབ་ནང་ག་རེ་གསུངས་འདུག་ཟེར་ན། བོད་འདི་ཀླུ་ཐོགས་རྣམ་གཉིས་དབུ་སེམས་ལྟ་བའི་རྐང་བཙུགས་མཁན་དུ་བཞེད་པ་མང་བས་སེམས་བསྐྱེད་ལུགས་གཉིས་ཀྱང་དབུ་སེམས་ཀྱི་ལུགས་གཉིས་ཞེས་ཤིན་ཏུ་ཐ་དད་ཅིང་འཆུག་མེད་ཆེ་བར་མཛད་ལ་ཞེས་གསུངས་པ་ལྟར་ཕྱི་རྒྱལ་ས་སྐྱ་པ་རྗེས་འབྲང་དང་བཅས་པ་དབུ་སེམས་ཀྱི་ཆོ་ག་ཐ་དད་དུ་བཞེད་པ་ཡིན་ཏེ་ཟེར། ཕྱི་རྒྱལ་ས་སྐྱ་པ་དང་མངའ་རིས་པཎ་ཆེན་དང་ད་ལྟའི་གང་ག་རེད་རྙིང་མ། དེ་ཚེ་ལོ་ཆེན་དར་མ་ཞེས་དེ་ཚོ། དྭགས་སུ་ར་ཡེ་ལས། ཐེག་པ་ཆེན་པོའི་སེམས་བསྐྱེད་ལ། དབུ་མ་སེམས་ཙམ་རྣམ་པ་གཉིས། དེ་གཉིས་ལྟ་བ་ཐ་དད་པས། ཆོ་ག་ཡང་ནི་ཐ་དད་ཡིན། ད་ཀུན་མཁྱེན་ཁོ་རང་རེད། དྭགས་སུ་དགོངས་པ་རབ་ཏུ་གསལ་བ་ལས་ཟེར། དེ་ནང་དེ་གཉིས་མ་ཐོབ་པ་ཐོབ་པ་ཞེས་པའི་ཆོ་ག་ཡང་ཐ་དད་ཡིན་ཏེ་ཟེར། ད་དེ་ནས་ན་ཡིན་ཀརྨ་ཤྲཱི་ནང་ལ་ད་ཁོང་ཚོ་གི་རྒྱ་ཤོག་འདྲ་ཞིག་བཟོ་ཞོག་དེ་ཏོག་ཙམ། ད་དྭགས་པོ་བཀའ་བརྒྱུད་རང་ལུགས་ལ་དཀའ་ངལ་ཏོག་ཙམ་ཚོར་ས་རེད། ཀརྨ་ཤྲཱི་དེ་ད་ཤེས་བྱ་ཀུན་ཁྱབ་ཀྱི་མ་དཔེ་ན་དེ་རེད་འདུག་ཁོ། ད་དེ་ཤེས་བྱ་ཀུན་ཁྱབ་དེ་ཞེ་པོ་ཅིག་ཕྱི་རྒྱུད་གང་ག་འདུག་དྭགས་པོ་བཀའ་བརྒྱུད་ལ་ཐ་དད་དེ་བཟོས་ཚར་སོགས་དེ་ག་ལ་འདི་དེ་དང་གཅིག་པ་ན་ཆོག་འགྲོ་སོ། དེ་ནས་དགོངས་རྫོགས་ཀྱི་ཡིག་ཆ་གཙོ་བོ་དེ་ནས་ཡོད་ར། སྔ་མ་ལ་བཀའ་བརྒྱུད་ཆོས་སྲིད་གཉིས་ཀྱི་ནམ་མཁའ་འགྲོ་བའི་སྐབས་ཀྱི་ཡིག་ཆ་སྤུས་དག་པོ་དེ་ཚོ་དེ་བཟོས་ཚར་དུ་ཏོག་ཙམ་དཀའ་ངལ་ར་ཏོག་ཙམ་ངའི་བློ་ངོར་དེ་ནས་འདུག་དེ་ཚོ་རྣམ་པ་ཚོ་མ་འོངས་པ་རེད་འདུག་མི་འདུག་ད་སོ་སོ་ལུས་དང་རིག་པ་གི་བརྟག་དཔྱད་བཟོ་ཡོད་ར། དབུ་སེམས་ཀྱི་ལུགས་ལ་བློ་ཡུལ་ལེགས་པོ་ལེགས་མཆོག་བསླབ་བྱ་ཤེས་ཀྱི་ནང་ཟེར་ཀརྨ་ཤྲཱི་ནང་སོ་སོར་འབྱུང་བའི་རྒྱུ་མཚན་ཇི་ལྟ་བ་སྙམ་ན། དབུ་མ་པ་ལྟ་བ་བཟང་ཞིང་ཐབས་ལ་མཁས་པའི་སྟོབས་ཀྱིས་དེ་དང་མཐུན་པ་ཆོ་ག་དགུ་ཡོང་བ་དང་། སེམས་ཙམ་པ་དབུ་མ་ལ་བརྟེན་ཏེ་ལྟ་བ་ཤེས་པས་ལྟ་བ་དམན་པའི་སྟོབས་ཀྱིས་དེ་དང་མཐུན་པ་ཆོ་ག་ཡང་དགུ་ཐོབ་པའི་རྣམ་གཞག་སངས་རྒྱས་ཀྱིས་གསུངས་ཤིང་དེའི་དགོངས་པ་རྒྱ་བོད་ཀྱི་མཁས་གྲུབ་རྣམས་བཀྲལ་ཞིང་ཕྱག་ལེན་དུ་མཛད་པ་ཡིན་ནོ་གསུངས་ཡོད། ད་ནི། ངོ་བོ་གཅིག་ཏུ་བྱས་པ་དེ་ཇོ་བོ་རྗེ་གིས་དེ་ལ་འདི་རེ་ཞིག་སློབ་དཔོན་ཀླུ་སྒྲུབ་དང་སློབ་དཔོན་ཐོགས་མེད་དང་འཕགས་པ་ཤིང་རྟ་འདས་པ་དང་འདི་གཉིས་གཅིག་པ་ཞིག་ཇོ་བོ་རྗེ་གི་ལོག་འགྲེལ་གྱི་འགྲེལ་བ་ནང་ལོགས་ལ་ཀླུ་སྒྲུབ་ཐོགས་མེད་གཉིས་འགལ་བ་མ་ཡིན་ཟེར་ནས་ཁོ་རང་གསུངས་ཡོད་འདུག་དེ་གསུངས་པའི་ཁུངས་དེ་ག་རེ་ཟེར་ན། དེ་ལ་འདི་རེ་ཞིག་སློབ་དཔོན་འཕགས་པ་ཀླུ་སྒྲུབ་དང་སློབ་དཔོན་ཐོགས་མེད་དང་སློབ་དཔོན་འཕགས་པ་ཤིང་རྟ་འདས་པ་ཟེར་ད་ཞི་བ་ལྷ་རེད་བ། དེ་དག་སྨོན་པ་བྱང་ཆུབ་ཀྱི་སེམས་ཞེས་པའི་ཆོ་གའི་ཚུལ་འདི་ལ་ཐ་དད་པ་མེད་ཅིང་མཐུན་པ་དང་། དེ་ལྟར་བདག་གི་བླ་མ་རྗེ་བཙུན་དཔལ་བྱང་ཆུབ་བཟང་པོ་དང་། བླ་མ་རྗེ་བཙུན་སི་བ་ན་འདི་ཟེར་ད་དེ་རྒན་དབུ་བཞུགས་འཆད་ཀྱི་ར་དེ་གསེར་གླིང་པ་མིན་འགྲོ་དྲན་གི། བདག་ཅག་འཕགས་པ་དེ་དག་གི་རྗེས་སུ་འགྲོ་བ་ཡིན་པས་བདག་ལ་སློབ་མའི་ཚོགས་ཀྱིས་གསོལ་བ་བཏབ་ནས་ཞེས་པའི་ཆོ་གའི་མཐའ་ཅུང་ཞིག་བདག་གིས་བཀོད་པ་ན་འཕགས་པ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དང་འཕགས་པ་ཤིང་རྟ་འདས་པ་དེ་དག་གི་ལུགས་ཡིན་ནོ་ཞེས་ཁོང་དུ་ཆུད་པར་བྱའོ། རྗེ་རིན་པོ་ཆེའི་སྒྲོག་གཞི་དེ་རེད། དེ་བཞིན་དུ་དེ་ཐམས་ཅད་མཁྱེན་པ་རྗེ་རིན་པོ་ཆེའི་རྗེས་འབྲང་དང་བཅས་པ་དག་གིས་བཞེད་དེ་བྱང་ཆུབ་འཇུག་ལམ་ལས། འཕགས་པ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཆོ་གའི་ཁྱད་པར་འགའ་ཞིག་མི་འདྲ་བ་མ་གཏོགས་པ། ཚིག་ཟིན་ལ། སྡོམ་པ་ཐོབ་པའི་ཆོ་ག་དེ་ལ་ཁྱད་པར་མེད་དོ། དེས་ན་ལུགས་དེ་གཉིས་ལ་དབུ་མ་ལུགས་དང་སེམས་ཙམ་ལུགས་ཀྱི་ཐ་སྙད་བྱས་ནས་སློང་བའི་ཡུལ་དང་ལེན་པའི་ཆོ་ག་དང་རྩ་ལྟུང་མི་མཐུན་པར་སྨྲ་བ་ནི་མ་བརྟགས་པ་ཆེན་པོའོ། དེ་ནས་གསུངས་ཡོད། ཤེས་བྱ་མཛོད་ལས། དཔལ་ལྡན་གཙུག་ལག་ཕྲེང་བ་སོགས་ཀྱིས་རྗེ་སྒམ་པོ་པའི་རྗེས་སུ་འབྲང་ངོ་ཟེར། དཔའ་བོ་གཙུག་ལག་ཕྲེང་བ་གི་ད་ག་རེ་གསུངས་རེད་ཟེར་ན། ད་ཤེས་བྱ་མཛོད་ནང་དེ་གསུངས་རོགས། དཔའ་བོ་གཙུག་ལག་ཕྲེང་བའི་གི་ནང་ཆོ་གའི་དེ་ལ་ཁྱད་པར་མེད་ན་ཡང་གནས་སྐབས་ཤེས་རྒྱུད་ཀྱི་ལུས་ནི་གདུལ་བྱ་སྡིག་པ་ལ་དགའ་བའི་ངོར་དེ་གཙོ་བོ་བསྡུས་ཏེ་བྱ་བ་ཉུང་ངུས་བསྟན་ལ་བྱུང་ས་ནི་སྤྲོས་པ་ལ་དགའ་བའི་ངོར་དེ་ཉིད་རྣམ་པ་དུ་མ་ཤེས་ནས་རྒྱས་པར་བསྟན་པ་སྟེ། ཆོ་གའི་ངོ་བོ་ནི་གཅིག་པ་ཁོ་ནའོ་ཟེར་རྗེ་རིན་པོ་ཆེ་ནང་བཞིན་རེད། ད་དེ་མ་ཟད་འདི་ནས་གསུངས་འདུག་ཨ། འདི་བསླབ་བྱ་ཆེན་པོ་ཞིག་རེད། དེས་ན་སེམས་བསྐྱེད་ཀྱི་ཆོ་ག་ལ་དབུ་སེམས་ཀྱི་གཞུང་ཐ་དད་དུ་བཏགས་པ་འདི་ནི། སེམས་བསྐྱེད་སྙིང་པོ་ལ་ལྟ་བ་ཐ་དད་པ་ཡིན་པར་གོ་བ་དང་མཆོག་དམན་ཡིན་པར་འཁྲུལ་བ་ཤེས་ཤིང་། རྒྱ་ཆེན་སྤྱོད་འཇུག་གི་སེམས་ཅན་རྣམས་ལ་སེམས་ཙམ་པ་གོ་ཞེས་སྙན་པ་ཞུ་བའི་དགོས་བྱ་ཡོད་པས་དེ་ལྟར་མི་འདོད་པ། ཤེས་ཏེ་སོ་སོའི་ལུགས་ཞེས་འདོད་པར་བྱའོ་ཟེར། དེ་ཡིན་ཙང་། སེམས་ཙམ་ལུགས་དང་དབུ་མ་ལུགས་མི་འདྲ་བ་ཅིག་ཐོགས་མེད་ནས་བརྒྱུད་པ་དང་། ཀླུ་སྒྲུབ་ནས་བརྒྱུད་པ་ཟེར་ན། དེ་ཡག་པོ་ཡོད་རེད། རྒྱ་ཆེན་སྤྱོད་འཇུག་དང་ཟབ་མོ་ལྟ་བརྒྱུད་ཟེར་ན་ཡག་པོ་ཡོད་རེད། གཉིས་ཀ་དགོས་ར་གོ་ཤུག་པ་གཡས་གཡོན་ནང་བཞིན། མ་གཏོགས་སེམས་ཙམ་ལུགས་དང་དབུ་མ་ལུགས་ཟེར་ལྟ་བ་མཐོ་དམན་ཅིག་བྱས་ཏེ་ཁོ་ཚོ་ལ་སྨན་པ་བལྟས་ནས་གཞུག་གུ་ལ། ཉེན་ཁ་ཚ་བོ་ཆགས་འགྲོ་ཟེར། བཤད་པ་ཡག་ཤོས་ད་རྒྱ་ཆེན་སྤྱོད་འཇུག་ཟེར་ར་གོ། དེ་ལྟ་བ་མཐོ་མཐོ་སོགས་བཤད་པ་ཚོ་ལུས་འགྲོ་རེད་ཟེར་ཡིན་ས་རེད། ད་དེ་གི། ད་མ་ནི་མི་ཏོག་ཙམ་འདུག་དེ་དེ་ཚོ་ཏོག་ཙམ་ངེད་ཀྱི་འདི་ལ་དེ་སྡོམ་ཚིག་ཅིག་བྲིས་ཡས་དེ་གི་དེ་ལ་བཞག་ནས་མ་ཅིག་འདི་དེ་གི་འབྲི་ས་རེད་དྲན་གི་འདུག་ད་ངས་དེ་ནང་ལ་གཙོ་བོ་དེ་དབྱེ་བ་དམིགས་པ་རྒྱུ་དང་བློ་ཡུལ་དང་ཆོ་ག་ཟེར་དེ་འདྲ་ར། ད་ཕལ་དེ་ཚོ་ནང་ནང་གི་ང་ཚོ་སྤྱོད་འཇུག་ནང་དུ་དེ་ནས་དཔག་བྱ་ཅི་ཞིག་མདོ་དག་ལས་ཟེར། དག་ཟེར་ཡོད་ར། ལོག་འགྲེལ་ནང་དག་ཟེར་དེ་གཉིས་ཚིག་རེད་བ། དེ་ཙང་དཔག་བྱ་གི་མདོ་དང་གསང་བ་བསམ་གྱིས་མི་ཁྱབ་པའི་མདོ། མདོ་སྐས་འཛེག་ཀ་བ་ནང་ཡང་ཕལ་ཆེར་ཡོད་ས་ཡིན། འོ་དེའི་ནང་ལོགས་དེ་ལ་བྱང་ཆུབ་སེམས་ཀྱི་སེམས་ནང་གི་གལ་ཏེ་དེ་ལ་གཟུགས་མཆིས་ན་ནམ་མཁའི་ཁམས་རྣམས་ཀུན། དེ་ནི་དེ་བས་ལྷག་པར་འགྱུར་ཟེར་དེ་ཡོད་རེད། དེ་ཙང་དག་ཟེར་གཉིས་ཚིག་དེ་ཡིན་ས་རེད། དེ་རེད་ཕེ། དེ་ནས་ཉེས་དམིགས་གཏོང་ན་ནི་ངན་འགྲོ་སྐྱེ་གི་རེད། ཟེར་ད་པ་རྩ་ལྟུང་དེ་དཔེ་ཞེད་སྣང་ཚ་བོ་བརྩི་གི་ར། ས་ཐོབ་པ་ལ་ཡུན་རིང་པོ་ཐོགས་རེད་ཟེར་དེ་དག་གི་སྤྱོད་འཇུག་སྒྲོག་བཞག་དུས། གཏོང་བའི་རྒྱུ། གཏོང་བའི་རྒྱུ་དང་ཕྱིར་བཅོས་པའི་ཐབས་ཟེར། ད་ཕྱིར་བཅོས་པའི་ཐབས་དེ་བཤད་དགོས་ན་ནི་ད་དུས་ཚོད་མང་པོ་འགྲོ་ས་སོང་། མ་གཏོགས་ང་ཚོ་བྱང་ཆུབ་སེམས་ཕྱིར་བཅོས་ཟེར་དེ་ད་ཕམ་པ་ལྷག་ཡོད། ཕམ་པ་ཞུགས་ན་སྡོམ་པ་ཡོངས་རྫོགས་བཤད་ཀྱི་ཡོད་མེད་ཟེར་དེ་དཀའ་གནད་ཆེན་པོ་འདུག་བ། དེ་ཙང་བྱང་ཆུབ་ཀྱི་སེམས་ཡོད་ན། ཐུབ་ཚོད་ལས་མ་འདས་ན་སྐྱེ་གི་རེད་ཟེར་ནས་ཉེ་བ་ཁོ་ཤེས་མི་འདུག་རུང་གསལ་བོ་འདུག་ད་དེ་ཙམ་གྱིས་ཡིན་པ་གྱིས། གཏོང་བའི་རྒྱུ་དེ་ཚོ་ལ་ད་རིགས་མི་འདྲ་བ་མང་པོ་ཞིག་འདུག་ད་རྩ་ལྟུང་དེ་ཚོ་གཏོང་རྒྱུ་རེད་མ་རེད་ཟེར་བའི་དཀའ་གནད་ཆེན་པོ་རེད། ད་སྔོན་མ་ང་ཚོ་འདི་བགྲོ་གླེང་མང་པོ་ཅིག་བྱས་ན་འདི་ནང་མང་པོ་ཕེབས་ཀྱི་རེད་དེ། ད་ངས་ཡང་རྗེས་འདེད་བཟོ་མ་བཟོ་གལ་མི་འདུག་དེ་རྣམ་པ་ཚོ་དྲི་བ་གནང་རོགས་གྱིས། མི་རེ་གི་དྲི་བ་རེ་རེ་གནང་རོགས་གྱིས། ད་དྲི་བ་དང་པོ་དེ་ཡིན། གཉིས་པ་དེ་ཡིན། གསུམ་པ་དེ་ཡིན་ཟེར་བསྡད་དེ་ན། དེ་ག་ལ་དྲི་བ་དེ་འགྲེལ་བཤད་དེ་སོ་སོ་མ་གནང་རོགས་གྱིས། དྲི་བ་དེ་རྡོག་རྡོག་ཡི་དྲི་བ་འགྲེལ་བཤད་ངས་རྒྱག་ཡོད་ར་གོ། དེ་རེད་ཟེར་ནས། དེ་ཡིན་ཙང་དེ་དྲི་བ་རེ་རེ་རེ་གནང་རོགས་གྱིས། དེ་ཁོ་མཁན་པོ་རྣམ་པ་རེད། མཆོག་སྤྲུལ་རྣམ་པ་རེད། དེ་ནས་དེ་གསར་པ་དེ་ཚོ་ད་ཁྱད་པར་དུ་གཙོ་བོ་དེ་ཐ་ཆད་བགྲོ་གླེང་བ་སོགས་ཉུང་ཉུང་ཡོད་ར་གོ། དེ་བཞིན་ཉུང་ཉུང་ཡོད་མཁན་དེ་དྲི་བ་དྲིས་ན་ཏོག་ཙམ་གནད་ལ་འཁེལ་བ་ཡོད་ཀྱི་རེད་དྲན་གི་ཡོད། དེ་ཙང་ད་བཤད་ཉིན་ལས་ཉིན་དུ་དེ་དཔེ་ང་ནང་གི་ཚིག་དེ། གསར་གྱི་ཁོ་རང་བཤད་ཡོད་ར་གོ། ལྷག་ཞིག་གས་ཡོད་མ། དེ་ཡིན་ཙང་ཡང་བཤད་ཉིན་ལས་ཉིན་དེ་ནས་ཁུ་ཡས་ན། དགོངས་པ་མ་ཚོམ་ཞུ་རྒྱུ་ཡིན། དེ་ཡིན་ཙང་ད་ང་ཚོ་དེ་འདིར་སྡོམ་པ་ལ་ཐུག་བསྡད་ཡིན་ཙང་། ངས་ནང་གི་བཤད་དེ་སྡོམ་པ་ལས་ལྷག་པའི་ཉམས་ལེན་ཁྱོན་ནས་ཡོད་མ་རེད། འདི་བས་གི་དེ་ནས་སོ་སོ་ལྟ་བུའི་སྡོམ་པ་དེ་ཉི་ཚེ་ག་དུས་ཡིན་ན་སྲུང་དགོས་འདུག་གོ། དཔེ་སྒོམ་རྒྱག་བཞིན་ནི་སྒོམ་རྒྱག་སའི་སྒོམ་རྒྱག་རེད། མ་བྲིས་ས་ཡང་སྐྱིད་པ་འདྲ་འདུག་ཨ། ཕལ་ཆེར་དེ་དེ་སྤྲོ་ནི་ལོག་རྒྱུ་འདུག་ཞེ་དགུ་ནི་འདུག་རྒྱུ་དག་ནི་དགའ་གི་འདུག་སྐྱིད་པ་རེད་དེ་འདུག་ད་དགེ་བཤེས་གཏོང་ན་ཡང་སྐྱིད་པ་རེད་དེ། རྒྱུ་དག་ནི་དགའ་གི་འདུག་དཔེ་ཆ་ཤེས་ན་ཡང་སྐྱིད་པ་རེད་དེ་འདུག་གོ། དེ་ཚོ་སྡོམ་པ་སྲུང་ཡ་དེ་ཉིན་མཚན་མི་འདུག་དགོན་པ་དང་གྲོང་ཁྱེར་མི་འདུག་གང་ཡིན་ན་སྡོམ་པ་སྲུང་དགོས་འདུག་གོ། དེ་ཚོ་སྡོམ་པ་དེ་ཁྱད་པར་དུ་སོ་སོ་ཐར་པའི་སྡོམ་པ་དེ་དཔེ་མེད་ཁ་ཡོད་ལག་ཡོད་རེད་ཁོ། ང་ཚོ་སྔ་ས་གི་ཕར་གྲོལ་ཐུབ་ཡ་ཞིག་སྡོམ་པ་སྲུང་ཡ་དེ་ལུས་ངག་མགོ་ལ་བཞག་ཡོད་ཙང་། ད་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ད་སྦྱོང་དགོས་ར། སྦྱོང་ནི་ཅི་ཤེས་ས་རེད། སོ་སོ་དུ་ང་ཚོ་ཅི་ཤེས་མ་ཡོང་དེ་ཅི་ཡོང་ཡོང་དུ་ཀ་ཀ་ལ་ཁྱི་འདྲ་བོ་དེ་ནས་མགོ་ལ་འབུ་རྒྱག་དེ་ངས་དེ་ནས་ཐོ་བ་ཁ་ཤས་ཁ་ཤས་ཞུས་དེ། ང་ཆུང་ཆུང་སྐབས་ལ་རླུང་མགོ་དམར་པོ་ཅིག་ཡོད། ང་དང་མཉམ་འགྲོ་མཉམ་འདུག་རེད། ད་སྐྱོ་བ་ཐུག་གི་རོ། རྩ་ཐུག་གི་རེད། ཤི་ཐུག་གི་རེད། ཁོ་གི་གནས་ཚུལ་དྲིས་ཡོད་དུས་སྐབས་ལ་དཔེ་ཁོང་ཚོ་ལ་རྒྱུ་དེ་ཟེར་ས་ནི་མི་འདུག་ན་ཞུ་ནི་སྨན་པ་ལ་དེ་རྒྱུ་དག་ནི་མི་འདུག་ཁོང་ཚོ་ལ་ཅི་སོང་ནི་འདུག་དེ་ནས་དཔེ་མིག་ནས་མཆི་མ་འཁྲུག་ཡོད་འདུག་གོ། དེ་ནས་འགྲོ་ལ་སྐྱོབ་པའི་སྐུ་ཕྱག་མཛད་ཟེར་ནས། དང་པོ་དེ་སེམས་ཅན་ཞེ་རགས་པ་དེ་རེད། སྐུ་ཕྱག་ཟེར་དེ་ཀུན་ལ་ཕར་རེད་ཟེར་ནས་ཅིག་རྒྱ་འགྲེལ་དེ་ཚོ་གསུང་གི་འདུག་དེ་གསུངས་པ་ནང་བཞིན་གི་དེ་ནས་ཅིག་སྒང་ན་ཤེས་སོ་སོ་ཞིག་ཞུས་མ་གཏོགས་ང་ཅིག་ཤེས་མ་བྱུང་། ཤེས་སོ་སོ་འདུག་དེ་ག་རེ་ཟེར་ནས་དེ་དངོས་གནས་དེ་ཚོ་རེད། མིག་ནས་མཆི་མ་འཁྲུག་གི་འདུག་ག་དེ་ཡིན་ན། དེ་མ་གོ་ན་དེ་དེ་ག་རུ་གཅིག་པ་གཅིག་རྐྱང་རེད་དེ་འདུག་དེ་ཙང་ཁོ་ནི་ཁ་འདོན་འདོན་རྒྱུ་དང་སྒོམ་རྒྱག་རྒྱུ་དང་། ད་ནི་གང་ག་ནང་ནས་སྡོམ་པ་དེ་ཉམས་ལེན་ཡག་ཤོས་རེད་འདུག་སྡོམ་པ་གསུམ་ལས་ལྷག་པའི་གི་ཉམས་ལེན་ཅིག་ཡོད་ན། དེ་ནས་དངོས་གྲུབ་རྩ་བ་དམ་ཚིག་སྡོམ་པ་ཡིན་ཟེར་གྱི་དེ་ད་དེ་ཚར་ཚར་རོགས་ད། དེ་ཙང་སྔགས་ཡིན་ན་འདྲ་བྱང་ཆུབ་སེམས་དཔའ་དེ་ངས་གི་ད་འབད་གི་བྱེད་ཀྱི་ཡིན། དེ་བཤེས་གཉེན་ལན་གཉིས་ཞུས་ན་དེ་དགོངས་པ་དོར་རོགས་གྱིས་ཟེར་གྱི་ད་དྲི་བ་དོར་རོགས། ཨོ་ད། ཁྱད་དུ་འཕགས་པའི་དེ་ནས་ད་མཁས་དབང་ངག་གི་དབང་ཕྱུག་མཆོག་དབུས་པའི་དེ་ནས་མཁས་དབང་རྣམ་པ་དང་དེ་ག་ནང་བཞིན་བླ་སྤྲུལ་དགེ་བའི་བཤེས་གཉེན་འདུས་ཚོགས་དམངས་དང་བཅས་པ་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་དྲི་བ་ཞུ་ཡ་དེ་ག་རེ་ཡིན་གསུང་བ་ཡིན་ན། ད་ངས་སེམས་བསྐྱེད་སྐོར་ལ། ཟུང་འཇུག་གི་སེམས་བསྐྱེད་དེའི་སྐོར་ལ་དྲི་བ་ཞུ་ཡ་ཡིན། རྒྱུན་ལྡན་ནས་མཁས་དབང་ངག་གི་དབང་ཕྱུག་ལ་མཁྱེན་རྒྱ་ཆེན་པོ་ཡོད་པ་དང་། དེ་ཙམ་དུ་མ་ཚད་བཀའ་བརྒྱུད་པའི་གཞུང་ལ་དཔེ་གཟིགས་རྒྱ་ཆེན་པོ་ཡོད་པ་ཡིན་དུས། དེའི་ཆ་ནས་རྣམ་པ་ལྷན་རྒྱས་ཚོས་དེ་ནས་མཁས་དབང་ལགས་ག་རེ་གསུངས་ཞུས་ཡོད་པ་བཅས་མཁྱེན་ན་ཡག་པོ་ཡོད་རེད། རེད་བ། དེའི་ཆ་ནས་དྲི་བ་ཞུ་གི་ཡོད། ད་དོན་དམ་སེམས་བསྐྱེད་དེ་ནི་ཆོ་གའི་སྒོ་ནས་ལེན་པ་ཡོད་དམ་མེད་ཟེར། ད་རྒྱུན་ལྡན་རྙོག་དྲ་ཅིག་བྱུང་བསྡད་ཡ་དེ་འདྲ་ཅིག་རེད་འདུག་བ། ད་དེ་ཡིན་དུས་དོན་དམ་སེམས་བསྐྱེད་ཆོ་གས་ལེན་པ་ཡོད་དམ་མེད་ཟེར་སྐད་ཆ་བཤད་དུས། དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་ཡིན་དམ་མིན་ཟེར་ཡ་དེ་དང་པོ་གནད་འགག་ཆེན་པོ་ཆགས་བསྡད་འདུག་དེ་བསམ་བསྡད་ཡོད་རེད། ད་མང་ཆེ་བས་ད་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་དོན་གཅིག་ཟེར་ནས། དོན་དམ་སེམས་བསྐྱེད་སེམས་བསྐྱེད། དོན་དམ་སེམས་བསྐྱེད་ཡིན་ཀྱང་སེམས་བསྐྱེད་མ་ཡིན་ཟེར་མང་པོ་ཅིག་གསུངས་བསྡད་ཡོད་རེད་བ། ད་དེ་ཡིན་དུས། ད་འདིའི་ནང་ལོགས་ལ་ཐར་རྒྱན་ནང་ལོགས་ལ་སེམས་བསྐྱེད་ལ་མཚན་ཉིད་སྒོ་ནས་དབྱེ་ན་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཉིས་གསུངས་ཡོད་འདུག་དེ་ག་ནང་བཞིན། ཀུན་མཁྱེན་མི་བསྐྱོད་རྡོ་རྗེས་སེམས་བསྐྱེད་ཀྱི་མཚན་ཉིད་བཞག་འོང་དུས་ལས་སུ་བསགས་པ་སེམས་བསྐྱེད་ཀྱི་མཚན་ཉིད་ཟེར། དེ་འདྲ་གསུངས་འོང་དུས། དེ་ནས་ལས་སུ་བསགས་པ་ཟེར་དེ་འདྲའི་སྐད་ཆ་བཤད་འོང་དུས་ད་ཀྱེ་སེམས་བསྐྱེད་ལ་ཟུང་འཇུག་ལ་དམིགས་དགོས་ཡ་འདྲ་ཅིག་དེ་འདྲ་ཅིག་གསུངས་འདུག་ད་དེ་ཡིན་དུས་དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་བཞག་ནས། དེ་སེམས་བསྐྱེད་ལ་ཟུང་འཇུག་ལ་དམིགས་དགོས་ཡ་ཟེར་གསུངས་དུས་ཏོག་ཙམ་མཁྲེགས་པོ་འདྲ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ད་དེ་ཡིན་དུས། ད་དང་པོ་ཞུ་ཡ་ངོ་མ་དེ་ག་རེ་རེད་ཟེར་ན། ལས་སུ་བསགས་པ་སེམས་བསྐྱེད་ཀྱི་མཚན་ཉིད་ཟེར། ད་དོན་ཟེར་དེ་སྐད་ཆ་བཤད་ནས། དེ་ནས་དབྱེ་བ་དེ་བཞག་འོང་དུས་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་བཞག་དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་གཙོ་བོ་དང་ཀུན་རྫོབ་སེམས་བསྐྱེད་དེ་སེམས་བསྐྱེད་ཕལ་པ་བཅས་བཞག་འོང་འདུག་བ། རེད་རེད་ད། ཨོ་ད་དེ་ཡིན་དུས། ད་དྲི་བ་དེ་དེ་རེད་བ། དེ་གཉིས་རེད་བས། རེད། དེ་ནས་དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་ལ་ག་འདྲ་ཆགས་ཀྱི་ཡོད་རེད་ཟེར། རེད། དེའི་ཟུང་འཇུག་ལ་ཐ་སྙད་ལྟར་སྣང་རེད་བ། དེ་དག་སེམས་བསྐྱེད་དེ་སེམས་བསྐྱེད་ཡིན་ཟེར་གྱི་རེད། མཚན་ཉིད་སྒོ་ནས་དབྱེ་བ་རེད་བ། ངོ་བོའི་སྒོ་ནས་དབྱེ་བ་ཟེར་བ་གཅིག་པ་རེད། ངོ་བོའི་སྒོ་ནས་དབྱེ་ཚར་རེད། ཡིན་ཟེར་གྱི་རེད། དེ་ནས་ལས་སུ་བྱ་བ་ཟེར་མཁན་དེ་ད་ཚིག་སྤམ་པོ་རེད་བ། ལས་སུ་བྱ་བ་ཟེར་མཁན་དེ་ལ་ལས་ཀ་ག་རེ་རེད་ཟེར་ན་སེམས་བསྐྱེད་ཀྱི་ཆེད་དུ་བྱང་ཆུབ་ལ་དམིགས་དགོས་རེད་ཟེར། ད་དེ་དྭགས་པོ་བཀའ་བརྒྱུད་རང་ལུགས་ལ་དེ་ཆོས་ཉིད་དེ་བྱང་ཆུབ་བཞག་དགོས་རེད། བྱང་ཆུབ་བཞག་ནས་ད་དེ་འདྲ་བའི་བྱང་ཆུབ་དེ་ཐོབ་པ་ཞེས་པ་ལ་སོ་སོ་མངོན་དུ་བྱེད་དགོས་རེད། སོ་སོ་རྒྱུད་ལ་ཆོས་ཉིད་ཡོད་ཙམ་གྱིས་འགྲིག་གི་མ་རེད། དེ་ཐོབ་དགོས་ར། ད་དེ་ཙང་རྗེ་བཙུན་ངན་སོང་ནང་ལོགས་ལ་དག་པ་གཉིས་ལྡན་ཡིན་དགོས་ཟེར་ཏེ། དེ་ཙང་དེའི་བྱང་ཆུབ་ལ་དམིགས། དཔེར་ན་ཆོས་ཐམས་ཅད་ལ་གཅིག་གི་སྟེང་ལ་དམིགས་ནས་སྟོང་ཉིད་གང་ག་ལ་དམིགས་ཟེར་ཞིག་ད་ང་ཚོ་གོ་བ་བཟོས་ཚོགས་བལྟས་ཚེ་རེད་མ་གཏོགས་ཅི་ཡོད་རེད། དེ་ག་རེ་ཟེར་ན། ཆོས་སྐུའི་གར་ཆགས་དེ་ལ། སྐུ་ཡི་གར་ཆགས་དང་ཐུགས་ཀྱི་ཆགས། ཐུགས་གར་ཆགས་ས་ལ་དེ་ནས་ཆོས་སྐུ་ཆགས་ཀྱི་རེད། དེ་ཆོས་སྐུ་གི་ཤེས་བྱ་ཐམས་ཅད་ལ་ཆགས་ཡ་དེ་དེ་གི་སྟོང་ཉིད་དེ་ཆགས་ཡི་ཙང་ཟེར་ལ་དེ་ག་ལ། ཕལ་ཆེར་དེ་ཁོ་ན་ཉིད་ལ་སངས་རྒྱས་ཀྱི་གསུང་གང་ག་དེ་ཁ་ཚོ་ང་ཚོ་སྐྱེ་བ་ཐ་སྙད་དེ། སྐྱེས་བུ་སུ་ལ་ཡིན་མིན་ཏེ། སངས་རྒྱས་ཀྱིས་གསུངས་པ་དེ་ཐམས་ཅད་དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབ་པ་ཟེར། དེ་ཁོ་ན་ཉིད་དེ་ཟེར་ཡི་ཙང་དེ་ཁོ་ན་ཉིད་དེ། ཨ་ནི་ང་ཚོ་གི་རྒྱུད་ཀྱི་དེ་ཁོ་ན་ཉིད་དེ་སངས་རྒྱས་ཀྱི་རྒྱུད་དེ་ཁོ་ན་ཉིད་ལ་ཁྱད་པར་མེད་ཟེར། རེད་བ། དེ་ཁོ་ན་ཉིད་ཡིན་པའི་ཆ་ནས། དེ་ཡི་ཙང་བྱང་ཆུབ་ལ་དམིགས་པ་དེ་ཐེག་པ་ཆེན་པོ་ཁྱད་པར་དུ་ཐེག་པ་ཆེན་པོ་དེ་འཁོར་གསུམ་མི་དམིགས་པའི་སྒོ་ནས་དེ་བཟོ་ཡི་ཙང་རྫོགས་བྱང་ཐོབ་པའི་ཆེད་དུ་རྫོགས་བྱང་གི་གནས་ལུགས་ལ། དམིགས་འགྲོ་ཡི་ས་རེད་ཟེར། གཙོ་བོ་དེ་དྲན་གི་ཡོད། ད་ནང་བཞིན་ང་ཚོ་དུ་བུམ་པའི་སྟེང་གི་སྟོང་ཉིད་ལ་དམིགས་པ་དེ་ཕྱི་རྒྱལ་ཟེར་སྤུ་གུ་སུ་ལྟ་སྲིད་ལྟོ་རྒྱལ་རེད་དེ། བུམ་པའི་སྟེང་སྟོང་ཉིད་འགོག་དེ་ངས་ཐེག་ཆེན་མཐོང་ལམ་པ་ཅིག་ཨེ་ཡིན་ན་ང་དོགས་པ་ཡོད། གཙོ་བོ་པའི་ཁམས་གསུམ་མ་དམིགས་པ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་འགོག་དེ་ཡིན་ཙང་སངས་རྒྱས་བློ་ངོ་ལ་ནང་བཞིན་ཤར་ཤར་བ་འདྲ་བོ་རེད་བ། དེ་ནས་དྲན་གི་ཡོད། དེ་ནས་ལས་སུ་བྱ་བ་དེ་རེད་སོ། དེ་ད་ལྟ་མཁན་པོ་དེ་ཕར་རྡོག་རྡོག་ཡོད་ད་ཨེ་ཟེར་བསྡད་མ་བསྡད་པ་ད། ཟུང་འཇུག་ཟེར་དེ་ཆོས་ཉིད་ལ་བཞག་ནས་ཆོས་ཉིད་ལ་དམིགས་དགོས་ཀྱི་ཡོད་ན། ད་དོགས་པ་ཅིག་ག་རེ་སླེབས་འོང་ཟེར་ན། མི་རེ་ད་ཟུང་ད་ཁོང་དུ་ཟུང་སེམས་ཚོགས་ལམ་པའི་རྒྱུད་ལ་དང་པོ་སྐྱེ་ཡག་གི་སེམས་བསྐྱེད་ཅིག་ཡོད་རེད་བ། རེད། དབང་པོ་རྟུལ་པོ་རེད། ཨོ་རེད། དབང་པོ་རེད། ཟུང་སེམས་ཚོགས་ལམ་པའི་རྒྱུད་ལ་དང་པོ་སྐྱེ་ཡག་གི་སེམས་བསྐྱེད་ཅིག་ཡོད་རེད། ཀུན་རྫོབ་སེམས་བསྐྱེད་ཅིག་རེད། ད་དོན་དམ། དེ་དགོས་མ་རེད། དེ་དགོས་མ་རེད། ད་ལྟ་དོགས་པ་ཡོད་ས་དེ་ར། དེ་དག་སེམས་བསྐྱེད་དེ་ལ་དོགས་པ་རེད། དེ་སེམས་བསྐྱེད་བཞག་ནས་དེ་རྫོགས་བྱང་ལ་དམིགས་ཀྱི་ཟེར་ཏེ་འཇུག་པའི་རང་འགྲེལ་ནང་ལོགས་ལ་དམ་པའི་ཆོས་ཀྱི་བདུད་རྩི་རབ་ཕུལ་དུ་བྱུང་བ་འཇུག་པའི་ཕྱིན་ཅི་ལོག་གི་རྟོག་པ་མཐའ་དག་ལོག་པའི་མཚན་ཉིད་ཅན་འགྲོ་བ་ཡོངས་ཀྱི་གཉེན་ཉིད་ཀྱི་རང་བཞིན་གྱུར་པ་ཟེར་ནས་ཀུན་གཞི་སྐབས་ལ་དམིགས་ཟེར་ལ་ཤེས། དེ་བཟོ་དེ་སྐབས་ལ་ཨ་ནི་ཕྱིན་ཅི་ལོག་གི་རྟོག་པ་མཐའ་དག་ལོག་པའི་མཚན་ཉིད་ཅན་ཟེར་བའི་དེ་ཁ་ཐུག་དེ་ལ་གནས་ལུགས་ཁོ་རང་གཅིག་ཏུ་གནས་ལུགས་ཁོ་རང་ལ་དངོས་གནས་ཕར་མངོན་དུ་བྱེད་བྱེད་ཀྱི་གཉིས་བཞག་གི་མེད་འགྲོ་དྲན། དེ་ཕྱི་དོ་དེ་ང་ཚོ་དཀའ་ངལ་ཡོད་ར། དེ་སེམས་བསྐྱེད་དེ་རྟོགས་བློ་ཡིན་མིན་དེ་རྙོག་དྲ་ཡོད་ར། དེ་མེད་འགྲོ་དྲན། ད་མཁན་པོ་ཁྱོད་རང་གི་དྲི་བ་ཁོར་རྡོག་རྡོག་ཁོར་དེ་ཅིག་གསུངས་དང་། དྲི་བ་རྡོག་རྡོག་དེ་ག་རེ་རེད་ཞུ་བ་ཡིན་ན། ད་སེམས་བསྐྱེད་དེ་དོན་དམ་སེམས་བསྐྱེད་དེ་ད་སེམས་བསྐྱེད་ཡིན་སོང་ཡིན་ཟེར་ཡིན་ཟེར་གྱི་རེད། རེད་རེད། ད་ལྟ་འདིའི་མཚན་ཉིད་དེ་མཁན་པོ་མཚན་ཉིད་དེ་ལ་ལས་སུ་བྱ་བ་སེམས་བསྐྱེད་ཀྱི་དོན་བཞག་འོང་དུས། རེད། ད་ལས་སུ་བྱ་བ་སེམས་བསྐྱེད་ཀྱི་དོན་བཞག་འོང་དུས། ད་ག་རེ་ལས་སུ་བྱ་བ་ཟེར་ན། ད་ག་འདྲ་ཅིག་དགོངས་པ་བཞེས་དགོས། ད་ལས་སུ་བྱ་བ་ཟེར་དེ་དཔེ་ཞིང་ཁ་ལས་དང་འདྲ་བ་དེ་བཀག་མི་དགོས་པ་ཅིག་རེད་བ། བཀག་འདི་བབས་པ་དེ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས། དེ་བཞག་ཡོད་དུས་སྐབས་ལ་གཞན་གྱི་ཆེད་དུ་དེ་དག་སེམས་བསྐྱེད་ཁོ་རང་ཡང་དང་པོ་སྐབས་ཀྱི་རང་ལུགས་ཀྱི་བསམ་བློ་གཏོང་ཡ་དེ་ལ། ཐུན་མོང་མ་ཡིན་པ་ད་ཅི་ཡོད་རེད། ད་དེ་མདོ་ལུགས་ཀྱི་ཕྱག་རྒྱ་ཆེན་མོ་དེ་ལ་གཞན་དོན་དུ་ཁ་ཐུག་ལ་དམིགས་ཀྱི་མངོན་དུ་བྱེད་ཡོད་རེད་ད། དེ་ལ་བྱང་ཆུབ་སེམས་ལ་མིང་བཏགས་པ་ཡོད་རེད། ད་བླ་མ་མན་ངག་མང་པོ་ལ། དེ་བཟོ་དུས་སྐབས་ལ་གཞན་དོན་དུ་ཡང་དག་རྫོགས་པའི་བྱང་ཆུབ་འདོད་ནས་དེ་སྟོང་ཉིད་དེ་དགག་བཞག་ཡོད། ས་དང་པོ་དེ་དགག་བཞག་ཡོད་ཙང་། སེམས་བསྐྱེད་ཆགས་འདུག་ལས་སུ་བྱ་བ་ཆགས་འདུག་ཟེར་དེ་བཀག་སུ་བབས་པ་ལས་སུ་བྱ་བ་དེ་མ་གཏོགས་ཡང་ང་ཚོ་ལ་དེ་འདི་རག་ལྟ་སི་ཏོ་ཏོ་སོགས་ལས་སུ་བྱ་བ་དེ་ཆགས་དང་ཆགས་ན་བྱ་བའི་ཡུལ་དེ་སུ་དག་གི་དེ་སྟ་རེ་ཤེས་བྱེད་པ་པོ་དེ་ཅི་དེ་བཞག་དེ་ན་དེ་ག་དེ་ཕོ་རེད། ད་དེ་སྐབས་སུ་བབས་པ་ལ་བརྒྱབ་པ་ཡིན་ན། རེད། ད་དོགས་པ་ཅིག་ག་རེ་སླེབས་འོང་ཟེར་ན། ད་འདི་འཕགས་སེང་གཉིས་ཀྱི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་སྐབས་ཀྱི་སེམས་བསྐྱེད་དེ། ཀུན་རྫོབ་སེམས་བསྐྱེད་ཀྱི་དོན་དག་མ་གཏོགས་དོན་དམ་སེམས་བསྐྱེད། དེ་རེད། ཀུན་རྫོབ་སེམས་བསྐྱེད་གཙོ་བོ་དངོས་སུ་བསྟན་ནས། དོན་གྱིས་དེ་དག་སེམས་བསྐྱེད་བསྟན་ཟེར་ལབ་དགོས། རེད། དོན་དམ་སེམས་བསྐྱེད་དེ་མ་བསྟན་པ། རྗེ་བཙུན་ངལ་གསོ་ནང་ལོགས་ལ་རེད་བ། ཀུན་རྫོབ་སེམས་བསྐྱེད་འབའ་ཞིག་གི་མཚན་ཉིད་དུ། གཙོ་བོ་མ་བསྟན་ཟེར་ལབ་དགོས་ད། ཡིན་ན་རྗེ་བཙུན་ངལ་གསོ་ནང་ཡོད་ཟེར་གང་ག་ཚིག་ཟིན་རྫུན་ཚོགས་ཇི་མ་ཇི་བཞིན་འགྲོ་ཐུབ་མ་རེད་བ། དེ་ཚོ་གཙོ་བོ་དངོས་སུ་མ་བསྟན། གཙོ་བོ་དངོས་སུ་ག་རེ་བསྟན་རེད་ཟེར་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ཀུན་རྫོབ་སེམས་བསྐྱེད་དངོས་སུ་བསྟན་ནས། དེ་འདྲ་བའི་སེམས་བསྐྱེད་པ་དེ་ཟེར་ལབ་དུས་སྐབས་ལ། གཞན་གྱི་ཆེད་དུ་རྫོགས་པའི་བྱང་ཆུབ་ལ་དམིགས་ངེས་ཤིག་དགོས་ཀྱི་རེད་ཟེར་ད། རེད། འཕགས་སེང་གཉིས་ལྟར་ན་ཀུན་རྫོབ་སེམས་བསྐྱེད་འབའ་ཞིག་གི་རྣམ་གཞག་མཛད་ཡོད་རེད་ཟེར། ད་འདི་རྗེ་བཙུན་ངལ་གསོ་ནང་གསུངས་ཡོད་རེད། རེད་རེད། ད་དེ་བཟོ་དཀའ་ལས་ཁག་པོ་འདུག་ད་དེ་ཁ་སང་སྔོན་མ་ལ་ང་ཚོ་དེ་བགྲོ་གླེང་ཏོག་ཙམ་ཞུས་སོང་། རེད། ད་ལྟ་ངས་ད་ངས་གི་ད་ཟིན་ཚོགས་དེ་གཙང་མ་བཤད་རྒྱུ་རེད་བ། ངས་ནི་ད་ལྟ་དེ་མ་གཏོགས་བཟོ་ཐུབ་ཡོད་མ་རེད་ད། ཁོ་ག་རེ་ཟེར་ན་ཇི་མ་ཇི་བཞིན་འགྲོ་ན་འགལ་བ་ཡོད་རེད། ད་དེ་གཉིས་ཀ་རེད་ཐག་མ་རེད། དགེ་བཤེས་ལགས་ལ་བཀའ་འདྲི། དགེ་བཤེས་ལགས་ང་བཀའ་འདྲི་ཅིག་ཞུ་ཆོག་གོ་ཅེ། ལགས་སོ། དགེ་བཤེས་ལགས་ད་གིན་གང་ནས་ཨ་ནི་སེམས་བསྐྱེད་སྐོར་ལ་རྒྱ་ཆེན་པོ་ཞེ་དྲག་གསུངས་གནང་སོང་། དམིགས་བསལ་གྱི་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་གང་ཟེར། ད་ལྟ་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་ཡོད་པའི་ནང་ནས། སྤྱིར་བཏང་ང་ཚོས་ད་ལྟ་དེ་ཐུབ་པ་དགོངས་རྒྱན་ལ་སོགས་པ་ནང་ལ་ཨ་ནི་ད་ལྟ་དེ་དོན་དམ་སེམས་བསྐྱེད་དེ་ཆོ་ག་ལ་བརྟེན་ནས་སྐྱེས་ཡོད་པ་དེ་ཕལ་ཆེར་དགག་པ་ཞེ་དྲག་མང་པོ་ཞིག་གནང་ཡོད་རེད། ཨ་ནི་དོན་དམ་སེམས་བསྐྱེད་དེ་ཆོ་ག་ལ་བརྟེན་ནས་སྐྱེ་གི་མ་རེད་ཟེར་ཡ་དེ། ཨ་ནི་ད་ཕལ་ཆེར་སྤྱིར་བཏང་ཆོ་ག་བསྟེན་པ་ཙམ་གྱིས་དོན་དམ་སེམས་བསྐྱེད་སྐྱེ་ཡ་མེད་པ། ཀུན་རྫོབ་སེམས་བསྐྱེད་སྐྱེ་ཡ་མེད་པ་དེ་ཕལ་ཆེར་གསལ་པོ་གསལ་རྐྱང་རེད་བསམ་གྱི་འདུག་རེད་བ། དེ་ད་ངའི་རིག་པ་དེ་རེད་བ། དེ་ནི་མདོར་ན་ངས་ག་རེ་ཞུ་ཡ་ཡིན་ཟེར་ན། སྤྱིར་བཏང་ང་དང་པོ་ངས་ད་སོ་སོ་གི་སེམས་སུ་དང་པོ་དྲི་བ་སྤྲད་མེད། དང་པོ་ངས་དང་པོ་ལན་གཅིག་ཞུ་ཡ་ཡིན། དང་པོ་ལན་གཅིག་ཞུ་ཡ་ཡིན། དང་པོ་ལན་གཅིག་ཞུ་ཡ་ཡིན། དོན་དམ་སེམས་བསྐྱེད་ཆོ་ག་ལ་བརྟེན་ནས་སྐྱེས་ཟེར་ཡ་དེ་ཁོ་ཆོ་གའི་སྒོ་ནས་བརྡ་སྤྲོད་པ་ཙམ་མ་གཏོགས་ཆོ་ག་ལ་བརྟེན་ནས་སྐྱེས་ཟེར་ཡ་དེ་དེ་ཙམ་སྐྱེས་པ་ལ་ཡིན་ས་མ་རེད་དྲན། བརྡ་སྤྲོད་པ་ཙམ་ཤེས་རྒྱུ་བརྡ་སྤྲོད་པ་ཙམ་སྐྱེས་པ་ལ་གོ་ར། བརྡ་སྤྲོད། མདོར་ན་ངས་ད་ཞུ་ཡ་ག་རེ་ཟེར་ན་ཁྱད་པར། དོན་དམ་སེམས་བསྐྱེད་དེ་ཆོ་གའི་སྒོ་ནས་མ་སྐྱེས་ཟེར་ནས་མཁས་པ་ཕལ་ཆེར་གསུང་གི་ཡོད་རེད་པ། རེད། ཨ་ནི་སྐྱེས་ཟེར་ལ་གསུང་ངེས་ཡོད་རེད། མ་སྐྱེས་ཟེར་མ་སྐྱེས་གསུང་ངེས་མང་གི་རེད་པ། ད་དང་པོ་སྐྱེས་ཟེར་ངེས་དེ་ཡིན་ད། ཀུན་རྫོབ་སེམས་བསྐྱེད་དེ་ཆོ་གའི་སྒོ་ནས་སྐྱེས་ལབ་ཡ་དང་དོན་དམ་སེམས་བསྐྱེད་ཆོ་གའི་མ་སྐྱེས་ཟེར་དོན་དམ་སྐྱེས་ཚུལ་ཁྱད་པར་ག་རེ་འགྲོ། ཁྱད་པར་ཞེ་དྲག་མི་འདུག་རེད་པ། གཅིག་ག་མདོར་ན་ཆོ་ག་ཙམ་ལ་བརྟེན་ནས་ དེ་ངས་བཤད་ཚར་ར། སྐྱེ་ཚུལ་ག་རེ་ ད་ཁྱོད་རང་དེ་ཉག་དང་པོ་དེ་ངས་བཤད་ཚར་བ། དཔེར་ན་ཕག་མོ་གྲུ་པ་དེ་རྗེ་དྭགས་པོ་ལྷ་རྗེ་གི་དྲུང་ལ་ཕེབས་རེད། རེད་བ། ཕེབས་དུས་སྐབས་ལ་དེ་དག་སེམས་བསྐྱེད་དེ་མདའ་གཏད་པ་སོགས་ཀྱིས་ཁོ་དེ་སྡིགས་མཛུབ་ཐུགས་ལ་གཏད་པ་སོགས་ཀྱིས་ཤེས་སོང་རེད། དེ་དྭགས་པོ་བཀའ་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་དྭགས་བརྒྱུད་གྲུབ་པའི་ཤིང་རྟ་རྣམས་རང་ལུགས་དྭགས་པོ་བཀའ་བརྒྱུད་པ་རྣམས་ཀྱི་ཐུན་མོང་མ་ཡིན་པའི་ས་གནས་འདི་ནས་འགོ་ནས་ཤེས་དགོས་གསུངས་པ་རེད། ས་པཎ་གྱིས་དེ་བཀག་དེ་ཞུ་ར། ཁོ་ག་ཟེར་རྗེ་ཕག་མོ་གྲུ་པ་དེ་ས་སྐྱ་ཀུན་དགའ་སྙིང་པོ་ལོ་12་ཙམ་བསྟེན་ར། གསང་ཕུ་ནས་སློབ་སྦྱོང་མཐར་ཕྱིན། ཀུན་དགའ་སྙིང་པོ་ལོ་12་བསྟེན་ལྷག་མཐོང་ར་འཕྲད་སླེབས་ཡིན་ཟེར། ཡིན་ན་རྗེ་དྭགས་པོ་བའི་མཚན་ཐོས་པ་ཙམ་གྱིས་ལུས་ལ་བ་སྤུ་དང་མིག་ནས་མཆི་མ་འཁྲུགས་སླེབས་ཡོང་དུས་སྐབས་ལ། ད་ཁྱོད་རང་ལ་ཡོན་ཏན་ག་རེ་ཟེར། ང་ལ་བདེ་གསལ་མི་རྟོག་པའི་ཏིང་ངེ་འཛིན་ཡོད་ཟེར། ལྷག་མཐོང་ཡོད་ཟེར་ལབ་རེད་བ། ཁྱོད་རང་ལྷག་མཐོང་དེ་ག་ནས་ཡིན་རེད་ཟེར་དུས་སྐབས་ལ་ངའི་ལྷག་མཐོང་དེ་འདི་ནས་ཡིན་ཟེར་ཡ། ཀུན་དགའ་སྙིང་པོའི་གི་ལུས་དེ་ཡ་བཤད་རེད། དེ་བཤད་དུས་སྐབས་ལ་ཁྱོད་རང་ལྷག་མཐོང་དེ་ལ་ངས་དཔའ་ནི་དགའ་རེད་ཟེར་ནས་ཞུ་སྐད་དཔའ་བཞི་དེ་ཡིན་ས་ར། སྣ་བཤད་རེད། མི་དགའ་རེད་ཟེར་ཡེར་སྐད་ཅིག་ཟེར། ད་དེ་བཤད་རོགས་ད་ཉན་དེ་གནད་འགག་རེད་ད། ད་དེ་གསུང་དུས་སྐབས་ལ། ས་སྐྱ་པ་མང་པོ་ཅིག་ས་སྐྱ་པའི་གི་ལྷག་མཐོང་ལས་བཀའ་བརྒྱུད་པའི་གི་དཔའ་ཅིག་གི་དགའ་ངན་ན་ཆགས་དེ་ངས་གོ་སོང་ར། དེ་ནི་གསུང་ཡོད་མ་རེད། ཕག་མོ་གྲུ་པ་ཁོ་རང་ལ་ཀུན་དགའ་སྙིང་པོ་དེ་ར་མི་འཕྲད་པ་རེད་མ་གཏོགས། ས་སྐྱ་པའི་ལྷག་མཐོང་བཤད་མི་འདུག་ཨ། དེ་ཁྱོད་རང་གི་ལྷག་མཐོང་དེ་བ་དེ་ལས་ངའི་དཔའ་དགའ་གསུངས་འདུག་ཨ་མ་གཏོགས་ས་སྐྱ་པའི་ལྷག་མཐོང་ངའི་དཔའ་དགའ་གསུངས་ཡོད་མ་རེད། དེ་ཙང་ས་སྐྱ་པ་ཐུགས་དོགས་མ་མཛད་ཟེར། ད་དྭགས་པོ་བཀའ་བརྒྱུད་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མདའ་གཏད་པ་ཙམ་གྱིས་ཤེས་ཟེར། ཀུན་མཁྱེན་མི་བཞེད་རྡོ་རྗེའི་དགུ་གཅིག་བཀའ་དྲིན་ངས་ད་གིན་འདས་ན་ད་མང་པོ་རེད་བ། དེའི་ནང་གསལ་བོ་ཡོད་རེད། ག་རེ་རེད་ཟེར་ན་མ་ཅི། ངས་ཅི་ད་འོ་ན་ལྷག་མཐོང་ཟེར་མཁན་ཅིག་ག་ནས་ཅི་རེད་ཟེར་དུས་ངས་ཅི་ལུས་ཀྱི་ཕྱག་རྒྱ་ཆེན་པོའི་ལྷག་མཐོང་འདི་རེད་ཡིན་ཟེར་ནས་སྡིགས་མཛུབ་ཐུགས་ལ་གཏད་པ་ཙམ་གྱིས་ཁོའི་རྒྱུད་ལ་བདེ་གསལ་མི་རྟོག་པའི་ཏིང་ངེ་འཛིན་མྱོང་དང་དེ་ནི་མཐོང་ལམ་ཤེས་རེད། དེ་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་དེ་ཤེས་རེད། དེ་གི་མདའ་གཏད་པ་ཙམ་གྱིས་ཤེས་རེད་བ། དེ་གཞན་གྱི་རྣམ་པར་རིག་བྱེད་ལས་ཤེས་པ་ཡིན་ཟེར་ཆོ་ག་ཀུན་ནས་ཤེས་ཟེར་དེ་རེད། དེ་རེད་མ་གཏོགས་ད་མི་ནས་ཡོག་པའི་ཡོང་ལྟ་སྲིད་ཏོ་སྒོམ་རྒྱག་ཡོང་ཅིག་བླ་མས་མ་སྤྲད་ཡོང་ཨ་ཙུ་མི་ཙུ་རྒྱག་ནས་ཅིག་ཉུང་ཁྲིད་འདུག་ཅིག་ཟེར་ཡོད་ར། ད་ང་ཚོ་མང་པོ་ཅིག་ཡོད་ར། ད་ཁོའི་ལུས་ཅི་སྐྱེ་གི་ཅི་མེད་ངེས་ལུས་ཁྲིད་འདུག་བཤད་ཁྲིད་འདུག་ཟེར་མང་པོ་ཡོད། དེ་ནི་ཆོས་ཉིད་ཀྱི་ཐོབ་པ་ཟེར་གྱི་ཤེས་ག་འདྲ་རྒྱག་དགོས་རེད། མུ་གེ་ནས་དེ་ཤེས་སུ་རེད། ཤེས་སུ་ཡོད་ས་ད་དེ་དྭགས་པོ་བཀའ་བརྒྱུད་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། དགེ་བཤེས་ལགས་ལ་ངས་དྲི་བ་ཅིག་ཞུ། དྲི་བ་ཅིག་ཨ་ནི་དགེ་བཤེས་ལགས་ལ་ག་རེ་ཞུ་ཡ་ཡོད་ཟེར་ན། ང་ཚོ་ག་རེ་ཟེར་ན། ད་ང་ཚོ་མི་ཤེས་རྡོ་རྗེ་གིས་ཨ་ནི་དོན་དམ་བྱང་ཆུབ་སེམས་ལེན་བརྗོད་པའི་རྒྱུ་མཚན་འདི་ལ་སྔགས་ལུགས་ལ་བྱས་པ་ཡིན་ན་དེ་ཡོད་རེད་གསུངས་ཡོད་རེད་བ། དེ་རིགས་པ་དང་རིགས་པ་དཔེ་མེད་ཡག་པོ། རིགས་པ་འདི་རེད་བ། རེད། ཡིན་ན་ཡང་སྔགས་ལུགས་ཀྱི་ཐོག་ལ་དོན་དག་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་ལེན་ནི་དེ་ལས་དམ་བཅའ་དང་རྩ་ལྟུང་དང་སྡོམ་པ་རབ་བཤད་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ད་དྭགས་པོ་ཐེག་ཆེན་ནི་མདོ་ལུགས་གཞི་བཞག་བྱས་པ་ཡིན་ན་དོན་དམ་བྱང་ཆུབ་ཀྱི་སེམས་ལེན་ནི་དོན་དམ་བྱང་ཆུབ་སེམས་འདི་ལ་ཡ་ཨ་ནི་སྡོམ་པ་འདྲ་པོ་དེ་འདྲའི་ཐོབ་ཡ་དང་རྩ་ལྟུང་འདྲ་པོ་དམ་བཅའ་གང་ཡོད་རེད་ཡོད་མ་རེད། དེ་ག་ཚད་མེད་པ་ཡིན་ན། ཨ་ནི་ཆོ་ག་ལས་ལེན་པ་ཙམ་ཞིག་ཟེར་བས་ན་ང་རང་ཚོ་ད་གིན་དེ་ལོ་པ་ནང་བྱེད་རེད། བདེན་བཞི་ཆོས་འཁོར་གསུངས་པ་ལ་བརྟེན་ཏེ་མཐོང་ལམ་སྐྱེས་པ་རེད་ཟེར་ཡ་དང་གཅིག་པ་རེད་ཅེས་རེད་བ། ཆོ་ག་ཟེར་མཁན་དེ་ད་དེ་འདྲའི་བརྡ་སྤྲད་པ་ལ་བརྟེན་སྐྱེས་པ་དེ་ཆོ་ག་ཟེར་གྱི་ཡོད་རེད་བ། ད་དོན་དམ་བྱང་ཆུབ་ཀྱི་སེམས་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་དུས་ཙམ་པ་འཇུག་སེམས་དེ་སྡོམ་པ་གི་ཐོབ་པ་ཡོད་རེད། འཇུག་སེམས་ཆོ་ག་ལེན་པ་ཡོད་ཟེར་གྱི་འདུག་བ། སྨོན་སེམས་དེ་ལ་སྡོམ་པ་མེད་ཟེར་ན་སྨོན་སེམས་ཆོ་ག་ལེན་པ་མེད་ཟེར་ནས་ཅི་གསུང་གི་ཡོད་རེད་བ། དེ་ཡིན་ད་དེ་ནི་ནང་གི་ཁྱད་པར་ཅིག་འགྲོ་གི་མ་རེད་ཟེར་ང་དེ་ཞུ་ཡ་ཡིན། རྡོག་རྡོག་རེད་བ། དེ་ཡིན་ད། ད་རྡོག་རྡོག་དེ་ག་རེ་རེད་ཟེར་ན། དེ་དག་སེམས་ཅན་ཐག་ས་རེ་ཉམས་པ་མེད་ཡིན་ཙང་རྩ་ལྟུང་ཡོད་མ་རེད་གསུངས་རེད། དེ་ལས་རྒྱ་ཞོག་རེད། གོ་གཅིག་བཀའ་དྲིན་ནི་ད་དེ་ཡིན་ད། སྨོན་པ་སེམས་བསྐྱེད་ཀུན་རྫོབ་སེམས་བསྐྱེད་ཡོད་རེད་བ། དེ་དུ་འཇུག་ལྡོག་ཡོད་རེད་བ། འཇུག་ལྡོག་ལ་སོགས་པ་ལ་རྩ་ལྟུང་བཞག་རེད་ཟེར། འཇུག་ལྡོག་དང་དེ་དག་སེམས་བསྐྱེད་ཁག་རེད་ད། འཇུག་ལྡོག་ལ་རྩ་ལྟུང་བཞག་རེད། འཇུག་ལྡོག་ཉམས་པ་ཡོད་རེད། དེ་དག་སེམས་བསྐྱེད་ལ་རྩ་ལྟུང་བཞག་ཡོད་མ་རེད། དེ་དག་སེམས་བསྐྱེད་ཐག་ས་རེ་ཉམས་ངེས་ཡོད་མ་རེད། ཤེས་བྱ་མ་ཡིན་ཟེར་ལ་རེད། དེ་ཙང་ཕལ་ཆེར་ཤཱཀྱ་ཐུབ་དེ་བཀག་ནས་ཁྱོད་རང་གི་ཤེས་བྱ་ལ་མི་ཟེར་དཔེ་ཅིག་རུས་ར་དཔེ་སྐད་ཤིག་ཡིན་ཟེར་ནས་ཚོགས་ཐོག་གཏོང་ཞོར། འདི་ཡིན་དེ་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ལ་ཡ། སྨོན་སེམས་དང་འཇུག་སེམས་གཉིས་ཡོད་རེད། སྨོན་སེམས་དེ་ལ་ཡ་ཨ་ནི་སྡོམ་པ་མེད་པ་ག་ཡིན་ན། དེ་འདི་གཙོ་བོ་ཁོང་ཚོ་འདི་གཏོང་གི་འདུག་ལྟ་སྲིད་དེ། ཕལ་ཆེར་ཤཱཀྱ་ཐུབ་གཏོང་རེད། ས་སྐྱ་གི་ཕྱོགས་གང་ག་གཏོང་རེད། ག་རེ་གཏོང་རེད་ཟེར་ན། སྔགས་དང་འདི་གཉིས་འདྲ་གི་མ་རེད། རེད་བ། ད་དེ་རྙིང་མ་ཕྱོགས་ལ་དག་རེད། སྔགས་དང་འདི་གཉིས་འདྲ་གི་མ་རེད། སྔགས་དང་འདི་གཉིས་མི་འདྲ་བའི་རྒྱུ་མཚན་ག་རེ་བྱེད་ཁོ་ག་རེ་ཟེར་ན་སྔགས་ལ་ཆོ་ག་ཙམ་གཅིག་གི་རེད་བ། དེ་ནས་གི་དབང་གི་ཡེ་ཤེས་བཤད་ཀྱི་ཡོད་ན། མདོ་ལ་ནི་ཆོ་ག་ཙམ་གཅིག་བཤད་ཀྱི་མེད་པའི་རྒྱུ་མཚན་བཤད་དགོས་ཀྱི་ཅི་གོ་ཡོད་མ། རིགས་པའི་ལག་ལས་འདས་པར་དེ། ཡིན་ན་ཡང་ད་ང་ཚོ་ཁུངས་ཡོད་མེད་དེ་རེད་བ། ཆོ་ག་དེ་ཡོད་མེད་དེ་ཆོ་ག་སོ་སོ་བཟོ་རྒྱུ་ཡོད་མ་རེད། ཆོ་ག་སོ་སོ་བཟོ་ན་ཉེན་ཁ་ཆེན་པོ་རེད། ཆོ་ག་སོ་སྐྱེ་ཤེས་ཡིན་ཟེར་བ་ནང་བཞིན་དེ་ཡིན་ཙང་ཆོ་ག་དེ་ཡོད་རེད་བ། སྤུན་ཀུན་ཤོག་སྐྱ་དེ་ཡོད་ད་ཡིན་ཙང་དེ་དེ་ག་རུ་འགྲིག་དེ་རུ་གོ། སྔགས་ལུགས་ལ་ཡོད་མ་རེད། ཡོད་མ་རེད། སྔགས་ལུགས་ཡིན་ན་མདོ་ལུགས་ཡིན་ན་དེ་དག་གཞུང་ཆེན་ཟེར་དེ་ཡོང་ཡ་ཡོད་མ། གཅིག་པ་རེད་བ། ད་སྔགས་ལུགས་ལ་ཡང་རྩ་ལྟུང་ཡོད་རེད་བ། སྡོམ་པ་ཡོད་རེད་བ། བྱས་ཙང་དགེ་བཤེས་ལགས་ཀྱིས་ད་གིན་རྒྱུ་མཚན་དེ་ཏག་ཏག་འགྲོ་གི་མི་འདུག་བསམ། ག་རེ་རེད་ཟེར་ན། རྒྱུ་མཚན་འགྲོ་སྔ་ལོགས་ལ་ཡང་སྡོམ་པ་ཡོད་རེད་བ། ཁྱོད་ད་གིན་དྲིས་སོང་། རྩ་ལྟུང་མི་བཞག་པའི་རྒྱུ་མཚན་ག་རེ་ཟེར། ཉམས་བཞེས་མེད་ཡིན་ཙང་རྩ་ལྟུང་བཞག་གི་མ་རེད། བྱས་ཙང་དེ་སྔ་ལོགས་ལ་ཡང་ནང་རྒྱུ་མེད་རེད་བ། ཉམས་བཞེས་ཡིན་ངེས་ཀྱི་རྩ་ལྟུང་བཞག་གི་རེད་མ་གཏོགས་ཉམས་བཞེས་མེད་ན་དེ་སྔ་ལོགས་ལ་ཡང་ནང་རྒྱུ་མི་འདུག་བ། རྩ་ལྟུང་ག་རེ་བྱས་ནས་བཞག་རེད། སྔ་ལོགས་ལ་དོན་དག་བྱང་ཆུབ་ཀྱི་སེམས་དེ་ལ་ནང་རྒྱུ་ཡོད་མ་རེད་བ། ཡོད་མ་རེད། མེད་ན་རྩ་ལྟུང་ག་རེ་བྱས་ནས་བཞག་རེད་ད། སྔ་ལོགས་ལ་དེ་དག་བྱང་ཆུབ་སེམས་རྩ་ལྟུང་བཞག་རྟགས་མ་དྲན། སྔ་ཐོག་ལ་རྩ་ལྟུང་བཞག་མ། དེ་དག་བྱང་ཆུབ་སེམས་རྩ་ལྟུང་བཞག་ཡོད་མ་རེད། དེ་དབང་གནང་དུས་ཙམ་པ་ང་རང་ག་རེ་དོན་དག་ག་རེ་ཟ། དབང་བཞི་པ། དབང་བཞི་པ། དབང་བཞི་པ་དེ་དག་བྱང་ཆུབ་སེམས་ཀྱི་དབང་གནང་དུས་ཙམ་པ་འདི་མ་རེད། དེ་ལ་བརྟེན་ནས་དབང་བཞི་པ་དག་གི་རེད། བྱས་ཙང་དབང་བཞི་པ་དེ་ལ་རྩ་ལྟུང་མེད་རེད་བས། དབང་བཞི་པ་ལ་རྩ་ལྟུང་ཁེལ་མ། དབང་རྩ་ལྟུང་དང་དེ་དམ་བཅའ་དང་སྔ་ཐོག་དེ་དབང་བཞི་པའི་ངོས་ནས་སྔ་ཐོག་ལས་ཚར་གི་ལ། མི་གེ་ནི་རིགས་ངན་བཀའ་ནས་སྔ་ཐོག་ལས་ཚར། ས་ས་ལུས་དེ་ཚོ་ལས་སྡོམ་པ་རེ་དབང་རེ་རེ་ལས་གི་རེ་ནས་སྡོམ་པ་གསར་པ་རེ་གསར་པ་རེ་བཤད་ཟེར་ནས་ད་དེ་དཔེ་ཆ་ནང་དུ་ཁེལ་ཡོད་མ། ཁོ་རང་ཚོ་བརྒྱུད་པ་ལ་དེ་ཡོད་རེད་ས་ལུས་ལ། དེ་ནི་དེ་ཁས་ལེན་མ། ད་བཀའ་བརྒྱུད་དུ་དགེ་ལུགས་དེ་ཁས་ལེན་མ། ད་ཁས་ལེན་གི་མེད་ཟེར་ལབ་ན་མ་གཏོགས་དེ་འདྲ་རྒྱུ་མཚན་མཚུངས་འགྲོ་གི་འདུག་བ། དགོས་པ་རྒྱུ་མཚན་མི་འདུག་བ། ཁོ་རྒྱུ་མཚན་འདུག་བ། མེད་ཞིག་དེ་ང་ཚོ་ཡིན་མན་ངག་ཡིན་ཟེར་དེ་ནི་དེ་ཕན་ཐོགས་ཡོད་མ། ག་རེ་རེད་ཟེར་ན། སྔ་ལོགས་ལ་དབང་བཤད་ཀ་ལས་རེད་བ། དབང་བཤད་ཀ་ལས་རྩ་ལྟུང་དབང་བཞི་པ་ལ་རྩ་ལྟུང་ཟེར་ཞིག་མདོ་རྒྱུད་གསུང་རབ་ནང་མེད་ཟེར། དགེ་ལ། དབང་བཞི་ཀ་ལས་རེད་བ། རེད་བ། དམ་ཚིག་དེ་རྩ་ལྟུང་མ་རེད། དམ་ཚིག་དེ་དེ་འགའ་ཡོད་རེད་ཁོ། དམ་ཚིག་དེ། དམ་ཚིག་ཟེར་མཁན་དེ་ཨ་ནི་དམ་ཚིག་དེ་ལ་ལྟུང་བ་ཟེར་མཁན་དེ་དམ་ཚིག་ལ་བརྟེན་ནས་འགལ་གི་རེད་མ་གཏོགས། དམ་ཚིག་མེད་ན་ལྟུང་བ་ག་རེ་བྱས་ནས་འགལ་གི་རེད། རྩ་ལྟུང་དེ་སྡོམ་པ་ལ་རྩ་ལྟུང་བཞག་གི་རེད་མ་གཏོགས། སྤྱིར་བཏང་ད་གང་ག་གི་དགེ་བ་སྲུང་དགོས་པ་གཅིག་པ་རེད་བ། སྡོམ་པ་ལ་རྩ་ལྟུང་བཞག་གི་རེད་མ། དམ་ཚིག་ལ་རྩ་ལྟུང་བཞག་ཟེར་ཡོད་མ་རེད། ཡིན་ན་ཁོ་དམ་ཚིག་སྲུང་བ་མེད་ཙང་གང་ག་ལ་འགལ་བ་མི་འདུག་བ། བྱས་ཙང་དེ་རྒྱུ་མཚན་དེ་ག་འདྲ་ཡིན་ན་བསམ་ད་དེ་གས་ངས་ལས་ཕི་ཚ་ད་ད་ག་རང་རེད། ད་ངས་དྲི་བ་ཞུ་ཚར་བ་ཡིན་ད་ད་དེ། ད་རྫོགས་ཡས་ཁོ་རང་ཡོད་མ། ད་དེ་གོ་གོ་ཚར་སོང་། ད་འདྲི་དེ་ད་ཡིན་ད། ཨོ་དགེ་བཤེས་ལགས། ལགས་སོ། ངས་དྲི་བ་ཚར་མ་སོང་། དགོངས་དག་དེ་པོ་རོ་ཅིག་ལ་མི་གཞན་པ་ཚོས་དགོངས་མ་སོང་། ཁྱོད་དེ་ངས་བཤད་ཚར་ཞིག་བཤད་མ་ག་ཡོང་། མ་རེད་མ་རེད། དྲི་བ་གཞན་པ་དྲིས། ད་ལྟ་འདི་དོན་དམ་སེམས་བསྐྱེད་སྐབས་སུ་ལ་ང་ཚོ་འདི་ན་སྤྲོས་པའི་མཐའ་དང་ད་མི་འོས་སྤྲོས་པའི་མཐའ་དང་བྲལ་བ་སོགས་མང་པོ་གསུངས་ཡོད་རེད་པ། ད་འདི་གསུངས་ཡོང་དུས་ཙ་ནི། མཁྱེན་པ་ཐེག་ཆེན་པ་བའི་ཁྱད་པར། རེད་རེད། མདོར་ན་ད་དོན་དམ་སེམས་བསྐྱེད་དེ་ལ་འདུག་ཁ་ཐུག་བསམ་བློ་བཏང་དུས་དོན་དམ་བདེན་པ་ཡིན་དགོས་པའི་བཟོ་འདྲ་སྣང་བ་ཤར་གྱི་འདུག་པ། ད་སེམས་བསྐྱེད་དེ་དག་བདེན་པ་ཡིན་དགོས་གོ་དེ་ཁྱོད་ཨོ་ཟེར་ལགས་སོ། ད་དེ་དངོས་གནས་བདེན་པ་འདྲ་ལ་ཟེར་ཡ། དེ་དག་སེམས་བསྐྱེད་ཡིན་འདུག་ཨ། དོན་དམ་སེམས་བསྐྱེད་དེ་དོན་དམ་བདེན་པ་ཡིན་དགོས་རེད་གོ་མ་ཉན། དོན་དམ་སེམས་བསྐྱེད་དོན་དམ་བདེན་པ་ཡིན་གསུང་དགོས་རེད་པ། ཡིན་དུས་ད་ལྟ་ང་ཚོ་ད་ལྟ་འདི་ག་ཟེར། ད་དེ་ཅུང་ཕན་གར་ཕན་ཐོགས་ད་ངས་དེ། དེ་དོན་དམ་སེམས་བསྐྱེད་ཡིན་དང་མིན་ཟེར་ད་ལྟ་འདིར་བ། དོན་དམ་སེམས་བསྐྱེད་དོན་དེ་དག་བདེན་པ་ཡིན་ན་ཡིན་མ་ཡིན་ན་མ་ཡིན་ཆོ་ག་ལ་དེ་རེད་བཤད་ཚར་ཟེར། ང་གཉིས་ཆོ་ག་ཡིན་པ། དོན་དམ་བདེན་པ་ཆོ་ག་ལ་ག་འདྲས་བསྟན་གྱི་རེད། དོན་དམ་བདེན་པ་ཆོ་ག་དེ་དག་བདེན་པ་ཆོ་ག་ལ་བརྟེན་ནས་ཟེར་དེ་ཁོ་མི་ཁ་ཁ་དེ་རེད། དེ་དག་དེ་རེད། དེ་དག་བདེན་པ་ད་ག་དེ་དག་བདེན་པ་ཅིག་མ་རེད་ད། དེ་ནི། ཁོ་འོད་གསལ་གྱི་དེ་དག་བདེན་པ་དེ་རེད། དེ་དག་དོན་དམ་ཡིན་དང་མ་ཡིན་ན་འོད་གསལ་ཡིན་པས་ཁྱབ་རོགས། དེ་དག་ཡིན་པ་རེད། ཡ་ཅི་ཟེར། དེ་དག་ཡིན་ན་འོད་གསལ་དེ་ནི་ཕྱག་རྒྱ་ཆེན་པོ་ཡིན་པས་མ་ཁྱབ་རེད། དོན་དམ་བདེན་པ་དེ་ཆོ་ག་དེ་ནི་ཕྱག་རྒྱ་ཆེན་པོ་ཡིན་དེ་ག་འདྲས་རེད་ཟེར་བ་རེད་ད། སྐབས་འདི་དེ་དག་སེམས་བསྐྱེད་དེ་ལ་ཕྱག་རྒྱ་ཆེན་པོ་ཡིན་དགོས་རེད། ལ། དེ་རེད་ད། དེ་ཕྱག་རྒྱ་ཆེན་པོ་ཡིན་མིན་སྐད་ཆ་མེད་དོ། དོན་དམ་བདེན་པ་དེ་ཆོ་ག་དེ་ནི་སྐྱེ་ཚུལ་ག་འདྲས་ཡིན། དེ་དག་བདེན་པ་གང་ག་ཅིག་ཕྱག་རྒྱ་ཆེན་པོ་ཅིག་མ་རེད་བ། ད་ལྟ་དྲི་བ་གཞན་དག་ཅིག་ལགས་སོ། གནད་འགག་ཆེན་པོ་ཅིག་དེ་འདྲ་ཅིག་དྲི་བ་འདུག་ལགས་སོ། ད་དཔེ་འཇུག་པ་ཡིན་ད། དེ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོ་གི་སེམས་བསྐྱེད་ཀྱི་མཚན་ཉིད་སྐབས་ལ། སེམས་བསྐྱེད་པ་ནི་གཞན་དོན་ཟེར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་གི་འདོད་པ་ཅིག་འདུག་བ་ལ། འདོད་ཟེར་འོ་རེད། དེའི་འདོད་པ་དེ་རྟོག་པ་རེད་དང་རྟོག་མེད་ཀྱི་ཤེས་པ་རེད། ད་དེ་ཚད་མ་དང་ཚད་མིན་ག་རེ་རེད་ཟེར་བཀའ་འདྲི་ཞུ་རྒྱུ་གཅིག་དེ་བྱས་རེད་བ། ད་དེ་དང་པོ་དེ་ཡིན་ད། གཅིག་ཡིན་ད། དྲི་བ་གཉིས་ཡོད་ལ། དྲི་བ་གཉིས། དྲི་བ་རེ་རེ་ཡིན་ཟེར་ངས་བཏང་གི་ལ་སར་ད། ད་དེ་ལན་ང་ཚོ་རིམ་པ་ཞིག་གནང་རོགས་བྱེད་ལ། ད་ནི། སེམས་བསྐྱེད་པ་ནི་ཇི་ལྟར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་ད་རིགས་པ་སྨྲ་བ་སོགས་ནང་བཞིན་ཚོ་རོ་ཏོ་རེད། ད་དེ་རྟོག་པ་རེད། རྟོག་མེད་ཟེར་སོ་སྐྱེའི་ས་ལ་ཡོད་རེད། སེམས་བསྐྱེད་པ་དེ་མ་ནི་ལས་དང་པོ་བ་ནི་སོ་སྐྱེའི་ས་ཡིན་པ་འདི་ཡིན་ཙང་སོ་སྐྱེའི་ས་དེ་ནི་རྟོག་མེད་རེད། སེམས་བསྐྱེད་ས་དེ་ནི་རྟོག་པ་ཡིན་ཟེར། ད་ང་ཚོ་ཡིག་ཆ་ཡོང་ཆུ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 ང་དེ་ནི་ཁ་ཤས་ཡོད་རེད། ད་དེ་ཕར་བཞག་དང་པོ། བཙོན་མ་ཡོད་རུ་བཟོ་གི་མི་འདུག་ད་དེ་ནི་རྟོག་བློ་རེད་དང་རྟོག་བློ་མ་རེད་ཟེར་ན། རེད་བ། ད་ནི་བཀའ་བརྒྱུད་རང་ལུགས་ཀྱི་ད་ཐེག་ཆེན་ཐེག་ཆེན་ནང་གསལ་བོ་ཅིག་ཡོད་མ་རེད་བ། ཨོ་ཐེག་ཆེན་ལུགས་ལ་གཞི་བཞག་བྱས་ནས་ལན་གནང་རོགས་གནང་ཐེག་ཆེན་ལུགས་ལ་གསལ་བོ་མེད་ས་གཞི་བཞག་ཞིག་ཡོད་མ། ད་དེ་སོ་སོ་ ཐེག་ཆེན་གཞི་བཞག་རེད་བ། ད་ལྟ་ ད་ངས་ཟེར་ན་རེད་བ། རྟོག་བློ་ཡོད་རེད། རྟོག་བློ་ཡོད་རེད་ཟེར། ཁོ་ག་རེ་ཟེར་ན་དེ་དག་སེམས་བསྐྱེད་ཟེར་ནས་ག་ནས་ག་རེ་ཀུན་རྫོབ་སེམས་བསྐྱེད་པ་ནི་ཇི་ལྟར་ཡང་དག་རྫོགས་པའི་བྱང་ཆུབ་ཐོབ་པར་ཤོག་ཟེར་མ་ཟེར་ཐོབ་ཟེར་ལབ་མི་འདུག་བ། ཐོབ་པར་ཤོག་ཐོབ་ན་ཡག་པོ་རེད་དྲན་དེ་ཡིན་ཙང་ཐོབ་ན་ཡག་པོ་ཡིན་པའི་ཆ་དེ་ཁོས་རྟོགས་དེ། དེ་ཙང་ཡིད་ཆེས་སོང་ཁོ་འགྲོ་དེ་རྟོག་བློ་ཡིན་ཟེར། འདོད་པ་ཟེར་ཡ་གི་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་གི་འདོད་པ་དེ་རྟོག་པ་རེད་གསུང་གི་ཡོད་པས། ཡང་ན་རྟོག་མེད་ཀྱི་ཤེས་པ་རེད་གསུང་གི་ཡོད། ཡང་ན་ཚད་མ་རེད་གསུང་གི་ཡོད། ཚད་མིན་གྱི་ཤེས་པ་རེད་གསུང་གི་ཡོད། ད་ཚད་དང་པོ་དེ་ཚད་མ་ཡིན། གསུང་རོགས་གནང་ལ། དང་པོ་དེ་ཚད་མ་ཡིན། གཉིས་པ་དེ་ད་ཁོ་བཅད་ཤེས་ཆགས་རེད་བ། དེ་ཕན་ཆད་ད་ཞོར་ལོག་དེ་ནས་ཡག་ཡག་དེ་བཅད་ཤེས་ཆགས་སོང་རེད། དང་པོ་ཟེར་ཚད་པ་དང་པོ་དེ་ཚད་མ་ཡིན། ད་ཚད་མ་ཡིན་ན་རེད་བ། ད་རྟོག་པ་དང་རྟོག་མེད་གཉིས་ཟེར་དེ་རོ་ཏོ་རེད་འདུག་ལས་དང་པོའི་སྐབས་ཟེར་ན་རྟོག་པ་རེད། སོ་སྐྱེའི་ས་དེ་རྟོག་མེད་རེད། དེ་ཡིན། ལགས་སོ། དགེ་བཤེས་ལགས། ཨོ། དགེ་བཤེས་ལགས། དྲི་བ་ཞིག་ད་ཞུ་ཡི་ཡིན། ད་གིན་དགེ་བཤེས་ལགས་ཀྱིས་འདི་ན་སྒྲུབ་པའི་མཆོད་པ་ཞིག་གསུངས་འདུག་བ་ལགས། ཨོ། སྒྲུབ་པའི་མཆོད་པ་དེ་ཨ་ནི་ནམ་རྒྱུན་གྱི་སྒྲུབ་པའི་མཆོད་པ་དང་ཏོག་ཙམ་མ་འདྲ་བ། ལྷ་ཡི་སྐུ་ཕྱག་རྒྱ་ཆེན་པོ་བསྒོམ་པ་དང་བྱང་ཆུབ་སེམས་ཀྱི་ཏིང་ངེ་འཛིན་ལས་བྱུང་བའི་བཀོད་པའི་མཆོད་པ་ཟེར་ནས་གསུངས་འདུག་བ་ལགས། ཨོ། ད་དེ་སྤྱིར་བཏང་གི་འདི་བསྐྱེད་རྫོགས་གཉིས་ཀྱི་ནང་ནས་བསྐྱེད་རིམ་གྱི་ཆ་འདྲ་བོ་ཆགས་འགྲོ་གི་འདུག་བ་ལགས། ལགས། ཡིན་ན། སྤྱིར་བཏང་གི་གསང་སྔགས་ནང་དང་བསྐྱེད་རྫོགས་གཉིས་ཀྱི་ནང་ནས་བསྐྱེད་རིམ་གྱི་ཆ་འདྲ་བོ་ཆགས་འགྲོ་གི་འདུག་བ་ལགས། ད་དེ་ཨ་ནི་ག་རེ་དམ་པའི་ཆོས་སྒྲུབ་པའི་མཆོད་པ་མ་ཡིན་ན་ད་ལྟ་བླ་ན་མེད་པའི་མཆོད་པ་ལ་མ་བཞག་ན། ཨ་ནི་དེ་སྒྲུབ་པའི་མཆོད་པ་ལ་བཞག་པ་དེ་ད་ཚད་གཞི་འདྲ་བོ་ག་འདྲ་ཅིག་བཞག་དགོས་ས་རེད། དེ་སྐོར་ལ་གསལ་གནང་རོགས། ཨ་ལས། ལྷ་ཡི་སྐུ་ཕྱག་རྒྱ་ཆེན་པོ་ཟེར་མཁན་དེ་ལ་བྱ་རྒྱུད་ལ་ཡོད་རེད། བཤད་རྒྱུད་ལ་ཡོད། རྣལ་འབྱོར་གྱི་རྣལ་འབྱོར་བླ་མེད་རྒྱུད་ལ་ཡོད་རེད། དེ་མདོ་ལུགས་ལ་ལྷ་ཡི་སྐུ་ཕྱག་རྒྱ་ཆེན་པོ་ཟེར་མཁན་གྱི་ཐ་སྙད་ཅིག་བཞག་གི་མ་རེད་ད། ཕྱག་རྒྱ་ཆེན་པོ་ཟེར་མཁན་ད་དྭགས་པོ་བཀའ་བརྒྱུད་རང་ལུགས་ལ་ཨ་ནི་སེམས་ཀྱི་སྟེང་གི་གནས་ལུགས་སྟོང་པ་ཉིད་ལ་ཕྱག་རྒྱ་ཆེན་པོ་ཟེར་ལབ་ཀྱི་རེད། དེ་མངོན་དུ་གྱུར་པ་ལ་ཟེར་ནས་དེ་ཁུངས་དེ་བཤད་རྒྱུད་བདུན་བརྒྱ་པ་ནང་ཡོད་རེད། ཕྱག་རྒྱ་འདི་ལས་འདའ་ན་དེ་ནི་མི་འགྲིག་ཟེར་ནས་ཁུངས་དེ་ནས་ཅིག་ཡོད་རེད། རེད། ད་ཡང་བསྐྱར་དྲི་བ་ཅིག་ཞུ་དགོས་ཆགས་སོང་ལ། ངས་ཀུན་རྫོབ་བྱང་ཆུབ་སེམས་དེ་ཚད་མ་རེད་གསུངས་སོང་ཨ་ལ། ཨ་ནི་བྱང་ཆུབ་སེམས་དེ་ལ། དང་པོ་བཤད་པ་དེ་ཚད་མ་རེད། ལགས་སོ། དེ་ཀུན་གཞི་བཅད་ཤེས་ཡིན་ཟེར་ལ། ལགས་སོ། ཨ་ནི་ཚད་མ་ཡིན་ན་དེ། སོ་སྐྱེ་འགྲོ་རེད། དེ་འུ་ཚད་མ་ཆགས་འགྲོ། ལགས་སོ། ཚད་མ་ཡིན་ན་དེ་ཨ་ནི་དང་པོ་རྐྱེན་བྱང་ཆུབ་སེམས་དེ་འཇུག་ཡུལ་ག་རེ་བྱ་དགོས་རེད་ཞུ་ཡིན། འཇུག་ཡུལ་ངེས་ཟེར་སུ་ཡེ་དེ་དང་སོ་སྐྱེ་ཐ་ན་ལེགས་པའི་ཆ་དེ་བཞག་ཟེར་ལ་ཡིན་པ། ལ། དེ་རེད། རེད། ད་ད་རེས་ངས་དྲི་བ་གཏོང་ཡ་དེ། ལེགས་པའི་ཆ་དེ་བཞག་དེ་བཞག་སྐར་མ་གཅིག་གོ། ངས་དང་པོ་དེ་ཡིན་ད། ངས་དྲི་བ་གཏོང་ཡ་དེ་ག་རེ་ཟེར་ན། དོགས་པ་དེ་རང་དོ་དོ་ཡིན་ད། དོ་དོ་ཡིན་ད། ཨ་ཟེར་བསྡད་མ་བསྡད་ཨ། དོགས་པ་དེ་རང་རྐྱ་ཡིན་ཅིག་ལྷག་སོང་རེད་བ། དོགས་པ་དེ་ག་རེ་ལྷག་སོང་ཟེར་ན། དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་ཡིན་པ་དང་ཟུང་འཇུག་ལ་དམིགས་པའི་རྒྱུ་མཚན་དེ་ཆོས་ཉིད་ལ་དམིགས་པའི་རྒྱུ་མཚན་ལ་གསུངས་སོང་བ། དེ་ག་ཆོས་ཉིད་མ་རེད་ད། ཅེ་ནས་ཕྱག་རྒྱ་ཆེན་པོ་ལ་དམིགས་ཀྱི་འདུག་ཟེར་ད། དྭགས་པོ་བཀའ་བརྒྱུད་རང་ལུགས་ལ་ཁོས་ཆོས་སྐུ་ཕྱག་རྒྱ་ཆེན་པོ་ལ་དམིགས་ཀྱི་འདུག་ཟེར་ད། ཆོས་ཉིད་ཕྱག་རྒྱ་ཆེན་པོ་ཟེར་ན་མ་ཟེར་ན། གཞན་དོན་དུ་ད། གཞན་དོན་དུ་ཨ་ནི་ཁོ་རང་ཁོ་རང་དམིགས་ཏེ་ད་སོ་སོ་རང་རིག་ཤེས་པ་ཟེར་ན་འོ་དེ་རེད། ཆོས་ཉིད་ཟེར་ན་རེད། ཆོས་ཉིད་ཕྱག་རྒྱ་ཆེན་པོ་ཟེར་ན་མ་ཟེར་ན་ཆོས་ཉིད་རང་རེད་བ། ད་ཆོས་ཉིད་ཡིན་མ་རེད་ད། དེ་ག་ཚོད་ཆོས་ཉིད་ཟེར་ན་ཡང་ད་ད་རེས་ཀ་བ། ད་ང་ཚོ་དེ་རྡོག་རྡོག་བཤད་ན་ང་ཚོ་སོ་སོ་སྐྱེ་བོའི་རྒྱུད་ཀྱི་ཆོས་ཉིད་རྩ་གཅིག་མ་རེད། ཨོ་རེད། འཕགས་པའི་རྒྱུད་ཀྱི་ཆོས་ཉིད་རེད། འཕགས་པའི་རྒྱུད་ཀྱི་ཆོས་ཉིད་རེད་བ། ཨོ་དེ་འོ་གེ་སར་ཁོ་རང་ཁོ་རང་ལ་དམིགས་ཟེར་ལབ་དགོས། ད་དཔེར་ན་ཉན་རང་འཕགས་པ་དེ་ཚོའི་རྒྱུད་ལ་རེད་བ། ཆོས་ཉིད་རྟོགས་པའི་བློ་ཡོད་རེད་བ། ད་དེ་ཁོ་རང་དཔེ་ཉན་རང་འཕགས་པའི་རྒྱུད་ལ་ཨོ་དེ་ཕྱག་རྒྱ་ཆེན་པོ་མ་རེད། ལུགས་འདི་ལ་ད་རེད་བ། ཐལ་འགྱུར་བའི་ལུགས་ལ་ཡོད་རེད་བ། དགེ་བཤེས་ལགས་ལ་བཀའ་འདྲི་ཅིག་ཞུ་ཡ་ལ། ང་དེ་དོགས་པའི་མཐའ་དཔྱོད་དོགས་པའི་མཐའ་དཔྱོད་དེ་དོན་གྱི་པདྨ་དཀར་པོ་ཞུ་ཡ་རེད་ད། ཨོ་དེ་ཉན་རང་མྱང་འདས་མྱང་འདས་མ་ཡིན་ཟེར་ལབ་དགོས་རེད། དགེ་བཤེས་ལགས། ཉན་རང་འཕགས་པའི། ཉན་རང་མྱང་འདས་མྱང་འདས་མ་ཡིན། ཆོས་ཀྱི་བདག་མེད་རྟོགས་མ་རེད། ཨོ་ཉན་རང་གི་ཆོས་ཉིད་རྟོགས་དེ་ཆོས་ཉིད་བཏགས་པ་བ་ཡིན་ཟེར་གི་རེད། དགེ་བཤེས་ལགས་ད་ལྟ་རེད། ཉན་རང་ཆོས་ཉིད་དེ་ཆོས་ཉིད་བཏགས་པ་བ་དང་ཟུང་འཇུག་སེམས་དཔའི་རྒྱུད་ཀྱི་ཆོས་ཉིད་དེ་ཆོས་ཉིད་མཚན་ཉིད་པ་རེད། ཨོ་བྱང་ཆུབ་སེམས་འཕགས་པ་བྱང་སེམས་འཕགས་པའི་རྒྱུད་ཀྱི་དེ་ད་དངོས་གནས་ཕྱག་རྒྱ་ཆེན་པོ་མཚན་ཉིད་པ། འོད་གསལ་ཕྱག་རྒྱ་ཆེན་པོ་ཟེར་དེ་རེད། དགེ་བཤེས་ལགས། ཟུང་སེམས་འཕགས་པའི་རྒྱུད་ཀྱི་ཆོས་ཉིད་དེ་ཆོས་ཉིད་མཚན་ཉིད་པ། དེ་གསུངས་དུས་ཆོས་ཉིད་ལ་ཕྲ་རགས་ཟེར་ག་ཡེ་ཡོད་མ་རེད་བ། ཆོས་ཉིད་ལ། ཆོས་ཉིད་ཟེར་ན་ད་དེ། དགེ་བཤེས་ལགས། རྟོག་ཞུགས་ཀྱི་ཆོས་ཉིད་དེ་དབྱེ་བ་ཡོད་མ་རེད་བ། དེ་ཡིན་ན་ད། ད་ཁྱེད་ཆོས་ཉིད་ཟེར་ཁོ་རང་ལ་དམིགས་ཏེ་གི་ཆོས་ཉིད་དེ། ཆོས་ཉིད་གསུངས་དུས་རེད་བ། གང་ནས་གང་ནས་ཟེར་ན་འདྲ། ཆོས་ཉིད་གསུངས་དུས། རིག་འཛིན་རྟ་ཡི་བརྒྱུད་པ་ཟེར་བ་ནང་བཞིན་གི་དེ་ཤེས་དགོས་རེད། འཕགས་པའི་མཉམ་ཟུང་འཕགས་ཀྱི་རྒྱུད་ཀྱི་མཉམ་གཞག་ཡེ་ཤེས་དེ་ཚོ་ལ་གསུངས་ན་མ་གཏོགས་རེད་བ། རེད་རེད། ཆོས་ཉིད་རང་ལ་ཕྲ་རགས་ཟེར་ག་ཡེ་ཡོད་མ་རེད་བ། ད་ཆོས་ཉིད་ཀྱི་རྟོགས་ཆ་ནས་ཁག་ཁེ་ཡོད་མ་རེད། ད་གསལ་ཆ་ནས་ཁག་ཡོད་རེད་ད། ཆོས་ཉིད་རང་ལ་དཔེར་ན་ཡུལ་གྱི་སྟེང་གི་ཆོས་ཉིད་དེ་ལ་རེད་བ། ད་གསལ་ཆ་ནས་ཕྲ་རགས་ཡོད་རེད་པས། དེ་རང་ལུགས་ལ་ཆོས་ཉིད་ཟབ་མོ་ཁས་ལེན་མ། དགེ་བཤེས་ལགས། དྭགས་པོ་བཀའ་བརྒྱུད། ད་ལྟ་རེད་བ། དགེ་བཤེས་ལགས། དེ་ནས་དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཡ་ལ། ཁོ་དེ་བཀག་དེ་ར་དགེ་ལྡན་པ་བཀག་དེ་དེ་སྟོང་ཆ་རྩ་གཅིག་ལ་དེ་ནས་ཟེར་དེ་དེ་བཀག་དེ་དེ་རེད། ཟེར་ས་རང་ལུགས་གོ་དེ་ཡིད་ཆེས་ངོར་ཚིག་ཡོང་དགོས་རེད། དགེ་བཤེས་རིན་པོ་ཆེ་ལགས། ཡེ་ཤེས་སྟེང་གི་ཆོས་ཉིད་ལ་ཕྲ་རགས་ཟེར་མཁན་དཔེར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ། ད་དེ་མཁན་པོ་ང་གཉིས་བརྩེ་བ་རེད་རུང་ད་བགྲོ་གླེང་ཡིན་ད། དེ་ད་སངས་རྒྱས་ལ་རེད་བ། དགེ་བཤེས་ལགས། སངས་རྒྱས་ཀྱི་ས་ལ་ཀུན་རྫོབ་སེམས་བསྐྱེད་ཡོད་རེད་ལབ་ཡ་དེ་སྒྲ་ཇི་བཞིན་པ་རེད། ཡང་ན་འདི་ལ་དགོངས་གཞི་དགོས་པ་གནོད་ལ་གནོད་བྱེད་ཡོད་རེད་ཟེར་ཞུ་ཡ་ཅིག་རེད་བ། སངས་རྒྱས་ཀྱི་ས་ལ་ཀུན་རྫོབ་སེམས་བསྐྱེད་ཡོད་རེད་ཟེར་གསུངས་སོང་ན། ཡོད་རེད་ཟེར། འདི་ཀུན་རྫོབ་སེམས་བསྐྱེད་ཡོད་རེད་ཟེར་དེ་སྒྲ་ཇི་བཞིན་པ་རེད། ཡང་ན་འདི་ལ་གོ་ཡ་ཅིག་ཡོད་རེད། སྒྲ་ཇི་བཞིན་པ་རེད། དེ་ཐ་ཆད་རུང་འདུག་ཨ་ཁོ། ཨོ་དྲི་བ་ཅིག་འབྲས་བུ་ས་ཡི་དེ་ཟེར། ད་ལྟ་སྐབས་འདི་སྟེང་གི་སེམས་བསྐྱེད་པ་ནི་གཞན་དོན་དུ་ཡང་དག་སྤྱོད་པའི་བྱང་ཆུབ་འདོད་ཟེར་བའི་འདོད་པ་ཡོད་བ། མཚུངས་ལྡན་སེམས་བྱུང་མཚུངས་ལྡན་ཅིག་འོ་འདི་སངས་རྒྱས་ཀྱི་ས་ལ་ཡོད་རེད་ཟེར་ནས། དེ་སངས་རྒྱས་ས་ལ་ཡོད་རེད། ལམ། འདི་སངས་རྒྱས་ཀྱི་ས་ལ་ཡོད་མ་རེད་ཟེར། སེམས་སེམས་བྱུང་གི་རྒྱུ་བ་དང་བྲལ་བ་ཡིན་ཟེར་འདི་ནས་གསུངས་བཞག་འདུག་ཨ་ཀེ། ལ། སེམས་སེམས་བྱུང་གི་རྒྱུ་བ་དེ་ཡོད་མ་རེད། དེ་ཀོ་དབུས་མཐའ་བཤད་དོ་ར་དེ་སེམས་སེམས་བྱུང་དུ་འདི་བཀག་དེ་ཁག་རེད། ད་ལྟ། དབུས་མཐའ་ནས་བཤད་དེ་དེ་ཁོ་ཚུགས་པའི་ངོ་དུས་ཚོད་ང་ཚོ་ནང་ལ་རེད་ཀྱིན། སངས་རྒྱས་ཀྱི་ས་ལ་ཀུན་རྫོབ་སེམས་བསྐྱེད་ཡོད་རེད་ཟེར་དེ་ཀུན་རྫོབ་བྱང་ཆུབ་ཀུན་རྫོབ་སེམས་བསྐྱེད་ལ་དམིགས་པའི་ཆ་ནས་རེད་ལབ་མ་གཏོགས་ཀུན་རྫོབ་སེམས་བསྐྱེད་ཡོད་རེད་ཟེར་དེ་ནས་འགྲོ། དེ་ག་རེ་ཟེར་ན་རང་ལུགས་གོ། དགེ་བཤེས་ལགས། དགེ་བཤེས་ལགས། དྲི་བ་ཅིག་རྒྱུ་དང་འབྲས་བུ་དགེ་བཤེས་ལགས། སྲིད་ཀྱི་སྒོ་ནས་སངས་རྒྱས་དགེ་བཤེས་རིན་པོ་ཆེ་གསན་རོགས་གནང་། དེ་ཚ་འབྲས་བུ་ཚ་འབྲས་བུ་དེ་ཚ་དེ་ཚ་ཚ་རེད་པ། དགེ་བཤེས་ལགས། དགེ་བཤེས་ལགས། དགེ་བཤེས་རིན་པོ་ཆེ་གཅིག་གསན་རོགས་གནང་། ད་འདི་མཁན་པོ་རེད་ད། མཁན་པོ་ལ་དྲི་བ་གཅིག་ཨོ་དགེ་བཤེས་ལགས་འདི། ང་ལ་དྲི་བ་མཁན་མོ་ཡོད་ལ་དེ་གཅིག་གསན་རོགས་གནང་། ཁྱོད་ད་ངས་དྲི་ས་ཡོད་ད། ད་རེ་རེ་ཡིན་ད་མ་རེ་རེ་རེ་ཡིན་ད། དེ་དེ། བྱང་ཆུབ་ཀྱི་སེམས་སྐྱེ་བའི་རྟེན་དེ་ལ་ཐེག་ཆེན་གྱི་རིགས་དང་། དེ་ནི་སྐྱབས་འགྲོ་གི་སྡོམ་པ་དེ་ཚོ་དགོས་ཀྱི་ཡོད་རེད་བ་ལ། ཡོད་རེད་བ། དེ་ཐེག་ཆེན་གྱི་རིགས་ཟེར་ཡ་དེ་ག་འདྲས་ལ་ངོས་བཟུང་དགོས། ད་ཐེག་ཆེན་གྱི་རིགས་སད་མི་སད་ཀྱི་ཚད་དེ་ག་འདྲས་འདྲ་བོ་བཞག་དགོས་དང་། རེད་རེད། ད་ཐ་སྐྱེས་ཀྱི་ས་སྐྱེས་ཡོད་དོ་ཁ་ཚོ་ངས་བཤད་པ་ནང་བཞིན་རེད། ཞུ་ས་ནང་བཞིན་རེད། དེ་ངོ་བོ་དེ་རྒྱུད་བླ་མ་ནང་བཞིན་རེད་ད། དེ་རིགས་དེ། སེམས་ཅན་ག་ང་ཚོ་སེམས་ཅན་ཐམས་ཅད་ཀྱི་ལ་བདེ་བར་གཤེགས་པའི་སྙིང་པོའི་ཆ་ཞེས་པ་དེ་སྟོང་ཆ་ནས་གི་དྲིལ་བསྒྲགས་དེ་རེད། སྟོང་ཆ་གི་དྲིལ་བསྒྲགས་དེ། ད་ས་ཆ་གི་དྲིལ་བསྒྲགས་དེ་ཡང་ག་ལེ་ག་ལེ་སླེབས་ཀྱི་རེད་བ། དེ་ནས་མ་ལ་རོ་ལ་རེད་ད། ལོ་དགེ་བཤེས་ལགས། དེ་བཀའ་དྲིན་ཆེ་ཞུ་ཡས་ལགས། ད་གིན་ནི་གཅིག་དགོས་དེ་རོ། དགེ་བཤེས་ལགས། དེ་འདྲ་ད་གིན་དགེ་བཤེས་ལགས་ཀྱིས། ཁྱོད་དེ་ལགས་སོ། ད་གིན་དགེ་བཤེས་ལགས་ཡིས། དགེ་བཤེས་ལགས་ཀྱིས་གསལ་བཤད་ཐུང་ཐུང་ཅིག་བྱས། ཨ་ནི་ལམ་སང་ཚར་གྱི་ཡོད། ང་དྲི་བ་ཟེར་གྱི་མིན། ལམ་སང་ཚར་གྱི་ཡོད་ང་། དྲི་བ་མིན་ན་དེ་གར་བྱེད། མ་ད་མ་ད། དེ་པ་རུ་དེ་གསལ་བཤད་ཅིག་ངས་བསམ་ཚུལ་ཅིག་ཞུ་དགོས་དྲན་སོང་། ག་རེ་ཞེ་ན་སྤྱིར་བཏང་ནི་ད་གིན་དགེ་བཤེས་ལགས་སྐད་ཆ་མ་གསུངས་དེ་སྒང་ལ་དེའི་ནང་ལོགས་ལ་ཅིག་སླེབས་སོང་། ད་ཨ་ནི་འདི་ཚོ་བསྟན་པ་ཙམ་གྱིས་ཤཱཀྱ་ཆེན་པོ་གི་ཡེ་ཤེས་རྟོགས་པ་རྒྱུད་ལ་སྐྱེ་ཡས་དང་གང་ཟག་ལྷག་མཐོང་ཁྱད་པར་ཅན་སྐྱེ་ཡས་དེ་འདྲས་ཡོད་རེད་ཟེར་གྱི། ད་དེ་ག་ཐུག་ལ་ད་ལྟ་གང་ཟག་བྱེ་བྲག་པ་མི་སེར་གྱི་དེ་འདྲས་ཀྱི་གནས་ཚུལ་དང་སྤྱི་ཡི་གནས་ཚུལ་ནི་ཁྱད་པར་ཅིག་ཡོད་རེད་བསམ་གྱི་འདུག་རོ། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་ཉིད་ཀྱི་མདོའི་གི་ལུང་གཞི་གཞི་བཞག་བྱས་པ་ཡིན་ན་དགེ་སློང་གི་སྡོམ་པ་གནང་བའི་ཁ་ཐུག་དེ་ལ་གྲྭ་པ་ལ་སོགས་པ་དེ་རྗེས་འབྲེལ་ཏེ་ཚུར་ཤོག་ཟེར་གྱི་ཚིག་ད་ག་རང་གི་བསྙེན་པར་རྫོགས་པར་འགྲོ་ཡས་དེ་འདྲས་ཅིག་ཡོད་རེད། དེ་ཚུར་ཤོག་གསུང་ས་གི་གདུལ་བྱའི་གི་ཨ་ནི་གདུལ་བྱའི་གི་ཁྱད་པར་དང་གསུང་བ་པོ་གང་ཟག་གི་ཁྱད་པར་དང་ཚུར་ཤོག་ཟེར་གྱི་ཚུར་ཨ་ནི་ཐར་པ་ལ་ཚུར་ཤོག་འཁོར་བའི་རྒྱ་མཚོ་བརྒལ་ནས་ཐར་པ་ལ་ཚུར་ཤོག་དེ་འདྲས་ཅིག་གོ་བྱས་ནས་ཁོ་རང་བསྙེན་པར་རྫོགས་འགྲོ་གི་ཡོད་རེད། ད་ནང་བཞིན་འོད་སྲུང་ཆེན་པོ་ལ་ང་ནི་ཁྱོད་ཀྱི་བསྟན་པའོ་ཁྱོད་ནི་ང་ཡི་འཁོར་རོ་ཟེར་ད་རང་བསྙེན་པར་རྫོགས་པར་ཟེར་དེ་རིན་པོ་ཆེ་གང་ཟག་བྱེ་བྲག་པ་ཁ་ཤས་ཏེ་དགོས་ཏེ་དགོས། ང་ཚ་དྲོད་ཚ་དྲོད་ཡོད་ཚ་དྲོད་ཡོད། ང་ཚ་དྲོད་ཡོད། དེ་གང་ཟག་བྱེ་བྲག་པ་ཁ་ཤས་ཀྱི་ཁྱད་པར་མ་གཏོགས་དེ་རྒྱུ་མཚན་དུ་བྱས་བྱས་ནས་ཨ་ནི་སྤྱི་བཏང་གི་ཡོད་མེད་སྐད་ཆ་བཤད་ཡ་དེ་དཔེ་ཆ་བཞག་པ་ཡིན་ན་ང་ཚོ་སྤྱི་དང་བྱེ་བྲག་གི་གནས་ཚུལ་ཁྱད་པར་ཁ་ཁ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ལབ་པ་ཡིན་ན། མི་ཡི་མགོ་ལ་རྭ་ཅོ་ཡོད་རེད་པས་ཟེར་ན་ང་ཚོ་ཡོད་མ་རེད་ཟེར་ལབ་དགོས་ཀྱི་རེད། དེ་ལབ་དགོས་ཀྱི་རེད་མ་གཏོགས་ཁོ་སྤྱི་ཡི་འགྲོ་སྟངས་ཅིག་ཡོད་རེད། ད་ཡིན་ནའི་ལས་དབང་གིས་མི་སེར་གྱི་ལས་བྱེ་བྲག་པ་དེ་འདྲའི་གི་དབང་གིས་མི་བྱེ་བྲག་པ་ལ་ལ་ཅིག་གི་མགོ་ལ་རྭ་ཅོ་ཅིག་སྲིད་ཀྱི་མ་རེད་ཟེར་ན་དེ་ལས་དབང་གིས་ལས་ཀྱི་དབང་གིས་གནས་ཚུལ་མི་སེར་གྱི་སླེབས་པ་རེད་མ་གཏོགས་སྤྱི་བཏང་མིའི་མགོ་ལ་རྭ་ཡོད་རེད་ཟེར་ན་མི་ཟེར་མཁན་དེ་རྭ་ཅོ་མེད་མཁན་དེ་རེད་ཟེར་ལབ་དགོས་རེད་མ་གཏོགས། མི་མགོ་ལ་རྭ་ཡོད་རེད་ཟེར་གྱི་མི་སེར་གྱི་གནས་ཚུལ་ཅིག་ལ་དེ་ལབ་ཐུབ་མ་རེད། དེ་ཡིན་ཙང་ད་གི་ལབ་དེ་དེ། ད་དྲི་བ་དྲི་ཅིག་རིན་པོ་ཆེ་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། ཧེ་ལོ་དགེ་བཤེས་ལགས། ད་ངས་ནི་ངས་ལབ་ཟེར་ཧེ་ལོ། བཟོ་འགའ་ཤས་ལ་དགེ་བཤེས་ལགས་བཀའ་དྲིན་ཆེ་ཞུ་ཡས་ལགས། ཤེས་ཚར་རེད། དགེ་བཤེས་ལགས་བཀའ་དྲིན་ཆེ། ང་ཚོ་ཟ་ཟ་བཟོ་གི་སྐྱེས་བུ་དམ་པ་རེ་གཉིས་ཀྱིས་ང་ཚོ་གང་ག་ཤེས་ནོ་ཤ་དེ་དེ་འཕྲོ་བར་བ། དགེ་བཤེས་ལགས་ད་ངས་ནི་ཤེས་ཚར། དྲི་བ་མདོར་བསྡུས་ཤིག་ཕུལ་ཡ། ད་ཡིན་ད། ད་གིན་སེམས་བསྐྱེད་མ་གསུངས་པའི་གནས་སྐབས་འདི་ལ། སེམས་ཙམ་པའི་ལུགས་ཀྱི་ཨ་ནི་སེམས་བསྐྱེད་ཀྱི་ཆོ་གའི་ལུགས་ཆོ་ག་ཅིག་དང་དབུ་མ་པའི་ལུགས་ཀྱི་སེམས་ཙམ་པའི་ག་རེ་སེམས་བསྐྱེད་ཀྱི་ཆོ་གའི་ལུགས་གཉིས་དེ་ཨ་ནི་ད་ལྟ། དེ་མི་འཐད་ཟེར་གྱི་དེ་ཐ་སྙད་དེ་བསྡུས་ཆོག་རེད་ཟེར་ལ་ཞུ་དང་། དེ་གསུངས་སོང་། གསུངས་སོང་དེ་ཡིན་ན་ཡང་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་རྩ་བ་ནང་ལོགས་ལ། ཨ་ནི་ཨ་ལས་སྒོ་བྱང་ཁོ་རང་ཨེ་འདྲ་ཡོད་རེད། རྒྱུ་དང་འབྲས་བུའི་ཐེག་པ་ལས་བྱུང་བའི་སེམས་ཙམ་པ་དང་དབུ་མ་པའི་སྔགས་བླ་ན་མེད་པའི་སེམས་བསྐྱེད་ཀྱི་སྡོམ་པ་ཆོ་ག་བཞུགས་སོ་ཟེར་ཡོད་རེད། སེམས་བསྐྱེད་ཀྱི་ཨ་ནི་སེམས་ཙམ་པའི་ལུགས་ཀྱི་སྡོམ་པའི་ཆོ་ག་འབུལ་ལུགས་དང་དབུ་མ་པའི་ལུགས་ཀྱི་སྡོམ་པ་ཆོ་ག་འབུལ་ལུགས་ཁ་ཁ་ཅིག་གསལ་གསལ་ཐིང་ཐིང་ཡོད་རེད། ད་དེ་མ་ཚད་འདིའི་འོག་ལ་ད་དུང་འདི་མཚམས་འདི་ལ་མ་ཆོ་ག་ཁོ་རང་དངོས་གཞི་འགོ་བཙུགས་པའི་གནས་སྐབས་འདི་ལ། ད་དེ་བཤད་ཡོད་མ་རེད། ད་ངས་དེ་འདྲ་རྟགས་རྒྱག་ཡོད་དེ། ཏག་ཏག་རེད་མ་སོང་། ད་དེ་འདྲ་མདོ་ཁུངས་གཏུགས་ས་ཁ་ཁ་ཡིན་པ་དང་། དབུ་མ་པའི་སེམས་ཙམ་པའི་ལུགས་ཀྱི་སྡོམ་པ་འབུལ་སྟངས་འདི་མདོ་ཁུངས་གཏུགས་ས་ཁ་ཁ་ཡིན་པ་དང་། སེམས་བསྐྱེད་དེ་ཡང་ཨ་ནི་བྱང་ཆུབ་སྤྱོད་པའི་སེམས་བསྐྱེད་དང་ཨ་ནི་བཟང་པོ་སྤྱོད་པའི་སེམས་བསྐྱེད་རྣམ་པ་གཉིས་ལས། ཨ་ནི་སེམས་ཙམ་པ་དེ་བཟང་པོ་སྤྱོད་པའི་སེམས་བསྐྱེད་ཀྱི་ལུགས་གཞིར་བཞག་པའི་སྒོ་ནས་ཐོག་པ་སྡོམ་པའི་གི་ཆོ་ག་འབུལ་ལུགས་རེད། ཨ་ནི་དབུ་མའི་གི་ལུགས་དེ་བྱང་ཆུབ་སྤྱོད་པའི་ལུགས་གཞིར་བཞག་པའི་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་འབུལ་ལུགས་རེད་ཅེས་ཀྱི་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་གསལ་གསལ་ཐིང་ཐིང་ཐོན་གྱི་འདུག་གསལ་གསལ་ཐིང་ཐིང་ཡོད་རེད། དེ་ཚིག་ཟིན་ལ་འགལ་བ་ན་ཡིན་འདུག་དེ་དོན་དག་ཁ་ཁ་རེད། ག་རེ་རེད་ཟེར་ན་རོ། ད་ནི་ཉན་ཉན། ད་ཁྱོད་རང་དེ་ང་ཚོ་གང་ག་གོ་ཚར། ད་འགྲིག་ཚར། ཁོ་འགལ་འདུ་འདུག་ཚིག་ཟིན་ལ། དེ་ཙང་ངས་འགལ་མེད་སྒྲོག་ཞུ། ད་ཕར་ཉན་དང་། འགལ་བ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་སེམས་ཙམ་པའི་ལུགས་དང་དབུ་མ་པའི་ལུགས་ཟེར་བཞག་ན་ཉེན་ཁ་ཚ་བོ་ཡོད་རེད་ཟེར་མ་གཏོགས་རོ། སེམས་ཙམ་པའི་གི་གཞུང་ནང་གསལ་བོ་ཡོད་རེད། དེ་སེམས་ཙམ་པའི་ལུགས་ཟེར་ན་མི་འགྲིག་པ་གང་ཡང་མི་འདུག་ཨ། དེ་དབུ་མ་པའི་གི་གཞུང་ནང་ཡ་ཡི་ཙང་དབུ་མ་པའི་ལུགས་ཟེར་ན་མི་འགྲིག་པ་གང་ཡང་ཡོད་མ་རེད། དེ་ཤེས་ཡོན་ཆ་ནས་ཡིན་ན་གང་ཟག་འགའ་རེ་གི་ཉེན་ཁ་ཆེན་པོ་འདུག་དེ་ཟེར་དེ་ཐ་སྙད་དེ་མ་བཞག་ཨ་ཟེར། ཆོ་གའི་ཚིག་ཟིན་མི་འདྲ་བ་བལྟས་ཟེར་རེད་མ་གཏོགས་སྡོམ་པ་བཤད་པ་གཅིག་པ་རེད། གསོལ་ཇ་གཅིག་པ་རེད་ཟེར། ད་དྭགས་པོ་བཀའ་བརྒྱུད་ཀྱི་ལུགས་ལ་ག་རེ་ཆགས་སོང་ལབ་དུས་སེམས་ཙམ་པའི་ལུགས་ཀྱི་སྡོམ་པ་འབོག་པའི་ཆོ་ག་གཅིག་དང་དབུ་མ་པའི་ལུགས་ཀྱི་སྡོམ་པ་འབོག་པའི་ཆོ་ག་གཉིས་ཁ་ཁ་གཉིས་བྱུང་སོང་ཨ། ད་བསྒྲུབ་བྱ་དེ་ཡིན། ངས་ད་ལྟ་ལུང་དེ་ས་ཨ་ནི་དེ་འདྲ་ལ་ཆོ་ག་ཟེར་དེ་གཉིས་ཡོད་རེད་དེ། སེམས་ཙམ་པའི་ལུགས་དང་དབུ་མ་པའི་ལུགས་ཟེར། ལྟ་བའི་གི་དང་ཤེས་སོ། ལྟ་བ་དམན་པ་ཡིན་ཙང་ལྟ་བ་མཐོ་བ་ཡིན་ཙང་དེ་ཉེན་ཁ་དེ་མ་ཤེས་སུ་རེད་མ་གཏོགས་ཤེས་ཡོང་གི་ཡོད་རེད་དེ། དོལ་པོ་བཀའ་བརྒྱུད་གཅིག་པ་མ་ཡིན་ན་ཐ་ཆད་ཁོ་རང་དང་པོ་འགོ་བཙུགས་དེ་སྐབས་ལ་བཀའ་གདམས་པ་གོང་མ་དེ་ཚོ་གི་སེམས་ཙམ་ལུགས་དང་དབུ་མ་ལུགས་ཟེར་ལོ་འདྲེན་འབྲེལ་བ་ནང་གསལ་པོ་ཡོད་རེད། དགེ་བཤེས་ལགས་ལ་ངས་ཅིག་ཞུ་ཆོག་པ་ བཀའ་གདམས་གོང་མ་མང་པོ་བཞུགས་ནས་གསལ་པོ་ཡོད་རེད། དགེ་བཤེས་ལགས་ལ་ངས་ཅིག་ཞུ་ཆོག་པ་ཅིག་ག་རེ་རེད་ཟེར་ན། ད་སེམས་ཙམ་པ་ལུགས་དང་དབུ་མ་པའི་ལུགས་ཟེར་ཡ་དེ་ཨ་ནི་དོན་དག་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྡོམ་པ་ལེན་ཚུལ་མི་འདྲ་རེད་ཟེར་ཡ་དེ་ལྟ་བ་གི་ཐོག་ནས་བཤད་དགོས་ཀྱི་ཡོད་ན། གཉིས་ཀ་གི་ལུགས་ལ་དོན་དམ་བྱང་ཆུབ་ག་ཟེར་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྡོམ་པ་ལེན་པ་ལ་སྔོན་ལ་ལྟ་བ་ཅིག་བཤད་དགོས་ཀྱི་ཡོད་རེད་པས། རེད་པ། དེ་ཁོ་ཚོ་ལྟ་བ་བཤད་ཀྱི་དང་བཤད་དགོས་ཀྱི་མ་རེད་ཟེར། དོན་དམ་ལྟ་བ་བཤད་དགོས་ཀྱི་མ་རེད་པ། ལྟ་བ་བཤད་དགོས་མི་དགོས་ཡིན་ཙང་། ཨ་ནི་དེ་ལས་ཡང་ལྟ་བ་གི་སྒོ་ནས་མཆོག་དམན་གྱི་སྒོ་ནས་ཨ་ནི་བྱང་ཆུབ་སེམས་མི་འདྲ་བ་བཤད་ཚུལ་དེ་རེད་ཟེར་ཡ་དེ་ཏོག་ཙམ་རྒྱུ་མཚན་མ་འགྲོ་གི་འདྲ་པོ་ཅིག་མཐོང་གི་འདུག་ཨ། དེ་ཡིན་དེ་ཨ་ལེ་ཁོ་ངས་གཅིག་ད་འདྲ་གཅིག་ཞུ་ཡ་ཡོད། དེ་ཡིན་དེ་སྤྱིར་བཏང་ནས་ང་རང་ཚོ་དྭགས་པོ་ཐར་རྒྱན་དེ་སེམས་ཙམ་པ་ལུགས་རེད་ཟེར་ཡ་གཅིག་དང་དབུ་མ་པའི་ལུགས་རེད་ཟེར་ཡ་ཐག་བཅད་མ་ཐག་ཅིག་ག་རེ་ཟེར་ན་ཁོས་བཤད་བཤད་སྤྱི་དོན་རེད་འདུག་རེད་པ། དེ་ཡིན་དེ་ལུགས་རྒྱབ་རྟེན་གྱི་བཟོ་འདྲ་ཆགས་བསྡད་ཀྱི་འདུག་བ། ལུགས་རྒྱབ་རྟེན་གྱི་བཟོ་འདྲ་ཅིག་ཡིན་དེ་ལུགས་གཅིག་རང་ཡིན། གཞན་དག་དེ་ཚོ་མ་འཐད་ཟེར་ལབ་ན་ཏོག་ཙམ་ག་འདྲ་ཞིག་ཆགས་ཀྱི་ཡོད་ན། ཁོ་ལུགས་རྒྱབ་རྟེན་རབ་ཅིག་ང་རང་གི་ད་དེ་འདྲ་ཅིག་མཐོང་ཚུལ་རབ་ཅིག་ད་དེ་རེད་གི། དྭགས་པོ་བཀའ་བརྒྱུད་ཁོ་རང་ལ་སྐྱེས་བུ་དམ་པ་གྲངས་ལས་འདས་པ་ཡོད་ཡིན་ཙང་ནི་མི་འདྲ་བ་མང་པོ་འདུག་ཨ། ད་ང་ཚོ་དེ་མ་བྱས་ཙང་མ་ད་དེ་ལ་འདྲེས་འགྲོ་དེ་ཚ་པ་ཡོད་རེད་དེ། ད་གཙོ་བོའི་གཞུང་ཤེས་ན་འགྲོ་དགོས་ར་མ། རེད་པ། གཙོ་བོ་ཁོ་རང་པ་འགྲོ་སྟངས་དེ་ལ་མན་ངག་མང་པོ་བརྒྱན་ནས་དགོས་བྱ་མེད་པ་དགོས་པ་ཆེ་བ་དེ་འགྲོ་དགོས་ར་མ་གཏོགས་ཕ་དངོས་གནས་ཚུལ་ཅོག་ཅོག་ཟེར་འགྲོ་བཞག་ན་གཟུང་ཚོགས་དེ་བཀའ་གདམས་གོང་མ་དང་བཀའ་བརྒྱུད་གཉིས་ཀྱི་སྡོམ་པ་གི་དེ་གནས་ཀྱི་སྐོར་དེ་ཚོ་ལ་གཟུང་ཚོགས་དཀའ་ལས་ཁག་པོ་ཡོད། འོ་ད་དེ་ ཡིན་ན་ཡང་བཀའ་དེ་བསྟན་པ་དང་དུ་བཟོ་བའི་བཀའ་ཡི་རྩ་དཔེ་ན་ཞིག་ཡོད་རེད། ད་ག་རེ་རེད་ཟེར་ན། ཁོ་གཉིས་གཉིས་ཀ་གི་ད་དེ་འདྲ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་པ་ལ་ལྟ་བ་ལ་བརྟེན་དགོས་ཀྱི་མི་འདུག་ཟེར་ང་བསམ་ན། དེ་ཡིན་དུས་ཙམ་པ་ལྟ་བའི་ཆེ་ཆུང་ལ་བལྟས་ཏེ་སྡོམ་པ་ལེན་སྟངས་མི་འདྲ་བ་བཤད་རེད་ཟེར་དེ་རྒྱུ་མཚན་ཡང་དག་ག་འདྲ་ཟེར་ནས་ཆགས་ཀྱི་ཡོད་ན་བསམ་དེ་ང་དེ་དྲན་གྱི་འདུག་འགལ་གྱི་ཆགས་ཀྱི་རེད་ཟེར་ཆགས་ཀྱི་མ་རེད་ཟེར་ད། ག་འདྲ་ཟེར་ཆགས་ཀྱི་ཡོད་རེད་ཟེར་དེ་ཆགས་དགོས་རྒྱུ་མཚན་འདྲ་པོ་མཐོང་གི་མི་འདུག་ཆགས་མ་རེད་ཟེར་ངས་ལབ་དེ་ཤེས་ཟེར། དེ་ནི་ག་འདྲ་ཟེར་ཆགས་རེད་ཟེར་དྲི་བ་དྲི་གི་མི་འདུག་ཆགས་ཀྱི་མ་རེད་ན། ངས་ཆགས་ཀྱི་མ་རེད་ཟེར་ཤེས་རོགས། དེ་ག་འདྲ་ཟེར་ཆགས་རེད་ཟེར་དྲི་བ་དྲིས་ཀྱང་དེ་ངས་ལན་རྒྱག་གི་མེད་ད། ཨ་རེད། དགེ་བཤེས་ལགས། དེ་ན་དེ་ཆགས་ཀྱི་མེད་ཟེར་ལབ་ཀྱི་ཡོད་ན། དགེ་བཤེས་ལགས། ངས་ཆགས་ཀྱི་མ་རེད་ཟེར་ས་ར། ཆགས་ཀྱི་རེད་ཟེར་ངས་དེ་རྒྱུ་མཚན་དེ་དེ་ནས་ག་རེ་རེད་ཟེར་ནས་ཟེར་དགོས་པ་རེད་ད། ད་དེ་ཆགས་ཟེར་འདི་པ་ས་སྐྱ་ཆོས་སྡེ་ལ་སོགས་པ་རོ། ས་སྐྱ་པ་གང་ག་ད་དུ་ས་གཅིག་སྒྲིལ་རེད་དེ། ལྟ་བ་མཐོ་དམན་ཡན་ཡིན་ཙང་ཆོ་ག་ལ་རྒྱས་བསྡུས་པའི་དབང་པོ་རྟོགས་པ་དང་ཆོ་ག་མང་པོ་ཅིག་ཀ་རེ་ཀ་རེ་མང་པོ་དགོས་རེད་ཟེར། དེ་ཚོ་དཔེར་ན་སྤྱོད་འཇུག་ནང་དུ་ནང་བཞིན་དགོས་པ། ཇི་ལྟར་དེ་ཚེ་མཁན་པོ་རྣམས་ཟེར་ཤོ་ལོ་ཀ་12ཀྱི་འདས་ནས་ད་ག་རུ་དེ་དག་ཟེར་བྱེད་དུ་ག་རེ་ཟེར་ན། དེ་སྨོན་པ་ཟེར་འཇུག་པ་ཟེར་བྱེད་རྟགས་གཅིག་ཏུ་ལས་ནས་དེ་དབུ་མ་པའི་ལུགས་ལ་ལྟ་བ་མཐོན་པོ་ཡིན་ཙང་འགྲིག་གི་རེད་ཟེར་ལ་ཤེས་རེད་ད། འོ་དགེ་བཤེས་ལགས་དྲི་བ་ཅིག་ཡོད་ལགས། དྲི་བ་ཅིག་བཀའ་དྲིན་ཞུ་ཡས་ལགས། དགེ་བཤེས་ལགས། ད་གིན་གོང་དུ་ཨ་ནི་དགེ་བཤེས་རིན་པོ་ཆེ་གིས་ཨ་ནི་ཅིག་གསུངས་གནང་སོང་། སངས་རྒྱས་བཅོམ་ལྡན་འདས་རྒྱུད་ལ་ཡང་ཀུན་རྫོབ་ཀྱི་སེམས་བསྐྱེད་ཡོད་ཅེས་གསུངས་གནང་སོང་། དེ་སྣང་ཚུལ་གྱི་དབང་དུ་ཡིན་ན་གནས་ཚུལ་དབང་དུ་སོ་སོ་རྟོག་གེ་དབང་གིས་ངས་ངེས་ཐུབ་མ་སོང་། ཡིན་ན་ཡང་དེ་འདྲས་གསུངས་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལ་ཨ་ནི་འདི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་དེ་ལྟ་བུའི་ཡ་སེམས་བསྐྱེད་དེ་ཡོད་པར་ཐལ་རོ། འདོད། འདོད་ལ་སོང་ན་ཨ་ནི་ཁོ་སངས་རྒྱས་མ་ཡིན་པར་ཐལ། ཅིའི་ཕྱིར། སངས་རྒྱས་སེམས་པ་མ་ཡིན་པར་ཐལ། ཅིའི་ཕྱིར། ད་དུང་ཁོ་ཆེད་དུ་བྱ་བ་སེམས་ཅན་ལ་དམིགས་ནས་ཨ་ནི་སངས་རྒྱས་དེ་གི་བློ་ཡོད་པའི་ཕྱིར། ག་རེ་ཟེར་གོ་མ་སོང་དེ་རྟགས་དེ། ཆེད་དུ་བྱ་བ་སེམས་ཅན་ལ་དམིགས་ནས་ཨ་ནི་སངས་རྒྱས་དེ་གི་བློ་ཡོད་པའི་ཕྱིར། ཁྱེད་ཀྱི་ལ་སོ། སོ་རྒྱན་འདས། འདས་པ་ལ་གསུམ་ཡོད་རེད་ད། ཁྱོད་ཕྱི་ཚེ་ཁོ་ར་ཟེར་ཡིན་ས་མ་རེད་མ་གཏོགས། མ་རེད་མ་རེད། ད་ལྟ་བ་ལ་མི་འདྲ་བ་འདས་པ་མ་འོངས་པ་ལ་དེ་ སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་འདོད་པའི་གཞུང་ཚིག་འདི་གིས་ཀུན་རྫོབ་སེམས་བསྐྱེད་བསྟན་གྱི་ཡོད་རེད་ལ། ཀུན་རྫོབ་སེམས་བསྐྱེད་བསྟན་གྱི་ཡོད་རེད་ལ། ཀུན་རྫོབ་སེམས་བསྐྱེད་ཡོད། འོ་དེ་ཀུན་རྫོབ་སེམས་བསྐྱེད་ཡོད་ཟེར་སོང་ན་ཁོ་འདི་ལྟ་བུའི་སངས་རྒྱས་དེ་ཆོས་སངས་རྒྱས་ཟིན་པ་མ་ཡིན་པར་ཐལ། ཅིའི་ཕྱིར་ཟེར། ཆེད་དུ་བྱ་བ་སེམས་ཅན་ལ་དམིགས་ནས་འོ་ན་ཁོ་རང་ཡང་ད་དུང་ཡང་སངས་རྒྱས་འདོད་ཀྱི་བློ་ཡོད་པའི་ཕྱིར། སངས་རྒྱས་འདོད་ཀྱི་བློ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ར། འདས་པ་ལ་དེ་ཉིད་ཀྱི་འདས་པ་ཡིན་དགོས་མ་རེད། མ་འོངས་པ་ཐོབ་དགོས། སངས་རྒྱས་ཟིན་ནས་སངས་རྒྱས་ཀྱི་བློ་ཞིག་ཡོད་པར་ཐལ། འདས་པའི་འདས་པ། སངས་རྒྱས་ཟིན་ནས་ཡང་སངས་རྒྱས་ཀྱི་བློ་ཞིག་ཡོད། སངས་རྒྱས་འདོད་ཀྱི་བློ་ཡོད་པར་ཐལ། ད་ཁྱོད་ཕར་ཉན་དེ་བློ་ཤེས་ར་ས་རེད་བ། འདས་པ་ལ་གསུམ་བཞག་ཡོད་རེད་བས། འདས་པ་ལ་ཡིད་གཅིག་མིན་གཉིས། མ་འོངས་པ་ཐོབ་བྱེད་ཀྱི་འདས་པ་དགོས་མ་རེད། མ་འོངས་པ་ལ་དོན་དུ་གཉེར་བའི་གི་འདུན་པ། ད་ལྟ་བ་ལ་མི་འདྲ་བ་འདོད་པའི་འདུན་པ། འདས་པ་ལ་ག་རེ་ཟེར་བ་ཚིག་གཅིག་ཡོད་རེད་དེ་ཆུ་མཛོད་ནང་བལྟས་དུས། འགྲེལ་པ་མངོན་པའི་རྒྱན་ནང་གསལ་བོ་ཞིག་ཡོད་རེད། དེ་ཁ་ཐུག་ཚད་ཟེར་རྒྱུ་དེ་ཁ་ཐུག་ལ་འདུན་པ་ཁ་ཐུག་ལ་ཡོད་རེད། ཚེ་ཏོག་གི་སངས་རྒྱས་ས་ལ་དཀའ་ལས་ཁག་པོ་ཅིག་ཡོད་ཡོད་རེད། གཉའ་ཤིང་འཇོམས་པའི་རྡོ་རྗེ་ད་ང་ཚོ་བཤད་གྲྭ་གང་ག་གི་དཔེ་ངན་ཁོ་རེད་འདུག་ཁྱེད་ཀྱི་རྒྱུ་མཚན་ཅི་ཅིག་སྐད་རེད། སངས་རྒྱས་ས་ལ་ཐེག་ཆེན་ཟེར་གྱི་མེད་པ། བུ་སྟོན་རིན་པོ་ཆེ་བཀག་རག་དེ་འགྲེལ་པ་དེ་ས་ཞིག་བཞག་སོང་ནས། དེ་ནས་ད་མཁས་དབང་རྣམ་པ་ཚོ་ལ་ད་བཀའ་འདྲི་ཞུ་ཡས་ཀྱི་གོ་སྐབས་རག་མ་སོང་ནི་དེ་རིང་ཚར་དང་པོ་འདྲ་བ་ཅིག་ཡིན། ད་ཡིན་དུས་ཙ་ནས་དགེ་བཤེས་རིན་པོ་ཆེ་ལ་ད་བཀའ་འདྲི་ཞུ་ཡས་དེ་དགེ་བཤེས་ལགས་ཀྱིས་ཨ་ནི་ད་གིན་གྱི་བྱང་ཆུབ་འདོད་ཞེས་པའི་སྐབས་ནས་འདོད་པ་འདི་སངས་རྒྱས་ས་ལ་ཡོད་རེད། ད་ཡིན་ན་ཡང་སངས་རྒྱས་ས་ལ་ཡོད་ཟེར་འདོད་པ་འདི་ད་ལྟ་རྗེ་བཙུན་ངལ་གསོ་ནང་ལ་བཀག་བཞག་ཆོག་གི་དེ་ནི་སེམས་སེམས་བྱུང་གི་གྱུར་པ་དང་བྲལ་བའི་ཕྱིར་ཞེས་པའི་སྐབས་ནས་སྟོན་པའི་འདོད་པ་དེ་ཆགས་ཀྱི་མ་རེད། སེམས་བྱུང་དེ་ཆགས་ཀྱི་མ་རེད། མ་ཆགས་ན་ཨ་ནི་སེམས་བྱུང་ཡིན་པ་ལ་ དེ་ནས་སེམས་སེམས་བྱུང་གྱུར་པ་དང་ཕྲད་པའི་ཕྱིར་ཞེས་པའི་སྐབས་ནས་བསྟན་པའི་སེམས་བྱུང་དབུས་མཐའ་ནས་བཤད་པའི་སེམས་བྱུང་འདི་དང་ཨ་ནི་ད་ལྟ་སྐབས་འདི་བསྟན་རྒན་ལགས་ཀྱིས་དེ་ནས་སངས་རྒྱས་ས་ལ་ཡོད་ཟེར་ན་ཨ་ནི་འདོད་པ་གི་སེམས་བྱུང་ཅིག་ཡོད་རེད་པ། འོ་འདི་གཉིས་ཀྱི་ཨ་ནི་སེམས་སེམས་བྱུང་གི་ཁྱད་པར་དེ་ཨ་ནི་ག་འདྲ་ཞིག་ཡོད་ན་བཀའ་འདྲི་ཞུ་ཡིན། ཡིད་ཤེས་ཀྱི་ངོ་བོ་བྱས་པའི་སེམས་ཟེར་རྒྱུ་དང་རྣམ་ཤེས་ཀྱི་ངོ་བོ་བྱས་པའི་སེམས་ཟེར་རྒྱུ་གཉིས་ར། འོ་རྣམ་ཤེས་ངོ་བོ་བྱས་པའི་སེམས་ཟེར་རྒྱུ་དེ་སོ་སྐྱེའི་ས་ལ་ཡོད་མ་རེད། རྣམ་ཤེས་ཡིད་ཤེས་གཉིས་སུ་བཤད་པ་རེད་ད། ཡིད་ཤེས་ངོ་བོ་བྱས་པའི་སེམས་ཟེར་རྒྱུ་དེ་ཡོད་རེད། དེ་མེད་ན་སོ་སྐྱེ་གཅིག་གོ་མི་ཤེས་མཁན་ཆགས་འགྲོ་དེ་ནས། ལགས་སོ། དེ་ནས་ཡིད་ཤེས་ཀྱི་ངོ་བོར་གྱུར་པའི་སེམས་སེམས་བྱུང་ཟེར་མཁན་དེ་རང་ལུགས་ལ་ནི་གཞུང་ངས་ད་ལྟ་ང་རང་གིས་ལྟ་བཞག་རྒྱུ་དེ་རང་གཞུང་ལ་ཡི་གེ་ན་གཅིག་ཡང་མཐོང་མ་སོང་། འདི་གི་གཞུང་ཁུངས་གསལ་ཞིང་གསལ་བ་ཅིག་རྒན་ལགས་ཀྱིས་གསུང་རོགས་གྱིས། འདི་ང་མ་གཏོགས་འདི་བཀའ་བརྒྱུད་དགུན་ཆོས་ན་ཡོད་དེ་གྲྭ་པ་ཚང་མ་ལ་བློ་སྐྱེད་ཡིན་དྲན་གྱི་ཡོད། ཨོ་ད་བློ་ཤེས་ཉན་ཤོག་ངས་དྲན། ལགས་སོ། རང་ལུགས་ཀྱི་དྭགས་པོའི་ཐ་སྙད་ནང་ལོགས་ལ་སེམས་བསྐྱེད་པ་ཐ་མ་ཟེར་རྒྱུ་དང་འབྲས་བུ་ངོ་བོ་གསུམ་གྱི་སྒོ་ནས་བསྡུས་སོ་ཟེར་སློབ་དཔོན་སེང་གེ་བཟང་པོའི་དགོངས་པ་དེ་ཤོད་རེད། དེ་ད་ག་རུ་རེད། འབྲས་བུ་བསྡུས་ཟེར་ག་ཟེར་རེད། འབྲས་བུ་སོ་སྐྱེར་བཞག་གི་རེད། རྒྱུ་ཡི་བཀའ་བཞག་ཡོད་མ། འོ་དགེ་བཤེས་ལགས་ནི་དེ་ག་རང་གི་དྲི་བ་ཅིག་ཡོད་ལ། ད་ལྟ་སེམས་བསྐྱེད་པ་ནི་ཞི་འདོད་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་བའི་དེ་འདོད་པའི་གི་འདོད་འདི་འདོད་པ་དེ་མ་ཐོབ་པ་ཐོབ་འདོད་ཀྱི་བློ་རེད། ཐོབ་པ་ཡང་ཐོབ་འདོད་ཀྱི་བློ་རེད། གང་ཡིན་ན་དེ་ལ་དགེ་བཤེས་ལགས་གཅིག་ཞུ་གི་ལ། ད་འདི་བ་ལ་ད་གིན་ངས་མ་ཐོབ་པ་ཐོབ་འདོད་ཀྱི་བློ་རེད་པས། ག་ནས་ཐོབ་ནས་ཡང་ཐོབ་འདོད་ཀྱི་བློ་རེད་དེ། ཁྱོད་ཕྱིན་ཆད་བསྟན་མ་ཐུབ། ང་གཉིས་རང་འཕྲད་ཡོད་མ། ད་ལྟ་གཞི་ནས་དཔེ་ཁྲིད་བཟོ་རྒྱུ་རེད་འདུག་ཕྱིན་ཆད་ནོ་བ་གསུམ་ཡོད་རེད། འདི་བ་ལ་གསུམ་ཡོད་རེད། འདི་བ་ལ་གསུམ། དེ་ལྟར་སེམས་བསྐྱེད་པ་ཞེས་བྱ་བ་ནི། མ་འོངས་པ་དོན་དུ་གཉེར་བའི་དོན་གཉེར་གྱི་འདོད་པ་དང་། ད་ལྟ་བ་ལ་མི་འབྲལ་བར་འདོད་པའི་འདོད་པ་དང་། འདོད་པ་དང་། སོ་སྐྱེའི་ས་ལ་སོ་སྐྱེ་མ་ཐོབ་སྟེ་ད་ལྟ་བ་ལ་མི་འབྲལ་བར་འདོད་པ་ཟེར། སོ་སྐྱེ་བའི་སྐད་ཅིག་གཉིས་པ་ནས་འདོད་པ་ལ་ཡང་ཁ་ཅིག་གིས་བྲལ་བར་མི་འདོད་པ་ཅིག་ཟེར་ལ་རེད་ད། གསུམ་ཡོད་རེད། སེམས་བསྐྱེད་པ་ནི་ཞི་འདོད་ཕྱིར། དེ་ལྟར་ཀུན་རྫོབ་སེམས་བསྐྱེད། གཉའ་ཤིང་འཇོམས་པའི་རྡོ་རྗེ་དེ་མ་མཁྱེན་ནས། སོ་སྐྱེའི་ས་ལ་སེམས་བསྐྱེད་མེད་ཟེར་རྒྱུ་མཚན་ཅི་ཅིག་སྐད་ཀྱང་འདུག་ཨ། བུ་སྟོན་རིན་པོ་ཆེ་དེ་ཕར་བཀག་རེད། ཁོ་སློབ་དཔོན་སེང་གེ་བཟང་པོ་དྲངས་རེད། ད་ལྟ་ཀུན་རྫོབ་སེམས་བསྐྱེད་དེ་ད་ལྟ་ང་རང་ཚོ་བགྲོ་གླེང་བྱེད་བསྡད་དེ་རེད་དོ། སངས་རྒྱས་ཀྱི་ས་ལ་ཡོད་དམ་མེད་ཟེར་ཏེ། ང་རང་ཚོའི་ཡིག་ཆ་ནང་ལ་མར་བལྟས་ཡོང་དུས། དགོངས་གཅིག་ཀིརྟི་ཆེན་པོ་ནང་ལ་གསལ་གསལ་ཐིང་ཐིང་ཡོད། སངས་རྒྱས་ས་ལ་ཀུན་རྫོབ་སེམས་བསྐྱེད་མེད་ན་ཐུགས་རྗེ་ཆེན་པོ་མེད་པར་ཐལ་ལོ་ཟེར་ཐལ་བ་བཏང་བྱས་དེ་ནི་མར་ཞིབ་ཆ་གསལ་བོ་ཅིག་གནང་ཡོད། དེ་ནང་བཞིན་གྱི། རྗེ་བདུན་པ་ཆོས་གྲགས་རྒྱ་མཚོས་འཇིག་རྟེན་གསུམ་གྱི་སྒྲོན་མ་ནང་ལོགས་ལ་ཀྱང་སངས་རྒྱས་ས་ལ་ཀུན་རྫོབ་སེམས་བསྐྱེད་ཡོད་པ་གསུངས་ཡོད་རེད། ངས་ཐོས་སོང་། ཡོད་ས་རེད། སངས་རྒྱས་ས་ལ་ཀུན་རྫོབ་སེམས་བསྐྱེད་ཡོད་པ། ཐུགས་རྗེ་ཆེ། བྱས་ཙང་། དེ་ཡིན་དུས་ད་གིན་ང་ད་དུང་གསལ་གསལ་ཟེར་དགོས་ཡ་གཅིག་འདུག་སེམས་བསྐྱེད་པ་ནི་ཞི་འདོད་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་གི་ཁ་ཐུག་དེ་ལ། སངས་རྒྱས་ས་ལ་ཀུན་རྫོབ་སེམས་བསྐྱེད་མེད་ཟེར་ཡ་དེ་མཛོད་བཙུན་ང་སོང་ན་ཡི་གེ་ན་གཅིག་ཡོད་མ་རེད། མཛོད་བཙུན་ང་སོང་ན། སངས་རྒྱས་ས་ལ་ཀུན་རྫོབ་སེམས་བསྐྱེད། ག་རེ་གོ་བསྡད་ཡོད་རེད་ཟེར་ན། འཁྲུལ་ཤེས་དེ་འཁྲུལ་ཤེས་དེ་མ་ཞུས་བཅུག་ད་གི། ཡིག་ཆ་ནང་མི་འདུག་ཟེར་གྱི་མ་རེད། ཡིག་ཆ་ནང་ཡོད་ཀྱི་གཅིག་གི་རིགས་པ་གཏོར་ར། ཡིག་ཆ་ནང་ཡོད་ཀྱི་གཅིག་ལ། སེམས་ཟེར་རྒྱུ་ཟེར་དེ་ཁོ་ཚོ་རྣམ་པར་རྟོག་པ་ཟེར་དེ་ལ་རོ་ལ་སོ་ནོ་གཏོར་རེད་མ་གཏོགས་ཡིག་ཆ་ནང་ད་ལྟ་དེ་ཡོད་མེད་ཁོ་ཚོ་དོགས་པ་མ་རེད་ད། མ་རེད་མ་རེད། ཁོ་ཚོ་དེ་ཁོས་ཞུ་ར། ག་རེ་མ་ཆགས་རེད་ཟེར་ན། འདས་པ་དེ་ཟེར་རྒྱུ་རེད་བ། ཟེར་རྒྱུ་ཡིན་ན། ཨ་ནི་མཐོང་ལམ་པའི་འཁོར་བ་རྒྱུད་ལ་སེམས་དང་སེམས་བྱུང་རྒྱུ་བ་གང་ག་འགོག་ནས་སྟོང་པ་ཉིད་དངོས་སུ་རྟོགས་དགོས་ཀྱི་འདུག་དེ་ཙང་སོ་སྐྱེའི་ས་ལ་དེ་ནས་ཀྱི་འདས་པ་ག་རེ་ལས་ཡེ་ཤེས་ངོ་བོ་གྱུར་པའི་སེམས་བྱུང་ཟེར་དེ་ཡོང་སྟངས་ཁོ་རང་མེད་རེད། མ་མ། ཡེ་ཤེས་ལ་དེ་གཉིས། ཏོག་ཙམ་དགོས་ཨ། འདི་ལ། ཨ་ནི། དགེ་བཤེས་ལགས། དགེ་བཤེས་ལགས། ད་དེ། དེ། རྗེ་བཙུན་ངལ་གསོ་ལྟར་དུ་བྱས་པའི་སེམས་སེམས་བྱུང་ཡིན་ན། ཨ་ནི་བག་ཆགས་ཀྱི་དབང་གིས་གཉིས་སྣང་ཅན་གྱི་ཤེས་པ་ཞིག་ཡོང་དགོས་རེད་ཟེར། ད་ང་རྗེ་བཙུན་ངལ་གསོ་ནང་གསལ་པོ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི། བག་ཆགས་ཀྱི་དབང་གིས་སྟོབས་ཀྱིས་སྣང་བསྡད་པའི་གཉིས་སྣང་ཅན་གྱི་ཤེས་པ་ཅིག་ཨ་ནི། སངས་རྒྱས་ཀྱི་ས་ལ་ཡོད་མ་རེད་ཟེར་ཨ་ནི་ངལ་གསོ་ནང་ལ་དཔེ་གསལ་པོ་ཡོད་རེད། དེ་འདྲ་ཡིན་དུས་གང་ལ། དེ་རེད། དེ་ཟེར་དེ་ངས་བཤད་ཡོད། དེ་ཡང་ངས་དེ་ཡག་པོ་བཤད་ཡོད། རྣམ་ཤེས་དང་ཡེ་ཤེས་ཀྱི་ཁྱད་པར་ཟེར། རྣམ་ཤེས་ཟེར་མཁན་དེ་ཉན་ད་ལྟ་དབུས་མཐའ་རྣམ་འབྱེད་ལ་སོགས་པའི། ཉན་དེ་ང་ལ་དེ་ཐུན་མོང་མ་ཡིན་པ་ཞིག་དེ་ངས་ཅིག་བཤད་ཡོང་། རྣམ་ཤེས་ཟེར་མཁན་དེ་རྣམ་པ་ཙམ་ཤེས་རེད་མ་གཏོགས་དངོས་གནས་དེ་ཤེས་ཀྱི་མ་རེད་ཟེར་བ་རེད་ད། རྗེས་ཁྱབ་གྲུབ་པ་ནང་དཔལ་ལྡན་ཆོས་གྲགས་གསལ་པོ་བྱས་ཡོད་ར། དེ་ཁྱད་པར་དེ། ག་རེ་རེད་ཟེར་ན། གཞན་སེམས་ཤེས་པའི་མངོན་ཤེས་ཀྱིས་གཞན་གྱི་སེམས་དངོས་སུ་ཤེས་ཀྱི་མ་རེད་ཟེར། གཞན་གྱི་སེམས་ཀྱི་འདྲ་རང་གི་སེམས་ཀྱི་འདྲ་སྣང་དེ་གཞན་གྱི་སེམས་དང་འདྲ་བ་ཁོ་ན་མངོན་སུམ་དུ་བྱེད་པ་ལ་གཞན་གྱི་སེམས་མངོན་སུམ་དུ་བྱེད་པ་ཞིག་འཇིག་རྟེན་ན་བརྒྱད་དོ། ཅི་སྟེ་ན་དངོས་སུ་མི་ཤེས་ཏེ། རྒྱུ་གཅིག་ཏུ་ཐལ་བར་འགྱུར་བའི་ཕྱིར་ཟེར། དེ་ལ་ནི་བག་ཆགས་ལ་བརྟེན་ནས་རྣམ་པ། བག་ཆགས་བརྟེན་ཕྱིན་ཆད་རྣམ་པ་ཙམ་གྱིས་ཤེས་ཀྱི་རེད་མ་གཏོགས་དངོས་གནས་དེ་ཤེས་ཀྱི་མ་རེད། ཡེ་ཤེས་ཟེར་མཁན་དེ་ཡེ་ནས་ཡེ་གདོད་མ་ནས་ག་རེ་གནས་ལུགས་ག་རེ་ཡིན་ན་ད་ག་རེ་བག་ཆགས་ཟེར་གྱི་སྐད་ཆ་མ་ག་ཚོད་བག་ཆགས་བཞག་ན་ཡང་ཟག་མེད་བག་ཆགས་རེད་མ་གཏོགས་ཟག་བཅས་བག་ཆགས་སྐད་ཆ་ཡོད་མ། དེ་ཚོ་གང་འདི་བག་ཆགས་ཟེར་རྣམ་པ་ཤར་ཟེར་ཡི་དེ་ཟག་བཅས་རོ་ལ་སེམས་ཅན་ས་སོང་ན་ཏོ་རེད། སོ་སྐྱེའི་ས་ལ་རྣམ་པ་ཤར་ཡི་དེ་ཡེ་ཤེས་ཀྱི་ག་ས་ནུས་པ་གྱིས་སེལ་བ་རེད། ཟག་མེད་ཟེར་གྱི་ས་བོན་སེལ་བ་རེད། ཨོ། ལགས་སོ། དགེ་བཤེས་ལགས་དྲི་བ་ཆུང་ཆུང་ཅིག་ཞུ་ཡ་ཡིན། ལགས་སོ། མགྱོགས་པ་ཡིན་ད། ཨ་ནི་ད་ཚེ་བྱང་ཆུབ་སེམས་སྡོམ་པ་དེ་ཚོ་གནང་དུས་ཆོ་ག་སྐབས་སུ་གནང་བ་ཡིན་ན་དེ་ཆོ་ག་དེ་བློ་ཐོག་ལ་མེད་ན་སྡོམ་པ་སྐྱེ་གི་མ་རེད་ཟེར་ཡ་འདྲ་དེ་འདྲའི་འདྲ་བོ་ཅིག་གསུངས་སོང་། དེ་ཡིན་ཙང་དུ་ད་བློ་ཐོག་ནས་མ་འདུག་ན་སྡོམ་པ་མི་སྐྱེ་བ་ཅིག་དང་། དེ་ནས་ག་རེ་ཟེར་དགོས་རེད། ད་བློ་ཐོག་འདུག་ན་སྡོམ་པ་གནང་ས་དེ་ལ་སྐྱེ་ཡག་གི་རྒྱུ་མཚན་འདྲ་བོ་དེ་ག་འདྲ་ཡིན་ནམ་དེ་ཟེར། བློ་ཐོག་འགྲོ་ན་ཤེས་པའི་ཆ་ཡོད་མ་རེད། ད་མི་འདི་ལན་འདེབས་མེད་ན་ཤེས་གི་མ་རེད། ཁོ་རང་བླ་མ་ཁོ་རང་འདས་དེ་ན་མི་འདི་ལན་འདེབས་མེད་ན་ཤེས་གི་མ་རེད། ཡིན་ན་དེ་ཆུ་སྐྱེས་རྒྱུ་རྐྱེན་ག་རེ་ག་རེ་ཟེར་ན་ཁོ་རང་མ་ཆོ་ག་མ་འདོན་མཁན་ངོས་ནས་བློ་ཐོག་འགྲོ་དགོས་པ་དེ་ཆ་རྐྱེན་གཅིག་གཅིག། ད་མི་འདོད་ལན་འདེབས་ཡོད་པ་དེའོ། ཨ་ནི་པའི་ག་ཟེར་ན་མ་མཐའ་ལ་བུ་རམ་ཤིང་ཤུན་ལྟ་བུའི་སེམས་བསྐྱེད་དགོས་རེད། དེ་ནས་ཅིག་མེད་ན་ཁོ་རང་ཤེས་གི་མ་རེད། བར་ཆད་འདི་ནང་ཐུན་མོང་ཐུན་མོང་མ་ཡིན་པའི་བར་ཆད་ཁྲིད་སོང་དེ་རེད། འདྲེས་མ་སོང་། ཁོ་ག་རེ་ཟེར་ན། ཡིག་ཐོག་ནས་སྒྲ་དག་པོ་བྱས་ནས་མར་ཀློག་རྒྱབ་པ་ཡིན་ན། དངོས་གནས་རེད་ན་ད་དེ་ཡག་ཆེ་ས་རེད་བསམ་ས་འདྲ་བོ། ད་ག་རེ་ཟེར་ན་ཡིན་གཅིག་མིན་གཅིག་ཁོས་བྱང་ཆུབ་སེམས་དཔའི་ཆོ་ག་དེ་བློ་ཐོག་ལ་དགོས་རྒྱུ་མཚན་དེ་ག་རེ་ཡིན་ན། ཨོ་དགོས་པའི་རྒྱུ་མཚན་དེ་ག་ད་དུས་ཡིན་ན་གཞུང་མཁན་གང་ཟག་གི་ངོས་ནས་མ་ཡིན་པ་ཁོ་རང་གི་བློ་ཐོག་ཡིན་མིན་བལྟ་དགོས་རེད། ཁྱོད་རང་དབྱིན་ཇི་སྐད་དེ་འཇོ་ལ་ནང་ཡས་ཕན་ཐོགས་ཡོད་མ་སོ་སོར་དགོས་རེད་མ་གཏོགས། དབྱིན་ཇི་སྐད་བློ་ལ་འགྲོ་དགོས་རེད་མ་གཏོགས། འཇོ་ལ་ནང་དུས་ད་དུས་ཁྱོད་རང་ཅིག་དེ་ངས་ཟེར་ལ་དེ་འགྲིག་གི་ཡོད་མ་དེ་ཅི་པ་རེད། ད་ལྟ་དེ། ཤེས་བྱ་ན་འགྲོ། བྱེད་པ་མི་འདོད། ནག་དྲི་དྲི་ག་དྲི་ཏོག་ར། ཨ་ནི་རྒན་ལགས། དེ་ཟེར་གོ་བ་དེ། དེ་ད་ལྟ་དཔེ་དེ་དང་ཆོས་ཉིད་མཚུངས་མ་སོང་། དགེ་རྒན་ལགས་དངོས་གནས་མཚུངས་མ་སོང་། ག་རེ་ཟེར་ན། ཁྱེད་ཀྱིས་ད་ངས་དཔེ་ཤག་གི་ཕ་རོལ་སྤྲད་ལ་རེད་ན་ང་ལ་དཔེ་ཤག་དགོས་ཀྱི་ཡོད་རེད་བ། དེ་ན་ཡང་། ད་ངས་དཔེ་ཆ་གཅིག་སྐད་གི་རོ། ཁྱེད་མ་ཉན་ཞོ། ག་རེ་རེད་ཟེར་ན། ཁྲི་253་འདུག་བ་དགེ་སློང་གི། དེ་བློ་ཐོག་མེད་ན་སྡོམ་པ་ག་རེ་བཟོ་དགོས་རེད། དེ་སྡོམ་པ་བློ་ལ་བཟོ་དགོས་པའི་རྒྱུ་མཚན་དེར་ཐུག་དེ་རེད། བློ་ཐོག་མེད་ན་སྡོམ་པ་ག་རེ་བཟོ་དགོས་རེད། རྒྱུ་མཚན་དེར་ཐུག་དེ་རེད། དེ་ཆོ་ག་བློ་ལ་མེད་ན་མི་ཆོག་ཟེར་ནས་འདུལ་བ་བློ་ལ་ངོ་མ་ཡིག་ཐོག་ལ་བཀོད་མ་བཅུག་པའི་རྒྱུ་མཚན་དེ་ཆོ་ག་བློ་ལ་མེད་ན་མི་འདུག་ཟེར། སྐུ་ཞབས་མི་བཞེད་རྡོ་རྗེ་ཡིག་ཆ་དེ་འདི་རིགས་ཉི་མའི་དཀྱིལ་འཁོར་གསལ་བོ་ཡོད་རེད། ཨ་ནི་ད་དེ་འདྲ་ཡིན་སོང་ཡིན་ན་དེ་འདྲ་བའི་དེ་ཡིན་སོང་ཡིན་ན་སྡོམ་པ་སྲུང་ཇི་སྙེད་གང་ཟག་དེ་གོ་དེ་ནི་དང་པོ་དེ་འདུལ་བ་དེ་བློ་ལ་ཡོད་དགོས་ས་ར། ཁོས་སྡོམ་པ་ག་རེ་སྲུང་དགོས་རེད། ཇི་སྙེད་གང་ཟག་དེ་གོ་དེ་ཡིན་ན། དེ་ནས་སྡོམ་པ་མ་གྱུར་གྱི་སྔ་ནས་འདུལ་བ་བློ་ལ་ཡོད་དགོས་ས་ར། ཇི་སྙེད། འོ་ཇི་སྙེད་གང་ཟག་དེ་ག་རེ་དེ་ན་ཁོས་སྲུང་ས་དེ་འདི་འདྲ་253་ར། ཁོས་བློ་ཐོག་མེད་ན་སྲུང་ཤེས་དགོས་མ་ར། དེ་མེད་སོང་ན་ཁོ་ཇི་སྙེད་གང་ཟག་དེ་གོ་སྡོམ་པ་མ་གྱུར་སྔ་ནས་འདུལ་བ་བློ་ཐོག་ལ་ཡོད་དགོས་ཐལ་བ་དེ་ད་ལས་འོང་གི་རེད་ཡོང་ཆེ། ད་དེ་མཁན་པོ་དེ་ཡག་པོ་ཞུས་འདུག་ག་རེ་ཟེར་ལོ་10་དེ་སོང་མཁན་པོ་དེ་ཚོ་གི་སྡོམ་པ་དེ་སྤྲད་ནས་དེ་ནས་འབུ་རུ་པའི་གི་སྤུ་གུ་བཤད་པ་ནང་བཞིན་བཞག་ཆོག་ར། དེ་འདུལ་བ་དང་འགལ་བ་རེད། ལོ་10་བདག་པོ་རྒྱག་མཁན་མེད་ན་སྡོམ་པ་སྤྲད་ཆོག་གི་མ་རེད། ལོ་10་ལ་འདུལ་བ་བརླག་གི་རེད། འོ་ལོ་10་ལ་བདག་པོ་རྒྱག་མཁན་དགོས་ཀྱི་ཡོད་རེད་ལ། རྩ་བ་ཞིག་མ་ལ་རྩ་བ་ཞིག་གི་ཚིག་དེ་བློ་མ་འགྲོ་ར་དོན་དག་དེ་བློ་འགྲོ་གི་རེད། དེ་ནས་བཟུང་ཡང་ནས་ཡང་དུ་མཁན་པོ་ས་ཉི་མ་རེ་ཐེངས་མ་གསུམ་རེ་བཅར་གི་རེད་མ་གཏོགས་ད་ཕྱི་དུས་ཕྱི་དྲོ་ཆོག་ཐོག་ཕེབས་ཐོག་སོགས་དེ་འདུལ་བ་དགོངས་པ་མ་རེད། ད་དེ་བཞག་ད་སེམས་བསྐྱེད་པ་ནི་གཞན་དག་ཏུ་ཟེར་དེ་ད་ལྟ་དེ་རེད་ང་ཚོ། ལགས་སོ། དེ་བཤད་འོང་དེ་སེམས་བསྐྱེད་22་བཤད་འོང་དེ་དེ་འགྲོ་མགོན་བཀའ་བརྒྱུད་པ་རྣམས་ཀྱིས་ཕལ་ཆེ་བ་དེ་སེམས་བསྐྱེད་ཐ་མ་གསུམ་དུ་དོན་དམ་སེམས་བསྐྱེད་རེད་ཟེར་ལེ་མ་གཏོགས་ཀྱི་ཀུན་རྫོབ་སེམས་བསྐྱེད་རེད་ཟེར་བ་ཞིག་ཡོང་ཞིག་ཡོད་མ་རེད། ཁྱེད་ཀྱིས་གསུང་བ་བཟོ་གོང་ན་སེམས་བསྐྱེད་ཐ་མ་གསུམ་དུ་ཀུན་རྫོབ་སེམས་བསྐྱེད་རེད་མ་རེད། ཀུན་རྫོབ་སེམས་བསྐྱེད་རེད་ཟེར་ཁྱེད་ཀྱིས་དེ་འདྲས་སོང་ཨ། སེམས་བསྐྱེད་ཐ་མ་གསུམ་ད་སེམས་བསྐྱེད་མ་ཁྱེད་ཉན་ཨ། བཀའ་བརྒྱུད་པ་རྣམས་ཀྱིས་མ་འདི་ནང་ནས། ད་ལྟ་ཁྱེད་རང་གི་ཐར་རྒྱན་ནང་ནས་གསལ་ཁ་མེད་པ་རེད། ཐར་རྒྱན་ནང་གསལ་ཁ་འདུག་ཨ། གསལ་ཁ་མི་འདུག་ཨ། གསལ་ཁ་ཡོད་མ་རེད། ད་ཤེས་གསུམ་ནང་ནས་ཤེས་གསུམ་ནང་ནས་སེམས་བསྐྱེད་22་བཤད་འོང་དེ་དཔེ་དང་སྦྱར་བཤད་འོང་དེ་སེམས་བསྐྱེད་ཐ་མ་གསུམ་དེ་དོན་དམ་སེམས་བསྐྱེད་རེད། དེ་ག་རེ་ཟེར་ན་སངས་རྒྱས་ས་ལ་ཡོད་ཟེར། སེམས་བསྐྱེད་སངས་རྒྱས་ས་ལ་ཡོད་ཟེར་བ་དེ་ང་ཚོ་གི་དེ་འགྲེལ་གི་ཡོད་ར། རོགས་དགེ་ལྡན་པའི་སོགས་ནས་ཟེར་གི་ཡོད་རེད། ག་རེ་ཟེར་གི་ཡོད་རེད་ཟེར་ན་སེམས་བསྐྱེད་22་པོ་ཆ་ཚང་དེ་དེ་ནི་ཅི་རེད། ཀུན་རྫོབ་སེམས་བསྐྱེད་རེད། དེ་དེ་ནི་ཀུན་རྫོབ་སེམས་བསྐྱེད་སངས་རྒྱས་ས་ཡོད་དགོས་ཀྱི་འདུག་དེ་མེད་ན་སངས་རྒྱས་ལ་སེམས་བསྐྱེད་མེད་པའི་ཐལ་བ་དེ་སླེབས་ཀྱི་འདུག་ཟེར་དེ་བཤད་ཀྱི་རེད། དེ་བཤད་སྟངས་ཁ་ཁ་རེད་ད། ཀུན་རྫོབ་སེམས་བསྐྱེད་ཡོད་ཟེར་ན་ད་ལྟ་མཁན་པོ་ཆོས་གྲགས་ཀྱི་ལུས་འགྲོ་ཚར་ཆོག་ན་གཅིག་ཀྱང་མེད་ཟེར་དེ་ག་ཟེར་ད། མཁན་པོ་ཆོས་གྲགས་སྲས་ཐམས་ཅད་གཅིག་འགྲོ་ད་ངས་ཁྱོད་རང་གཅིག་འགྲོ་ཡོང་། རོ། དོགས་པའི་ཐམས་ཅད་ཁོ་རང་ནང་ལོགས་ལ་རོ། སེམས་བསྐྱེད་ལ་དབྱེ་བ་དེ་དབྱེ་སྒོ་གསུམ་འདུག་ཨ། དཔེ་ཡི་སྒོ་ནས་དབྱེ་བ་འདུག་ཨ། དེ་ལ་རེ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 ་ས་བཅད་པའི་བློ་གྲོས་མི་ཟད་པའི་མདོ་ནང་བཞིན་གྱི་མ་རེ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 ་བཞག་ནས་སེམས་བསྐྱེད་པའི་ཐ་མ་གསུམ་དེ་ཟེར། དེ་དག་སེམས་བསྐྱེད་ཡིན་ཟེར་ཚིག་གཅིག་ཡོད་མ་ཆོག་དེ་ཐ་ཆེན་ནོ་དེ་དག་སེམས་བསྐྱེད་ཡིན་ཟེར་སེམས་བསྐྱེད་ཐ་མ་གསུམ་ཚིག་གཅིག་འདུག་ན་ངས་གི་ཨ་ཇི་ལྟར་དེ་ཡོང་། ངས་རེ་བའི་རུང་ཆེན་པོ་ཡོད་དེ་ནོ་ཁ་ལག་ཅིག་ཞལ་ལག་ཅིག་ཕུལ་གི་ཡོད་མ་རེད། ངས་དྲི་བ་བཀོད་ཡ་དེ་ལན་གཅིག་སོང་ཨ། སློབ་དཔོན་སེང་གེ་བཟང་པོ་ཨེ་ཐ་ཆེན་ནོ་སློབ་དཔོན་སེང་གེ་བཟང་པོ་ཞེ་ཅག་བཟོ་ལ་བཤད་ཡོད་རེད། སློབ་དཔོན་སེང་གེ་བཟང་པོ་དེ་དེ་ལྟར་ཁྱེད་ཀྱི་ད་རེས་ལ་མ་ཁི་ཚོགས་ཆུང་ཁྱེད་ཀྱི་ད་རེས་གསུང་སྟངས་དེ་དེ་སོང་ཙང་། འགྲོ་མགོན་བཀའ་བརྒྱུད་པའི་ལུགས་ལ་བཞུགས་བཞག་པའི་གནས་སྐབས་ལ། ཀུན་རྫོབ་སེམས་བསྐྱེད་དེ་སངས་རྒྱས་ས་ལ་ཡོད་དགོས་ཀྱི་རེད་ཟེར། དགོས་རེད། འོ་དགེ་ལྡན་པ་དང་བཀའ་བརྒྱུད་གཉིས་ཀྱི་དགོས་ཀྱི་རེད་ཟེར། དགོས་རེད། ཁྱེད་ཀྱི་དེ་སོང་རེད། ད་ངས་ག་རེ་ཟེར་དགོས་རེད་ཟེར་ན་ཁྱེད་ཀྱི་དེ་དགོས་པའི་རྒྱུ་མཚན་དེ། སེམས་བསྐྱེད་ཐ་མ་གསུམ་དུ་སངས་རྒྱས་ཀྱི་ས་གི་བསྡུས་ཀྱི་འགོ་ཟེར་བ་དེ་ཚིག་དེ་གི་དོན་སོང་ཨ། དེ་དག་སེམས་བསྐྱེད་རེད་ཟེར་གང་ཅི་བལྟས་ཏེ་ང་བློ་ཤེད་ཆེན་པོ་ཡིན་ད། དེ་བློ་ཤེད་དེ་ཡོད་རེད། ད་ནི་དེ་དོན་དམ་སེམས་བསྐྱེད་ཡིན་ཟེར་ཡ་དེ་རྗེ་བཙུན་ངན་སོང་ནང་གསལ་ཁ་བྱས་པ་ཡོད་རེད། འོ་ང་ཚོ་དེ་གི་འགྲོ་དགོས་རེད། དེ་ཟེར་དེ་རེད། རྗེ་བཙུན་ངན་སོང་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གཞུང་གཞི་བཞག་བཟོ་འོང་དེ་རྗེ་བཙུན་ངན་སོང་ནང་གསལ་ཁ་དེ་བྱས་པ་ཡོད་ཙང་དེ་གི་དེ་ནི་དྭགས་པོ་ཐར་རྒྱན་དང་དགོངས་པ་མཁན་པོ་ཆོས་གྲགས་དེ་འོང་དེ་ས་ཐག་དེ་འགྲོ་དགོས་རེད། ང་ཚོ་དེ་གསལ་པོ་གསལ་རྐྱང་དེ་རེད། མཁན་པོ་ཁྱོད་རང་གཅིག་འགྲོ་རོགས་བྱེད། ད་ང་དེ་བློ་འགྲོ་མ་ར། མཁན་པོ་ཁྱོད་རང་གཅིག་འགྲོ་དང་ཁྱེད་ཀྱི་གཅིག་དེ་རྗེ་བཙུན་ངན་སོང་གོང་དྲན་རེ་ན་ཆོག་འགྲོ་གི་འདུག་བ་དེ་ནི། དེ་ཀུན་རྫོབ་སེམས་བསྐྱེད་སངས་རྒྱས་ས་ལ་ཡོད་ཟེར་གི་ཟེར་གི་རེད་བ། ད་ནི་ན་གཅིག་ཀྱང་ཡོད་མ་རེད་ཟེར་ལ་དེ་ནི་དེ་ནི་དེ་ཁྱད་མཚར་ཆགས་འགྲོ་འདུག་དེ་ང་མགོ་ཐོགས་སོང་ད། དགེ་བཤེས་ལགས་ལ་དྲི་བ་ཅིག་ཞུ་ཡས་ལ། ད་ལྟ་དེ་སྨོན་སེམས་དེ་དགེ་བཤེས་ལགས། རྗེ་བཙུན་ངན་སོང་གི་སེང་གེ་བཟང་པོ་ཞེས་བྱ་བཟོ་འདྲེ་ཡོད་རེད། སེང་གེ་བཟང་པོ་གི་དེ་དག་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་ཁ་ཡི་ཀུན་རྫོབ་སེམས་བསྐྱེད་དེ་ས་ལྟ་བུའི་སེམས་བསྐྱེད་ནས་འོ་དེ་སྤྲི་ལྟ་བུའི་སེམས་བསྐྱེད་ག་རེ་འོ་གཅིག་གཅིག་བར་དུ་ལ་བཞག་ཡོད་རེད། དེ་ས་སེམས་བསྐྱེད་པ་ཐ་མ་དེ་འབྲས་བུ་ས་བསྡུས་ཟེར་གསུངས་ཡོད་རེད། དེ་དགེ་བཤེས་ལགས་དྲི་བ་ཡང་ཞུ་ཡས་འདུག་དགེ་བཤེས་ལགས། དེ་ཚེ་དྭགས་པོ་བཀའ་བརྒྱུད་ཀྱི་གཞུང་ཚོགས་གཙོ་བོ་དེ་སོགས་ཀྱི་རེད་མ་གཏོགས། དེ་དག་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཞི་མཐུན་གྱི་དེ་དེ་དག་དྭགས་པོ་བཀའ་བརྒྱུད་ཀྱི་ཁས་ལེན་གི་མ་རེད། དེ་དག་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་ཀྱི་གཞི་མཐུན་གྱི་ཁས་ལེན་པའི་ཆོས་ལུགས་ཅིག་ཡིན་ན། དེ་ངས་རོ་ཡེ་ལི་ལ་དེ་ཇི་ལྟར་དད་གི་ཟེར་ཞུ། དགེ་བཤེས་ལགས་དེ་ད་ངས་གོང་དུ་གསུངས་པ་ནང་བཞིན་དེ་སྨོན་སེམས་བཏང་འོང་དུས་ག་ལ་ཨ་ནི་སེམས་ཅན་གང་ཡང་རུང་བ་ཅིག་ཁྱོད་ལ་ཕན་ཐོགས་པའི་དུས་ཚོད་བྱུང་ན་ཕན་ཐོགས་ཀྱི་མེད་ཟེར་བའི་སྨོན་སེམས་ཁོང་ཁྲོ་ཤུགས་ཆེན་པོ་སྒོ་ནས་སྐྱེས་ནས་བཏང་བ་ཡིན་ན་ཡང་ཁྱོད་ཕྱིས་སུ། དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཞི་མཐུན་མེད་ན། དེ་ག་རེ་ཟེར། དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཞི་མཐུན་མེད་ན་སངས་རྒྱས་ས་ཡི་ཀུན་རྫོབ་སེམས་བསྐྱེད་དེ་དོན་དམ་སེམས་བསྐྱེད་རེད་མ་རེད་རྒན། དྭགས་པོ་བཀའ་བརྒྱུད་ལུགས་གཞི་བཞག་ཡིན་ཏེ། ཁྱེད་ཀྱིས་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་དྭགས་པོ་བཀའ་བརྒྱུད་ཀྱི་ལུགས་ལ་གཞི་མཐུན་རྒྱུན་ནས་མེད་གསུངས་སོ། མེད་ཟེར། སངས་རྒྱས་ས་ལ་ཀུན་རྫོབ་སེམས་བསྐྱེད་དེ་ཞལ་གྱིས་བཞེས་སོ། འོ་ཡིན་ན་སངས་རྒྱས་ཀྱི་ས་ཡི་ཀུན་རྫོབ་སེམས་བསྐྱེད་དེ་དོན་དམ་སེམས་བསྐྱེད་རེད་མ་རེད། མ་ཡིན་ཟེར། དོན་དམ་སེམས་བསྐྱེད་ཡིན་པར་ཐལ། ཕྱག་རྒྱ་ཆེན་པོའི་གནས་ལུགས་མངོན་སུམ་དུ་རྟོགས་པའི་ཡ་མཐར་ཐུག་གི་ཡེ་ཤེས་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར། ད་གིན་ནི་ཁྱེད་དེ་བཞེད་དེ་ལྡོག་ཆ་ལྡོག་ཆ། དེ་ད་གིན་ནི་ཁྱེད་དེ་བཞེད་དེ་སོ། སེམས་ཀྱི་གཞན་དོན་ཡོངས་དག་རྫོགས་པའི་བྱང་ཆུབ་འདོད་པའི་ལྡོག་ཆ་ནས་བཞག་རོགས། དེ་ལ་ཀུན་རྫོབ་སེམས་བསྐྱེད་ཟེར། ཁོ་ཀུན་རྫོབ་ཀྱི་སྣང་ཅན་དུ་བ། གཞན་བློ་ངོར་ཤར་ཟེར་བས་གཞན་བློ་ངོར་ཤར་གི་ཤར་གི་ལ། དེ་དག་སེམས་བསྐྱེད་ལ་སྤྲོས་བྲལ་མ་གཏོགས་བློ་ངོར་ཤར་གི་མ་རེད། དགེ་བཤེས་ལགས་ང་དེ་ལྡོག་ཆ་ནས་བཤད་གི་མེད། ཡིན་མིན་གྱི་སྐད་ཆ་བཤད་གི་ཡོད། རེད་རེད། ད་སངས་རྒྱས་ཀྱི་ཇི་སྙེད་པ་གཟིགས་པའི་གཟིགས་ངོ་ལ་ཇི་ལྟ་བ་ཡོད་མ་རེད། ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་ཇི་སྙེད་པ་ཡོད་མ་རེད། ཡིན་ན་སངས་རྒྱས་ཀྱི་གཉིས་ཀ་གཟིགས་རེད། བྱས་ཙང་སངས་རྒྱས་ས་ཡི་ཀུན་རྫོབ་སེམས་བསྐྱེད་དེ་མཐའ་བཞི་སྤྲོས་བྲལ་གྱི་གནས་ལུགས་མངོན་སུམ་དུ་རྟོགས་མ་རྟོགས། དེ་ཀུན་རྫོབ་སྣང་ཅན་རེད་ཟེར་ཞུ། ད་དེ་དག་སེམས་བསྐྱེད་མ་ཡིན་ཏེ་ཀུན་རྫོབ་སྣང་ཅན་ཡིན་པས་ཤིང་། ཨོ་དེ་རེད། ད་ཚར་ཡིན་ས་རེད། ད་དེ་དགེ་བཤེས་ལགས་ཀྱིས་སངས་རྒྱས་ས་ལ་ཀུན་རྫོབ་སེམས་བསྐྱེད་ཡོད་གསུང་ཡ་དེ་ལ་ལུང་ཅིག་འདུག་ངས་ལུང་དེ་མར་ཅིག་ཞུ་ཆོག་ཡ་ཅིག་ལགས་སོ་ལགས་སོ། ད་དེ་དེ་ནས་བཞག་དེ་འདྲ་ཀྱི་དགོངས་འགྲེལ་དཀའ་འགྲེལ་ཆེན་མོ་ནང་ལོགས་ལ། དོན་ལ་སངས་རྒྱས་ལ་ཀུན་རྫོབ་བྱང་ཆུབ་ཏུ་སེམས་བསྐྱེད་པ་མེད་ན་སངས་རྒྱས་ལ་ཐུགས་རྗེ་ཆེན་པོ་ཡོད་པའང་འཆད་པར་མི་ནུས་པ་ཉིད་དུ་འགྱུར་ལ། དེ་ལྟ་ན་འདོད་མི་ནུས་ཏེ། ཇི་སྐད་དུ་ཅི་ལ་ཐུགས་རྗེ་ཆེན་པོ་དང་ཞེས་དང་ཐུགས་རྗེ་ཆེན་པོ་དང་། དང་ལྡན་རྒྱལ་བ་ཉིད་དེ་སངས་རྒྱས་རྣམས་ཀྱི་བརྙེས་ཞེས་འབྱུང་ལ་གསུངས། འོ་དེ་འདྲ་བྱས་ནས་གསུངས་བཞག་ཐུགས་རྗེ་ཆེ། དེ་ཡིན་དུས་སངས་རྒྱས་ཀྱི་རྒྱུད་ལ་ཀུན་རྫོབ་སེམས་བསྐྱེད་མེད་ན་ཐུགས་རྗེ་ཆེན་པོ་མེད་པ་དེ་འདྲ་བྱས་ནས་འགྱུར་འགྲོ་འདུག་ཨོ་ཐུགས་རྗེ་ཆེ། ད་འོ་ད་ཞིབ་ཆ་འདྲ་བོ་བྱས་པ་ཡིན་ན་སངས་རྒྱས་ཀྱི་རྒྱུད་ཀྱི་ཀུན་རྫོབ་སེམས་བསྐྱེད་དེ་དོན་དམ་སེམས་བསྐྱེད་ཡིན་ཀུན་རྫོབ་སེམས་བསྐྱེད་ཡིན་ཟེར་ཞིབ་ཆ་དེ་འདྲ་བྱས་ནས་བྱས་ན། འོ་ཁུངས་ཆེ་ཡང་འདྲ་བོ་ཅིག་འོ་ང་ཚོ་དེ་འདྲ་ཅིག་གྲུབ་དོན་འདྲ་བོ་བྱུང་སོང་ཟེར་དེ་དག་སྣང་བཅས་འོ་ཟེར་དེ་ནི་ཏོག་ཙམ་དཀའ་ངལ་ཡོད་རེད་ད། དྭགས་པོ་བཀའ་བརྒྱུད་རང་ལུགས་བོད་སྔ་རབས་པ་རང་ལུགས་འགྲོ་དགོས་ར། ད་རྡོ་རྗེ་གྲུབ་པའི་ཤིང་རྟའི་ས་ལ་མར་སླེབས་དུས་སྐབས་ལ། འདི་མཐའ་རྒྱས་དེ་ག་འགྲོ་འགྲོ་ན་ཞིག་ཡོད་རེད། དེ་སླེབས་དུས་སྐབས་ལ་ཀུན་རྫོབ་སྣང་བཅས་ཕྱི་ནས་མེད་ཟེར་གི་ངས་ཆོག་རོགས། ད་དེ་གཉིས་ཁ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 ་ན་ཞིག་བཟོ་ན་ཡག་གི་མེད་འགྲོ་དྲན་གང་ཡང་ཡོད་མ་རེད། དེ་ཞུ་དུས་ཁས་ལེན་ན་ཡིན་ན་ད་དེ་གཞུང་ཚོགས་དེ་སོ་སོ་ག་རེ་བཟོ་མིན་ན། དེ་ག་རུ་ང་ལ་དེ་མ་གཏོགས་ད་ཤེས་བྱ་ཞིག་གལ་མེད། ད་དེ་ནས་འདི་ནང་ལ་ང་ཚོ་ཕྱི་རབས་ནང་བརྩེ་བ་རྒྱག་པ་ནང་གི་ཕར་ཚུར་སྣང་བ་སྣང་དུ་ཆེ་ནས་མེད་ཤེས་བྱ་ཞིག་མ་གཏོགས་ཡང་ཁྱད་གསོད་བཟོ་གི་འདུག་པགས་པ་བཟོ་གི་འདུག་མ་གོ་རུ་ཅིག་མ་གཏོགས་ང་དཔེ་ང་རྒྱལ་ཆེ་དུ་མང་པོ་གི་ཟེར་བི་ཅག་དེ་ཚོ་ནང་སྐད་གྲགས་ཡོད་རེད། ང་རང་རྣམ་རྟོག་ཁོ་རང་མེད་དེ། ཤེས་ཀྱི་དེ་ཕར་བཤད་ཀྱི་རེད། མི་ཤེས་ཀྱི་དེ་མི་ཤེས་ཟེར་གི་ཡོད་རེད་བ། དེ་རེད་མ་གཏོགས་དེ་དགོངས་པ་མ་ཚོམ་ཤེས་ཀྱི་དེ་ནས་དེ་ཁྱད་གསོད་ན་དེ་ནས་ཨོ་རྩ་བ་ཉིད་ནས་ང་རང་ངོས་ནས་མེད་དེ་ཁྱོད་ཚོ་དེ་མ་གོ་རོགས་གྱིས་ཟེར་ཤེས་ཀྱི་དགེ་བ་རྫོགས་ཆོག་ལ་ངོ་རོགས་ཟེར་ཤེས་ཀྱི་ད་ཤོག་རྒྱ་ཆེ་མི་ངོ་རོགས་པ། ཐུགས་རྗེ་ཆེ། ད་བཞག་བཞག